ཡིན་ན་དྲ་ལམ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ད། དེ་འདྲའི་རོགས་པ་ཡག་པོ་རྒྱག་གི་འདུག་ནད་པ་རེད་རེད་སྐོར་རེད། རེད། དེ་ཚོ་རོགས་པ་ཡག་པོ་རྒྱག་གི་འདུག་དེ་ནས་ཁོང་འདྲ་ཡིན་ན་ད་ཤེས་ཀྱི་འདུག་ཁོང་ཡིན་ན་དེ། ཡང་ཅིག་རེད་རེད་རེད། ཕྱག་འཚལ་ད་དེ་འདྲ་མང་པོ་བཟོ་གི་འདུག་འོ་ལེ། གང་ལྟར་ཁོང་རྣམ་གཉིས་དངོས་གནས་དྲང་གནས་ཆོས་པ་རྣམ་དག་རེད་ཤག་འོ་ཡ། ཨ་ནི་དང་པོ་ཁོང་ལ་ད་སྐད་ཆ་ཅིག་འདྲི་མ་རེད་ལེ། ལགས་སོ་ལགས་སོ། སྐད་ཆ་ད་ང་ཚོས་འདི་ད་ང་ད་ནད་པ་མང་པོ་རོགས་རམ་བྱེད་གི་འདུག་རེད་རེད་རེད། སྟབས་བདེ་པོ་ཡོད། དེ་འདྲའི་སྐོར་དྲིས་ན། བདེ་པོ་ཡོད། ཡོད་ཨེ། བདེ་པོ་ཡོད། ལགས་སོ་ལགས་སོ། ད་དེ་རོགས་པ་རྒྱག་གི་འདུག་དེ་མ་ལབ་ཡོད་ན་གལ་མི་འདུག་བ། རེད་རེད་རེད། གལ་མི་འདུག་ཨོ་ཡ་ཡ། དེ་སྐོར་ནས་ཁོང་གི་མར་ཅིག་དྲ་བ་སྒང་ལྟ་ཡོང་དུས་རོགས་པ་མང་པོ་བྱེད་གི་འདུག་བ། དེ་འདི་གཙོ་བོ་ད་ག་རེ་ཟེར་དགོས་རེད། དེ་འདྲ་གི་ཀུན་སློང་འདྲ་བོ་ག་འདྲ་བྱུང་ཡོད། ཀུན་སློང་ཟེར་ན་ད། སེམས་ཚབ་མང་པོ་པེ་ཤག་མང་པོ་དེ་འདྲ་སྤྲད་གི་རེད་བ། རེད་རེད་རེད། འོ་ལེ། ད་ཀུན་སློང་ཟེར་ན་ཅི་ཟེར་དགོས། ད་ང་ཡིན་ན་ཅི་འདྲ་ཟེར་ན་ད་ཆུང་ཆུང་སྒང་ནས་ད་དེ་འདྲའི་མི་ཚང་སྐྱོ་བོ་དེ་འདྲའི་ནས་སླེབས་ཤོང་གི་དེ་འདྲ་ཅིག་རེད་བ། ལགས་སོ། དེ་ཅང་ལ་ཡ་ང་ཡ་དེ་སྔོན་ལ་ཡ་ད་ཁྱེད་ཚོ་ང་ཚོ་ང་ལོ་7ནས་བྱས་བྱས་ཡ་ལྷ་ས་ལ་འགྱོ་དེ་འདྲ་རེད། དེ་འདྲ་ཡོད་པའི་སྐྱོ་རིང་ན་ད་ལམ་ཁ་ལ་ཡ་ད་ང་ཚོ་ང་གི་ཨ་མ་གིས་ང་ཚོ་སྤུ་གུ་བཞི་ཁྲིད་བྱས་ལྷ་ས་ལ་ཡ་སླེབས་བྱས། དེ་ནས་གུར་ཟམ་པ་ལྟ་བ་ལ་ཡ། དེ་འདྲས་སི་གུར་ར་ཕུལ་བྱས་བསྡད་དེ། དེ་དངོས་འབྲེལ་དྲང་འབྲེལ་གྱི་ད་ལྷ་ས་དེ་དེ་ཡིན་ན་འཚོ་བ་དཀོན་པོ་རེད་བ། རེད། བྱས་ཙང་དེ་འདྲས་བཟོ་ཡོང་དུས་དེ་ནས་དེ་དུས་ཆུང་ཆུང་སོང་དུས་དེ་ནས་སེམས་བཟང་གྱི་པཱ་ལགས་ཨ་མ་ལགས་དེ་འདྲས་མང་པོ་ཅིག་གིས་ང་ཚོ་ལ་ཡ་ད་སྤུ་གུ་མང་པོ་འདུག་ཨ་བསམ་གྱི་རོགས་པ་མང་པོ་ཞེ་པོ་ཅིག་བཟོ་མྱོང་ཡོད། དངོས་འབྲེལ་ཡིན་ད། དེ་འདྲས་ཅིག་བཟོ་ཡོང་དུས་དེ་དུས་མ་གཞི་ལོ་ཆུང་ཆུང་ར་ཅིག་ཡིན། དེ་ནས་ལ་ང་རང་གི་སེམས་ནང་ལ་ཡ་ད་སོ་སོ་གི་སེམས་ནང་དྭངས་ཆ་ཟེར་ནས་མ་འཇོག་ད་དངོས་འབྲེལ་དྲང་འབྲེལ་གྱི་ད་མ་ལ་ཨ་འདྲས་རོགས་པ་བཟོ་དུས་དེ་དུས་སྤུ་གུ་ཆུང་ཆུང་རེད། དེ་ནས་ལ་མི་དེ་གི་ཅིག་ཟ་མ་ཟ་ཡ་ར་ལས་ཙི་ལས་ཙི་དེ་སྒོར་མོ་50་10་དེ་འདྲས་སྤྲད་དེ་སེམས་ནང་ལ་ཡ་གཞན་དང་མ་འདྲ་ལེགས་དེ་འདྲས་ཀྱི་དགའ་ཚོར་ཅིག་ཡོང་གི་ཡོད། དེ་འདྲས་ཅིག་བཟོ་ཡོད་དེ་ད་རྗེས་མ་ང་རང་གི་ད་དེ་འདྲས་ཅིག་རྗེས་མ་ད་དེ་འདྲས་ཅིག་ཡོང་བ་སྲིད་ད་ཤིང་མར་ད་ནས་སོ་སོ་གི་ད་སྨོན་ལམ་ཅིག་ནས་བརྒྱབ་ནས་ལ་རྗེས་མ་ཅིག་གོ་སྐབས་ཅིག་བྱུང་སོང་ན་ཨ་འདྲས་ཅིག་ཕ་ག་ལ་རོགས་པ་ཅིག་བཟོ་ན་ཅིག་ཡག་པོ་ཅིག་ཡོད་ས་རེད་ཨ་ས། དེ་འདྲས་ནས་བྱས་རྗེས་ད་སོ་སོ་གི་འཇོན་ཐང་ར་ཅིག་ཡོད་མ་རེད་དེ། དེ་འདྲས་ཀྱི་བཟོ་ཡག་གི་སོ་སོ་གི་སེམས་ནང་ལ་ཡ་ད་ཅི་འདྲས་ཟེར་རོ། རྗེས་མ་ཅིག་ཆགས་ན་ང་མ་ལ་ངས་རོགས་པ་དེ་བཟོ་ཨ་བསམ་ས་ཅིག་གི་སོ་སོ་གི་ད་ང་ཚོ་བོད་རིགས་ནས་གསོལ་བ་སྨོན་ལམ་རྒྱག་ག་ཅིག་རོ། ལགས་སོ། འོ་དེ་འདྲས་སུ་རྒྱག་གི་ཡོད། དེ་འདྲས་སུ་རྒྱབ་བྱས་ཏེ་བསམ་པ་རྣམ་དག་གི་གསོལ་བ་སྨོན་ལམ་དེ་རྒྱབ་ནས་ལས་དེ་འགྲོ་གི་འདུག་ག་དེ་འདྲས་ཅིག་བཟོ་བྱས་ད་ད་ལྟ་དྲ་རྒྱའི་དྲ་ལམ་དེ་ག་ལ་ཡང་མདོ་དབུས་ཁམས་གསུམ་གི་ཚང་མ་ལ་རྒྱབ་སྐྱོར་དང་ཡིད་ཆེས་ཀྱི་འོག་གི་བཀའ་དྲིན་ལ་ཡང་ད་སོ་སོ་གི་ཚོང་དེ་གང་ལ་གང་འཚམ་ཅིག་ཕོག་དེ་འདྲས་ཅིག་བཟོ་ཡོང་དུས་སོ་སོ་གི་ཆུང་ཆུང་སྒང་ལས་ཀྱི་སོ་སོ་གི་སྨོན་ལམ་དེ་འགྲུབ་ཡོང་དུས་ཨ་ནི་དེ་འདྲས་ཅིག་གི་ཐོག་ནས་ཡང་ཨ་ནི་ད་ལྟ་ཉམ་ཐག་གི་ནད་པ་དངོས་འབྲེལ་དྲང་འབྲེལ་གྱི་གྲོང་གསེབ་ཁག་ལ་ཡིན་ན་ན་ཚ་ཤུགས་ཆེན་པོ་ན་བསྟེན་རྒྱུ་དེ་འདྲས་ད། དེ་བྱེད་དགོས་མ་རེད་པ། ཅི་མི་ཤེས་མི་འདུག་དེ། ཅི་དེ་སྟོན་ཡ་མི་འདུག་ཁ་དེ་དང་། ཁོང་དེ་སི་ཁ་པར། ངའི་ཁ་པར། དེ་དེ་རེད། རྒྱལ་ཡོད་རེད། དེ་གཉིས་གཉིས་རྒྱག་དེ་སི། ཡ་ཚང་མས་ལྗིད་ཁོག་རེ་རེ་སླེབས་ཤོག་ལྗིད་ཁོག་རེ་རེ། རྙིང་མ་དེ་ཁྲི་100ལ་ཡ་སླེབས་ཐུབ་ས་རེད། འོ་ལེ་ལྗིད་ཁོག་རེ་རེ་ཡིན་ད། ཀྲི་གི་ཐོས་དེ་ཨ། དེ་ཕལ་ཆེར་བརྗེ་དགོས་ཡོད་ས་རེད། བརྗེ་ལ། ཁོང་དེ་རེད། ཁོ་གི་དེ། ཁོང་དེ་རེད། ཁོ་གི་ར་ཡིན་ས་ཡོད། དེ་ཁ་པར་གཉིས་ཁ་བཏང་དེ་ལ། ཁ་པར་ཨ་ལེ་གཉིས། ཁྱོད་ཕ་གི་དེ་ཐོས་ཙི་ད། ཕ་ནང་གི་ཐོས། ཁོ་གི་དེ་ཁོ་གི་དེ་མ། དེ་ནང་ནས་དེ་བཟོ་ཆོག་རེད། ཨ་ལེ་ཁོ་དེ་བཟོ་འདུག་གོ། དེ་ནང་ནས་བཟོ་ཆོག་རེད། དེ་ནང་ནས་དེ་ཕ་གཅིག་ཁོ་ཡིན། ཁོ་ང་ཚོ་སྐད་ཆ་ལབ་དང་གནད་འགག་ཡོད་མ། ཨོ་ཕ་རྒན་ཁོང་ཕ་རྒན། རེད་རེད། ལས་བྱེད་རེད་ཀྱི་པ་པ། ཁོང་འདྲ་ཡིན་ན་དངོས་གནས་དྲང་གནས་ད་སྙིང་རུས་ཆེན་པོ་དེ་འདྲ་རེད་འདུག་བ། རེད། དྲང་མོ་ལབ་གི་ཡིན་ད། རེད། ད་ཁོང་འདྲ་ཡིན་ན་ཕ་རྒན་རེད་བ། རེད་རེད། ཅི་ཁོང་དེ་བཞག་དགོས་ན་བཞག་འདུག་དོ་ཁུར་ཡང་མང་པོ་སླེབས་ཡོང་རེད་བ། བུ་མོ་གི་དེ་བཞག་རོགས། ཨོ་རེད་རེད་རེད། ཨོ་ཡ་ཡ་ཡ་ཐོ་ད། ཡ། ད་ཁོང་གི་དང་པོ་གི་སྐད་ཆ་དེ་འཇོག་ཡག་པོ་འདྲ་རེད། ད་དེ་འདྲས་སུ་རེད་ཅི་མ་རེད་ཨ་དེ། ད་ད་ལྟ་ཡིན་ན་དེ་འདྲས་སུ་ནད་པ་དེ་འདྲས་ད་གྲོང་གསེབ་ཁག་ལ་ཡིན་ན་ངོ་མ་ན་ཚ་གི་ཤུགས་ཆེན་པོ་དེ་འདྲས་ན་དེ་འཇོག་དེ་འདྲས་ཨ་ནི་པེ་ཤག་སྤྲད་ཡ་མིན་ན་དེ་ཚང་མ་ཡ་ཅི་ཅིག་དེ་བྱེད་ཡ་ཡོད་མ་རེད་བ། བྱས་ཙང་དེ་འདྲས་ཡིན་དེ་ང་རོ་ཅིག་མདོ་དབུས་ཁམས་གསུམ་ཚང་མ་ལོག་གི་ང་ལ་ཚོང་ལས་ལས་ཚུར་ག་ལ་རྒྱབ་སྐྱོར་གྱི་བཟོ་དེ་དེ། དེ་ནས་ཕ་ག་ལ་ནད་པ་རེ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 ་ཚུར་ཕར་རོགས་པ་བཟོ་ཐུབ་ན་ལས་གཅིག་ནི་ང་རོ་གི་ད་སྔས་མ་གི་དམ་བཅའ་ཟེར་ནས་མ་འཇོག་གཉིས་ནི་བྱས་ན་ད་མདོ་དབུས་ཁམས་གསུམ་གི་དེང་སང་ཅ་ལག་བཙོང་ནི་མང་པོ་ཡོད་རེད། རེད། དངོས་འབྲེལ་ཡོད་རེད། ཨ་ནི་ང་ཚོ་ད་ལྟ་ཨ་མི་ནོ་དེ་ཚང་མ་ལ་གི་རྒྱབ་སྐྱོར་ཤུགས་ཆེན་པོ་དེ་གནང་ཡ་གཙོ་བོ་དེ་ཅི་རེད་ཟེར་ན་དེ་དངོས་འབྲེལ་ང་ལ་རིག་གནས་དང་ཅི་ཡོད་མ་རེད་བ། ད་ཁོང་ཚོ་གང་ག་ལ་གི་ཅིག་ནད་པ་ལ་གང་ལ་གང་ས་ཅིག་རོགས་པ་བཟོ་ཕན་ཐོགས་ཅིག་འགྲོ་གི་འདུག་ཨ་བསམ་གྱི་ཚང་མ་ལ་གི་ང་གི་ཚོང་ལས་ལ་ཚུར་ག་ལ་རྒྱབ་སྐྱོར་བཟོ་གི་ཡོད་རེད་བ། ད་ཡང་མི་ཁ་ཤས་ཅིག་བསམ་པ་ང་གི་ཨ་ཅག་དབང་མོ་གི་དཔེ་དེ་དངུལ་ཁྲི་མང་པོ་དེ་འདྲ་ཅིག་ནད་པ་ལ་སྦྱིན་པ་དེ་འདྲ་ཅིག་བཏང་གི་འདུག་ག་རེ་བསམ་གི་ཡོད་ཀྱི་རེད་དེ། ད་ཅི་བྱས་ན་ཅིག་ང་གི་དངུལ་མང་པོ་ཅིག་སྤྲད་དེ་རེད་དེ་ཡིན་ནའི་ང་རང་ཚུར་ག་ལ་ཡིན་ན་ལ་དངོས་འབྲེལ་ང་ཚོང་པ་མ་ཅིག་རེད་བ། ཚོང་ལས་བཟོ་རྒྱུ་དེ་ཅི་ཡིན་དེ་མང་ཚོགས་ཀྱི་གདེང་འཇོག་ཅིག་ཐོབ་དེ་འདྲ་ད་སོ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཙང་དེ་འདྲ་ཡིན་དེ་ད་ང་རང་གི་ཚོང་གང་ལ་གང་ས་ཚོང་འདོད་ཡི་གང་ས་ཚང་མ་ལ་གི་ཚུར་རྒྱབ་སྐྱོར་བཟོ་དེ་ཨ་ནི་ཁེ་བཟང་གང་ལ་གང་ས་ཡོད་ན་ལ་ཡང་ནད་པ་ལ་ཕར་སྤྲད་དེ་ནི་ནད་པ་རེ་རེ་མཐོང་ནས་སོ་སོ་གི་སྔས་མ་དེ་ཚོ་སོ་བསམ་མནོ་རེ་རེ་འཁོར་དེ་དེ་འདྲའི་ར་ཅིག་ད་ཟེར་གི་མ་རེད་པས། ད་མང་པོ་ཞིག་ར་ལབ་ཤེས་མ་རེད། ལགས་སོ་ལགས་སོ། གསུང་བཤད་དངོས་གནས་དཔེ་ཡག་པོ་གསུངས་སོང་ཡ། ཁོང་ལ་ཅི་གསུང་ཡག་ཡོད། འདི་ནས་ཐད་གཏོང་ནང་ཁྱེད་ཞི་མི་མང་པོ་ཅིག་གསན་གཟིགས་གནང་ཡ། ད་ངའི་མ་དྲིན་ཆེན་ཚེ་རིང་འདི་ཤོག་དེ་ངའི་མ་དྲིན་ཆེན་ལ་ཁས་བླངས་ན་ཁྱེད་ཚོ་ལོ་གི་ཕ་ཡུལ་རོགས་བྱས་ནས་ཁྱེད་ཚོ་ལོ་ལྷ་ས་བར་དུ་ཚང་ད་ཟླ་ལྔ་རེ་ཞེ་མ་ཅི་རེད་དེ་ང་ཁྱེད་ཚོ་ལོ་བསམ་དོན་དེ་འདྲ་དེ་མ་ཁས་ལེན་བསམ་དོན་དེ་འདྲ་དེ་དེ། དེ་ཁྱེད་ཚོ་ལོ་ངའི་རྒྱ་ཆེ་པོ་ནང་ན་མ་ཨ་བོ་ཨ་ཞེ་གི་ལ་རེ་བ་ད་བྱེད་རྒྱུ་རེ་བ་ད་འོ་དེ་ཁྱེད་ཚོ་ལོ་རེ་བ་དེ་ཆི་རེད་ཟེར་ན་དེ་རྒྱ་ཆེ་པོ་ནང་ན་མ་ཁྱེད་ཚོ་ལོ་ཕ་མ་ཡོད་དུས་ཨ་བོ་ཨ་ཞེ་གི་ཁྱེད་ཚོ་ལོ་ཁྱེད་རྣམ་པ་ལ་ཕ་མ་ལ་བཙན་བྱོལ་མོ་ས་གནང་རོགས། ཕ་མ་ལ་ཁ་ལན་མ་རྫོགས་རོགས། ཁྱེད་རྣམ་པ་བཀའ་དྲིན་ཆེ། དེ་ཁྱེད་ཚོ་ལོ་ཕ་མ་དྲིན་ཆེན་མེད་པའི་དོན་མ་མེད་དུ་རིམ་ས་ཧ་གོ་མ་ད་དེ་རྒྱ་ཆེ་པོ་ན་རྣམ་པ་ཁྱེད་རྣམ་པ་ཕ་མ་ལ་ཁྱེད་ཚོ་ལོ་ཁ་ལན་མ་རྫོགས་བཙན་བྱོལ་མོ་ས་གནང་རོགས། ཁྱེད་རྣམ་པ་བཀའ་དྲིན་ཆེ། ལགས་སོ་ལགས་སོ། འོ་ཡ། ད་དངོས་གནས་དྲང་གནས་ཁོང་གི་གསུང་སྐད་ཉན་ཡ་དེ་འདྲའི་དཔེ་ཡག་པོ་གསུངས་སོང་ཨ། ཨ་ནི་ཁོང་ལ་ད་ག་རེ་ཟེར་དགོས་རེད། ཁྱེད་ད་ད་ལྟ་དགུང་ལོ་ག་ཚོད་རེད། ད་ལོ་36་ཙམ་སླེབས་འདུག 36་སླེབས་འགྲོ་རེད་བ། དེ་གོང་ནས་ད་མི་ཚེ་གི་བརྒྱུད་རིམ་ཁྲོད་ནས་ཉམས་མྱོང་ཡོད་རེད་བ། ཁོང་རྣམ་པ་ཚོ་ལ་ད་ལྟ་མཉམ་ཞུགས་ཞུས་དང་དངོས་གནས་ཕན་པ་ཆེན་པོ་ཡོད་ས། ཐད་གཏོང་ནང་གསན་གཟིགས་གནང་མཁན་རེད་རེད། 4000་ག་ལ་ཅིག་འདུག་ཡོད་ཡོད། ད་ད་ལྟ་འཕྲིན་ལས་ཆོས་སྒྲོན་མོ་རང་ཡིན་ན་ད་མོ་རང་གི་ཨ་མ་དྲིན་ཆེན་དེ་ན་ན་རྗེས་ཨ་ནི་ཆབ་མདོ་ལ་ཡོང་རེད། ཆབ་མདོ་ལ་ཡོང་རྗེས་ད་སྨན་རིན་མང་པོ་འགྲོ། སྐྲན་ན་ཚ་དེ་འདྲ་བྱས་སྨན་རིན་དེ་འདྲ་བྱས་རྗེས་ཨ་ནི་དེ་དུས་མོ་རང་ཐད་གཏོང་བཟོ་མ། ཐད་གཏོང་མ་བཟོ་ཅིག་ད་ཁོ་ང་ལྷ་ས་ལ་ཡང་དེ་འདྲའི་ནད་པ་ལ་རོགས་པ་བཟོ་བ་ཧ་གོ་རྗེས་ལྷ་ས་ང་འཚོལ་ག་ཡོང་། དེ་དུས་ནི་ངོ་དེ་དུས་ངོ་ཤེས། དེ་དུས་ཁོ་ཐད་གཏོང་བཟོ་མ། དེ་མི་ཁ་ཤས་བསམ་ན་ཡང་ངས་ངོ་གཉིས་ཅིག་ཁོ་དྲ་ཐོག་ག་ལ་འགྲོ་རྗེས་གྲོགས་པོ་བཟོ་རྗེས་ངོ་ཤེས་པའི་བཟོ་རེ་ཅིག་བརྩི་གི་འདུག་བ། དེ་འདྲས་མ་རེད། ཁོ་མ་གི་མི་ན་རྒྱ་ནག་ལ་ཧྭ་ཤིང་ན་སྨན་ཁང་མ་ཞབས་ཕྱི་བཟོ་རྗེས་སྡོད་དེ་དེ་ཁོ་སྨན་རིན་སྤྲད་ཡ་མེད་ཅེས་ཁོ་ང་ལྷ་ས་ང་འཚོལ་རེད། ཁོ་རང་གཅིག་པོ་ལྷ་ས་ཡོང་རེད། དེ་ནས་ངས་ལྷ་ས་ཡར་ཁྲིད་རྗེས་ངས་དེ་ནས་སོ་སོ་གི་ད་ག་འདྲ་ཉི་མ་གཉིས་གསུམ་ཙམ་ཅིག་ལ་རོགས་པ་བཟོ་ཡིན། རོགས་པ་བཟོ་དངུལ་ཁྲི་མང་པོ་རག་བྱུང་། དེ་འདྲའི་བཟོ་ང་རང་དེ་ནས་ངས་གི་དངུལ་དེ་མོ་རང་ལ་སྤྲད་བྱས་མོ་ལོ་ཆུང་ཆུང་རེད་འདུག་ག་དངུལ་དེ་སྤྲད་བྱས་མར་བཏང་བྱས་ན་ཡང་ང་སེམས་སུན་མ་བྱུང་། ཡང་ང་རང་གི་མོ་ཁྲིད་དངུལ་དེ་ཁྱེར་མོ་ནང་མ་ཕྱིན་ཏེ་ཁོ་རང་མ་གི་ལ་ཕ་ད་ཕ་མ་གཉིས་ཕར་རྩིས་སྤྲད། དེ་འདྲའི་བྱས་བྱས་ཏེ་ང་ཡང་དེ་སུ་ཡང་འབྱོར་ཏེ་དེ་ཤུ་གོ་མ་མོ་རང་མ་ད་ཕྱི་ཚུར་གོ་ད་ལས་རེད་བ། དེ་འདྲའི་སྐྲན་གྱི་ཤུགས་ཆེན་པོ་དེ་འདྲ་ཅིག་ན་དེ་དེ་བཅོས་ཡ་མི་འདུག་བ། དེ་འདྲ་ཅིག་བཟོ་བྱས་ཨ་ནི་རེད་རེད། བྱས་བྱས་ཨ་ནི་མོ་རང་དེ་བྱས་བྱས་ཨ་ནི་ཕྱག་འཚལ་ཅིག་ཡོང་བ་རེད། རེད་རེད། ད་མི་ཚེ་ཟེར་ཡ་དེ་སྐྱིད་རེད་སྡུག་རེད་འདྲ་མི་འདྲ་མང་པོ་ཡོང་སྲིད་པ་རེད་དེ། རེད་རེད། དེ་རེད་བ། དེ་ཡིན་དུས་ཁོང་རྣམ་གཉིས་ལ་གཙོ་བོ་ཡིན་ན་དེ་རིང་དོ་ཁུར་རེ་སླེབས་རོགས་བྱས། ང་ཚོ་དོ་ཁུར་སླེབས་མི་ཉན་འདུག་ན་ཐད་གཏོང་ནང་ལོགས་ནས་5000་ཡས་མས་ཅིག་འདུག་བ། ཁོང་རྣམ་གཉིས་ཡིན་ན་ནམ་རྒྱུན་དྲ་བ་སྒང་ནས་མང་པོ་མཐོང་མྱོང་ཡོད། དེ་ཡིན་དུས་དྲ་རྩེ་དེ་གཉིས་རེད་འདུག་བ། དེ་ཡིན་དུས་ཡང་དྲ་རྩེ་ཡོང་དུས་དྲ་རྩེ་བ་མང་པོ་ཡོད་རེད་དེ། ཡང་ཅིག་དམིགས་བསལ་གྱི་ཁོང་ཚོ་འདྲ་བོ་ཅིག་ལ་དོ་སྣང་བྱས་ན་ཡག་པོ་ཡོད་རེད་བ། དངོས་གནས་རྒྱབ་སྐྱོར་བྱས། ཚང་མ་གི་དོ་ཁུར་སླེབས་མི་ཉན་འདུག་ན་དོ་ཁུར་རེ་རེ་སླེབས་རོགས་བྱས། ཨོ་ཡ། ཁོང་རྣམ་གཉིས་ཀ་ལ་དོ་ཁུར་སླེབས་རོགས་བྱས། གཉིས་ཀ་ལོ་ལ་ཨོ་ལེ། ཨ་ནི། ཨ་ཅག་དབང་མོ་དང་འཕྲིན་ལས་ཆོས་སྒྲོན་གཉིས་དོ་ཁུར་མང་ཙམ་རྒྱག་རོགས་ཞུ། དེ་ནས་སྐད་ཆ་ཅི་ཞིག་དེ་ད་ལྟ་འཕྲིན་ལས་ཆོས་སྒྲོན་གྱིས་བཤད་པ་དེ་ངོ་མ་རེད། ཕ་མ་འཕྲིན་ལས་ད་ངུ་གཉིས་ཡིན་ན་ཁོ་གི་དེ་ནི་མ་མེད་ས་ཆགས་སོ་རེད། ད་ང་གི་མ་གི་དེ་མེད་པ་ཆགས་ཅིག་ད་ལྟ་གི་ཟླ་བ་གཉིས་ཙམ་ཞིག་འགྲོ་མ་སོང་། དེ་འདྲའི་བཟོ་ཡོང་ད་ལྟ་མོ་རང་གི་ད་ལྟ་བཤད་ཕ་མ་འཕྲིན་ལས་དངོས་འབྲེལ་ཡོད་དེ་དེ་ཡིན་གཅིག་མིན་གཅིག་ཚང་མ་ལོག་གི་ད་ཅི་ད་ཅི་འདྲ་མ་ཅི་འདྲ་བཟོ་ན་ངོ་མ་ཕ་མ་འཕྲིན་ལས་ཡོད་དེ་ད་ཕ་མ་ལས་ད་ཅི་ཟེར་བོ་ད་ཕ་བྱམས་སྐྱོང་ད་ཨོ་ཡ་ད་ཐ་ན་དངོས་འབྲེལ་ད་གཙོ་བོ་ཆེ་དེ་ཅི་རེད་དེ་ཟེར་ན་ད་ཕ་མ་ལ་ང་ངེས་མ་འོ་དེ་འདྲ་ཡིན་ཡང་ཅི་ག་ས་ག་ལ་ཚོང་ར་ཅི་ཅི་ཡག་ར་ཅི་སླེབས་ད་ཕ་མ་ལ་དངུལ་ཅི་སྤྲད། དངུལ་ཅིག་སྤྲད། ཨ་ནི་དངུལ་དེ་སྤྲད་ཅིག་ཨ་ནི་ཡང་ཅིག་ཕར་སྦྱིན་ཚུལ་ཅིག་མི་ཞིག་དེ་འདྲའི་བསམ། ད་དངོས་འབྲེལ་ཕ་མ་ཟེར་དེ་ལོ་ཟེར་ཡར་རྒན་གོག་ཆགས་ཡོང་དུས་ད་ཁོང་ཚོར་དགོས་ཡ་དངུལ་དེ་རེད་མི་འདུག་ གཙོ་བོ་དེ་སོ་སོ་གི་བུ་རྒྱུད་དེ་ཚོ་ཚུར་རུག་རུག་བྱས། ཉི་མ་གཅིག་ལ་ནས་ལས་མཉམ་དུ་ལ་ཁ་ལག་ཟ་ཧ་ཧུ་བྱེད་ཡ་ད། སྐད་ཆ་ཕར་ཚུར་ཅི་འདྲི་མི་འདྲི་བཤད་ཡ་དེ་གལ་ཆེན་པོ་དངོས་འབྲེལ་རེད་འདུག་ནམ་རྒྱུན་ང་གི་ཡིན་ན་དངོས་གནས་ད་ད་ནི་ངས་ད་ཟེར་སོང་ང་། ང་ཕྱི་ལོགས་ཕར་རེ་འགྲོ་ཡ་ཚུར་རེ་འགྲོ། ཨ་མ་ར་ཟ་མ་ཟ་ཟ་ཅི་ཁྱོད་ཆུ་ཟ་སྙིང་འདོད་ན་ཁྱོད་ཟ་རོགས་ཅི། ཁྱོད་ཆུ་འཐུང་ན་འཐུང་། དངུལ་དེ་མང་པོ་ཅིག་སྤྲད་དེ་རེད། དེ་ནས་དངུལ་དེ་གི་རྒན་གོག་ལ་དགོས་ཡ་དངུལ་ཅི་ཅི་རེད་མི་འདུག་གཞུག་གུ་དེ་འདྲས་བྱས་བྱས་ཁ་སང་ང་དེ་དུས་དེ་འདྲས་བཟོ་ང་གི་མ་འདས་མ་དེ་མ་ཆེ་གང་ཟེར་བ་དེ་ལ་ཡ་ད་ཁོ་ཕོ་ཁ་དེ་ན་དབུགས་སྐྲང་མོ་འགག་འདུག་དེ་ན་སྨན་ཁང་ནས་ཅིག་ཁྲིད་རོགས་ཅིག་ཟེར་གི་འདུག་བ། དེ་འདྲས་བཟོ་ཡོང་དུས་དེ་ང་མི་འདི་ཏག་ཏག་མི་གི་རྒྱ་ནག་མི་གི་སྨན་ནད་པ་ཅིག་ཡོད། ད་ནད་པ་དེ་ཤི་གྲབས་བྱས་བྱས་དེ་ནས་མི་ནི་ཡང་ཁ་པར་མང་པོ་ཞིག་བྱས་བྱས། དེ་ནས་ང་མི་ན་ནད་པ་ཅིག་ཡོད། དེ་ལ་རོགས་པ་ཅིག་བཟོ། དེ་ཡར་སླེབས་ངས་ཁྱོད་སྨན་ཁང་ཁྲིད་བཟོ་ལེ། དེ་ནས་ང་ཆང་ཁྲིན་ཏུའུ་ལ་རྒྱུགས་སུ་མི་ན་ནད་པ་དེ་ལ་རོགས་པ་བཟོ་དེ་བྱས། དེ་ནས་ནད་པ་ལ་རོགས་པ་བཟོ་ཁྲིན་ཏུའུ་བསྡད་པའི་རྒྱུ་ལ་དེ་ཁོ་ཁ་ལ་དེ་འདྲས་ཡར་ཁྲིན་ཏུའུ་ནས་ཡར་ཡོང་དེ་དེ་ནས་གདོང་ཐུག་མ་བྱུང་། དེ་འདྲས་བཟོ་ཡོང་དེ་ད་ང་གི་གཙོ་བོ་ཟེར་ཡ་ཅི་ཟེར་ན་ད་ད་ལྟ་ལོ་ཆུང་ཆུང་མང་པོ་ཡོད་རེད། བྲེལ་བ་ལས་ཀ་ཡིན་ནའི་བྲེལ་བ་ཚ་པོ་ཡོད་རེད་ར། དེ་འདྲས་བཟོ་ཡོང་དེ་ད། སོ་སོ་ད་ལྟ་ཕ་མ་འཁྲིས་ལ་བསྡད་དེ་དེ་དངོས་འབྲེལ་ཡིན་ད། འཕྲུལ་ལས་ཆེ་གྲས་ཡིན་ནའི་ད་ག་རེ་སྐད་ཆ་ང་ཡིན་ནའི་ད་ག་ཡིན། ད་ཕ་མ་འཁྲིས་ལ་ཡོད་དེ་དེ་སོ་སོ་གི་ཕ་མ་ལ་བྱམས་སྐྱོང་བྱེད་ཡ་ད། ཕ་མ་གི་སེམས་དགའ་དགོས་ཡ་གི་ལས་ཀ་བཟོ་ཡ། འོ་དེ་ཕ་མ་གི་འཁྲིས་ལ་མང་ཙམ་བསྡད་ཡ་དེ་ད་ངོ་མ་གལ་ཆེན་པོ་རེད་ཤག་དེ་ནས་དྲ་ཐོག་དེ་ནང་ལ་ཡ་ད་ང་གི་ནི་ཕ་ད་དེ་མི་མང་པོ་ཆེ་འདྲ་ཡོད་ལས་ངི་ཅི་མི་ཤེས་དེ་དེ་ནས་ལས་ཚང་མ་ལོ་གི་ངོ་སྙིང་རྗེ་གི་རེ་བ་ཡིན། ད་སོ་སོ་གི་ཕ་མ་བསྡད་ཡོད་དེ་ཚང་མ་ལོ་གི་ཕ་མ་ལ་ཡ་བྱམས་སྐྱོང་དང་ཕ་མ་གི་ཁ་ལ་ཉན་པོ་བྱས། ཨ་ནི་དུས་ཚོད་ཡོད་ནི་ཕ་མ་གི་འཁྲིས་ལ་མང་ཙམ་བསྡད་རོགས་གྱིས་ཟེར་ཡ་ཡིན། མ་གཞི་དངུལ་ལས་ཙམ་སྤྲད་ནི་ཕ་མ་གཅིག་ཁ་སང་ང་ཨ་མ་མེད་པ་ཆགས་འགྲོ་དུས། ཁ་སང་དུས་མེད་པ་ཆགས་འགྲོ་དུས་ངས་དུས་བསྔོག་ཡོང་དུས་ཉལ་ཁྲི་འོག་ལ་ངས་སྤྲད་ཤེས་ཀྱི་དངུལ་གང་ག་ལ་ད་ག་སེ་ཉལ་ཁྲི་འོག་ལ་དེ་འདྲས་སྦས་ཀྱི་བཞག་ཤེས་བྱ། ཅི་ཅིག་ད་དངོས་འབྲེལ་ད་དེ་ད་ལྟ་ཡིན་ན་འགྱོད་པ་ཞིབ་ཅིག་ཤོར་གི་འདུག་དེ་ནས་ལས་དེ་ཤོར་ནས་ལས་ད། ཐབས་ཤེས་སུ་མི་འདུག་དངོས་གནས་ད། ཡིན་ནའི་ད་མདོ་ཁམས་སོང་ན་ལས་ད། མི་མང་པོ་ད་ཡིན་ནའི་རེད། ང་ཚོ་ཕ་མ་ཡོད་དེ་འཇུ་དེ་ཟེར་ན་དངོས་འབྲེལ་དྲང་འབྲེལ་གི་ད། ད་གཙོ་བོ་དེ་དེ་མོ་རང་གི་བཤད་ཡ་དེ་དེ་ཡིན་ཙང་ང་རོ་དེ་འདྲས་རང་ཡིན། དངོས་འབྲེལ་ཡིན་ཚེ་རིང་གི་ཚོ། རེད་རེད་རེད། ད། སྒྱུ་རྩལ་སྐོར་ནས་དེ་རིང་གཞས་འདྲ་མི་འདྲ་མ་བཏང་རོགས། ད་དེ་རིང་སྡུག་བསྔལ་སྡུག་བསྔལ་དེ་གཞས་དེ་མ་བཏང་ན། གཞས་མ་བཏང་། ལགས་སོ་ལགས། དེ་ནས་དགོངས་པ་མ་ཚོམ། ང་ད་ལྟ་ཁ་ཐུག་གཞས་ཅན་གྱི་སོང་དེ་རེད། དེ་འདྲ་ཅིག་གཞས་ཀླད་པ་ནང་གཞས་མ་གཏོགས་མི་འདུག་བ། ལགས་སོ། དགོངས་པ་མ་ཚོམ་ཨ། ལགས་སོ་ལགས་སོ། འོ་ཡ། དེ་ཁྱེད་གཉིས་དེ་ཉམས་མྱོང་རེད་གསུང་མཁན་གནང་ཡ་ཡོད་ན་ད་ལྟ་ཐད་གཏོང་ནང་ལོགས་ལ་མར་གསུང་ཤོག་དང་འབྲེལ་དུ་ཡོད་རེད་ཁྱེད་དངོས་སུ། ལགས་སོ་ལགས་སོ་ཡ། དེ་ནས་ད་འཕྲིན་ལས་ཆེ་གྲས་ཡིན་ན་ད་དེ་རིང་ངུ་གཉིས་དེ་ནས་ཡ་གོ་ལོག་ཅིག་ཉོ་ཞོར་ལས་རང་ཚོ་དེ་དེ་དེ་ཆེད་དུ་འཕྲིན་ལས་ཆེ་གྲས་ཡིན་ན་ལས་མདོ་དབུས་ཁམས་གསུམ་ཚང་མ་ལོག་གི་ད་ལམ་ཁ་ལ་ཡ་ཡོང་བའི་གི་བརྒྱུད་རིམ་ནང་ལ་ཡ་སེམས་བཟང་ཅིག་བོད་རིགས་མང་པོ་ཅིག་གི་རྒྱབ་སྐྱོར་ཡག་པོ་ཞིབ་ཅིག་བྱས་ཏེ་ཡོད་རེད། ཡག་ཤོས་ཁ་དྲོ་ཟེར་ད་དངོས་འབྲེལ་ཡིན་ན་ང་རང་ཡིན་ནའི་ལས་མོ་རང་ལས་ཧམ་སང་ནས་དངོས་གནས་བུ་མོ་ལོ་ཆུང་ད་ལྟ་ལོ་16་ལྷག་ཙམ་རེད་གོ། དེ་འདྲས་ཀྱི་བཟོ་ཡོང་དུས་སོ་སོ་མ་གི་མེད་པ་ཆགས་འགྲོ་དུས་ཤ་ཕ་ཡུལ་ནས་བྱས་བྱས་ལྷ་ས་ལ་ཕྱག་འཚལ་ག་ཡོད། དེ་ནས་ཡང་དེ་ནས་བྱས་བྱས་ཡང་གངས་རིན་པོ་ཆེ་ལ་ཕྱག་འཚལ་ག་འགྲོ་གི་ཡིན་ཟེར་ལོ་རེད། ཡིན་ནའི་ཕྱག་འཚལ་ག་འགྲོ་ཡ་གི་ད་མོ་རང་གི་ཕ་གི་ལ་ཡིན་ནའི་ལས་དུས་ཚོད་མི་འདུག་བ། ཨ་ནི་དེ་འདྲས་བཟོ་ཡོང་དུས་ད་ང་ལ་དུས་ཚོད་སློབ་གསོ་རྒྱག་རོགས་བྱས་ངུ་གཉིས་ཕར་ཚུར་སློབ་གསོ་རྒྱག་སྟེ་དེ་ནས་ཕྱག་འཚལ་ག་མ་ཕྱིན་གྱི་བཏང་གི་རེད་ཞེས་ཀྱི་འགྲོ་རེད། ད་མ་ལས་ཀྱི་ཉི་མ་གཉིས་གསུམ་ཞིག་མི་འགྲོ་ཡོད་མ། དེ་འདྲས་སུ་བྱས་ཀྱི་ལས་ནི་དེ་མོ་རང་ལ་སྙིང་སྟོབས་འདྲས་ཀྱི་ཡོད་པ་དེ་དངོས་གནས་ཡིན་ད། ཚང་མ་ལོག་གི་ད་ད་ལྟ་བར་དུ་མི་ཚང་མ་ལོག་གི་བེད་དེ་བྱས་ཏེ་ཡོད་ཡོད་རེད་ལ་མ་རེད་ཟེར་འདྲས་ཀྱི་རེད་ཡོད་ཚེ་རིང་ཉོ་ཚོ། ལགས་སོ་ལགས་སོ། ད་དངོས་གནས་དྲང་གནས་གསུང་མཁན་དཔེ་མི་སྲིད་པ་ཡག་པོ་གནང་སོང་། ཁོང་རྣམ་གཉིས་ལ་དོ་ཁུར་ཡིན་གཅིག་མིན་གཅིག་བཟོ་རོགས་གྱིས། ཁྱེད་དེ་ནས་མ་འོངས་པ་ད་ལྟ་སློབ་གྲྭ་འགྲོ་གི་མ་རེད་བ་ཁོང་། སློབ་གྲྭ་འགྲོ་གི་མེད། སློབ་གྲྭ་འགྲོ་མ་ད་ཁོ་ང་མཉམ་པོ་འགྲོ་གི་ཡོད། ང་མཉམ་དུ་ད་ང་ད་ལྟ་ཚོང་ལས་འགྲོ་འདུག་བ། ང་མཉམ་དུ་ཚོང་ལས་བྱེད་བྱེད་ཁྲིད་རོགས་གྱིས་ཟེར་གི་འདུག་དེ་ནས་ངས་ཁྱོད་རང་ཕ་མ་ལ་སྐད་ཆ་དྲིས། ཕ་མ་གི་མུ་ཏིག་བྱས་ཁྱོད་རང་མུ་ཏིག་བཟོ་ན་ད་ང་གི་ད་ཁྲིད་ཆོག་གི་རེད་བཟོ་ལེ་རོ། ཁྱོད་ཀྱིས་ང་མཉམ་དུ་ཡོང་ནས་ལས་ངས་ཁྱོད་ལ་ཡ་རྒྱབ་སྐྱོར་སྔས་མ་ལས་བྱེད་མྱོང་ཡོད། ད་ལྟ་ལས་བྱེད། མ་འོངས་པ་ལས་ག་ད་ང་རང་གི་འཇོན་པོ་དེ་ངས་བྱེད་ཆོག་ཟེར། དེ་མིན་ན་ཁྱོད་ལས་ཀ་གཞན་དག་ཅི་འདྲ་ཅིག་འགྲོ་ན་ལས་ང་ཨ་ཅག་མོ་གི་ཅིག་ཕན་ཐོགས་རེ་བྱེད་རྒྱུ་འདུག་ན་ངས་ཁྱོད་རོགས་པ་བཟོ་ཡོང་ཟེར་དེ་འདྲས་བཟོ་ཡོད། དེ་རིང་ཁོང་ཚོ་ཕ་མ་གཉིས་ཀྱི་ད་མོ་རང་གི་ཕ་མ་ཟེར་ན་ཕ་གི་ད་དེ་སྤུན་ཀྱག་དེ་ཚོ་གི་ཁྲིད་ཡོང་རྗེས་ད་ཨ་ཅག་མོ་རང་གི་ཁྲིད་འགྲོ་རོགས་གྱིས་ཟེར་དེ་འདྲས་ཟེར་གི་འདུག་དེ་ང་ཡིན་ནས་ལས་མོ་རང་ཨ་འདྲི་ཅིག་ཁྲིད་ཡ་ཡིན་ན་ང་རོ་སོ་དེ་རེད་བསམ་གི་ངོ་མ་ཡིན་ད། ལགས་སོ། དངོས་འབྲེལ་ཡིན་ད་ཅིག་ཁོ་གི་ཡང་མི་མང་པོ་ཅིག་བསམ་འདིར་བ་ཅིག་ད་དྲ་ལམ་དེ་ག་ལ་ཡ་ཅིག་གང་ལ་གང་ས་སྐད་གྲགས་ར་ཆེ་དེ་དེ་ཅིག་ང་ཚོ་ད་ཅི་ཟེར་རེད་རྒྱ་སྐད་དེ་དུ་ཡིན་དེ་འགྲོ་དེ་དེ་ཚོ་རོ་དུ་ཡིན་ན་ཅིག་ཟེར་གི་འདུག་བ་ད། འོ་དེ་ས་རེ་ཡིན་གྱི་སང་ཅི་དེ་འདྲ་མ་རེད། མོ་རང་དངོས་འབྲེལ་དྲང་འབྲེལ་དྲ་ཐོག་ག་ལ་ཡ་ཐད་གཏོང་བོན་སི་ལྟ་བ་ཡ་གཅིག་ཡོད་མ་རེད། དེ་ནི་ངས་དེ་དེ་རོགས་པ་བཟོ་ཤོར་འཇུག་དེ་འདྲ་ཅིག་ཡིན། ད་ད་རུང་ཡིན་ན་ང་ཚོ་ང་གི་དངོས་འབྲེལ་ཡིན་ད་མོ་རང་ལ་ཡ་ང་རང་གི་སོ་སོ་གི་ད་འོ་མ་ནང་བཞིན་བྱས་བྱས་སེམས་ནང་ལ་ཡ་དེ་འདྲ་ཅིག་དེ་མ་འོངས་པ་ལ་ཡ་ངོ་གཉིས་ཅིག་དངོས་འབྲེལ་མཉམ་དུ་རེ་ཅིག་འགྲོ་ཡ་བྱུང་སོང་ན་ང་རང་གི་ རྒྱབ་སྐྱོར་ཡིན་ནའི་ང་རང་གི་ད་ག་ན་ང་ལ་རིག་གནས་ར་དེ་ཆེ་ཡོད་མ་རེད། དེ་ནས་ལས་ང་རང་གི་ཤེས་པ་དེ་ཚོ་ད་ལྟ་བར་དུ་དེ་ནས་མ་འོངས་པ་ལ་ང་དང་ནང་བཞིན་ཅིག་དྲ་ལམ་གི་ཐོག་ལ་ཡ་ད་མུ་མཐུད་ནས་ཕར་སྤྱི་ཚོགས་ལ་ཕན་ཐོགས་མཁན། སྤྱི་ཚོགས་ལ་ཕན་གཞན་དག་ཅིག་མིན་ནས་ད་གྲོང་གསེབ་ཁག་ལ་ཡ་ང་ཆེ་འུ་ལུ་ཐུག་བྱས་ཅིག་གི་ནད་པ་རེ་རེ་ལ་ཡིན་ནས་ཅིག་ཕར་ཕན་ཐོགས་ཡ་གི་དེ་འདྲ་ཅིག་ཁྲིད་ཐུབ་ན་ཟེར། དེ་ངས་ལ་མོ་རང་ཐད་གཏོང་དེ་གར་ངས་དང་པོ་ཡོང་དུས་ངས་ལས་མ་རྒྱལ་དེ་འདྲ་ངས་དེ་འདྲ་བཟོས་ཡིན། མོ་རང་གི་ད་ལྟ་ཕན་སི་ཚང་མ་ལོག་གི་ད་ལྟ་མོ་རང་ང་མཉམ་དུ་འགྲོ་ཡ་ལ་ཡ་ཚང་མ་གི་རྒྱབ་སྐྱོར་བཟོ་དེ་ཡོད་རེད། ད་ང་རང་ཡིན་ནི་ལས་ད་མོ་རང་ད་སོ་ལོ་ཆུང་ཆུང་རེད། ང་ཡིན་ནི་ཡ་ད་ཡ་ལོ་30་སླེབས་ཚར་དུས་ཅིག་དྲ་ལམ་དེ་གི་ཐོག་ལ་ཡ་ང་རང་ཡིན་ནི་ལས་ཅིག་ཕར་ཚུར་འགྲོ་དེ་དེ་ཅིག་ནད་པ་གི་ཐོག་ལ་ཡིན་ན་ཁོ་ཅིག་མཉམ་དུ་ཅིག་ཁྲིད་ཡ་ཡོད་ན་ལས་ཡག་པོ་ཅིག་ཡོད་ས་རེད་ཨ་བསམ་སོང་། ཅིག་དེ་འདྲའི་ཞིག་རེད་ཟེར། ད་མ་འོངས་པ་ལ་ཡ་ང་ནང་བཞིན་དེ་འདྲའི་ཅིག་ཕར་ངོ་མ་མ་ལུས་པ་ནད་པ་རེ་རེ་ལ་ཡིན་ནི་ལས་ཅིག་ཕར་ཕན་ཐོགས་ཡ་ཡིན་རྒྱུ་དེ་འདྲའི་ཅིག་ཁྲིད་ཐུབ་རོགས་བྱེད་ན་བསམ་སོང་། ལགས་སོ་ལགས་སོ། ད་གཙོ་བོ་རག་ལས་རོ། རེད་རེད་རེད། ཁོང་ན་ད་ཡོད་ས་མ་རེད། ད་ལྟ་ཁོང་དགུང་ལོ་ག་ཚོད་རེད། 16། 16། 16། ད་སྤྱིར་བཏང་མི་ལོ་ཆེ་ཆུང་ག་རེ་ཡིན་ན་དེ་ད་སྡུག་བསྔལ་ག་འདྲ་མྱོང་སོང་ན་དཀའ་ལས་དེ་འདྲ་རྒྱག་ཟེར་ནས་དྲན་ཡ་ཡོད་མ་རེད། དྲང་མོ་ལབ་གི་ཡིན། སེམས་ཐག་རེད། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་རེད་འདུག་བ། དེ་མ་འོངས་པ་ད་ཕུགས་བསམ་ག་འདྲ་ཡོད་ཅིག་གསུངས་གནང་དང་། ཐད་གཏོང་གནང་རོགས། ད་རྗེས་མ་ལ་ཁྱོད་སེམས་ཐད་ཟེར་བ་ལས་སེམས་ཤེས་ཡ་ཡོད་མ་རེད་བ། རེད། ཕུགས་བསམ་ག་རེ་ཡིན་ན་མུ་མཐུད་འགྲོ་དགོས་ར། དེ་ཅིག་གསུངས་གནང་དང་། ད་ལྟ་ཁྱེད་ཞི་མི་ཐད་གཏོང་ནང་མང་པོ་ཅིག་འདུག་ངའི་ཕུགས་བསམ་ཆི་ཟེར་ལོ། ཨ་ཉོ་ཆི་ཟེར་ལོ་ཕ་མ་མེད་དོ་དྭ་ཕྲུག་དེ་ལ་རོགས་པ་རྒྱག་དེ་ཨ་ཅག་ཨ་ཅག་མཉམ་ཕེ་ལ་ཆི་ཟེར་ལོ་ནད་པ་མང་པོ་མ་ཆི་ཟེར་ལོ་རོགས་པ་རྒྱག་དེ། ཨོ། རེད་རེད་རེད། ད་གཙོ་བོ་ཁོང་གི་མི་ལ་ཕན་བཏགས་ཡ་རེད་འདུག་རེད་རེད། དངོས་གནས་དྲང་གནས་དེ་བསམ་བློ་ཡག་པོ་རེད་བ། ཡ་ཡ། ཨ་ནི་ཁོང་གཉིས་ལ་ད་མཇུག་མཐར་དྲི་བ་ཁ་ཤས་ཅིག་འདྲི། དེ་ལགས་སོ་ལགས་སོ། སྐད་ཆ་ད་ཉུང་ཉུང་རེད་བ། རེད་རེད། སྐད་ཆ་ཉུང་ཉུང་མདོར་བསྡུས་པོ་ཁ་ཤས་ཅིག་འདྲི། དེ་མཇུག་སྒྲིལ་གི་མ་རེད་ལེ། ཡང་བཀག་འགོག་བཟོས་གི་ནི་ཡུན་རིང་པོ་ཡོང་གི་མ་རེད་བ། བཤད་མ་བཤད་མ། ཡ་ད། སེམས་ནང་སྐད་ཆ་ཁ་ཤས་ཅིག་བཤད་རྒྱུ་ལ་དེ་ཡང་བཟོ་དེ་ཡིན་ས་འདི་རང་ད་ཁྱོད་ཚོ་དེ་བ་ལ་ཐད་གཏོང་ནང་ལ་ཡང་མདོ་དབུས་ཁམས་གསུམ་གི་ཡང་མི་མང་པོ་ཅིག་ལྟ་བསྡད་ཡོད་རེད་བ། ལགས་སོ། ད་ང་ཚོ་ལ་ཡ་ཅིག་རིག་གནས་ཆུ་ཚད་བཤད་དགོས་ན་ནི་ད་ངུ་གཉིས་གང་ག་ལ་ཆུ་ཁྱིམ་ཚང་ཕྱུག་པོ་ནས་ཡོང་དུས་དེ་གི་ད་སློབ་སྦྱོང་བྱེད་ཡ་གི་ནི་གོ་སྐབས་དེ་ཤོར་ཚར་བ། ཡིན་ནའི་ད་ད་ལྟ་བར་དུ་དེ་བར་དུ་ལ་ཡ་མིའི་ལུང་པ་ནས་འཁྱམས་པའི་བརྒྱུད་རིམ་ནང་ལ་ཡ་ཅིག་སྡུག་བསྔལ་འདྲ་མ་འདྲ་མྱངས་མྱོང་ཡོད་ལ། མི་འདྲ་མ་འདྲ་ཐུག་མྱོང་ཡོད། གནས་ཚུལ་འདྲ་མ་འདྲ་ཐུག་མྱོང་ཡོད། དེ་གི་སོ་སོ་གི་ཡང་བསམ་ཚུལ་རེ་ཅིག་དེ་ནས་ཕར་བཤད་ནས་ལས་ཀ་མི་འདུག་བསམ་ས་རེད་འདུག་ལགས་སོ་ལགས་སོ། རེད་རེད། དེ་ནས་ཁྱེད་བསམ་ཚུལ་ནང་བཞིན་སེམས་ནང་གི་ཁོང་རྣམ་པ་ཚོ་ལ་སྐད་ཆ་ཅིག་གསུང་བཤད་ཅིག་གནང་དང་གལ་ཡོད་མ། བསམ་ཚུལ་ཅི་འདྲ་ཞིག་རེད། ད་སེམས་གཏམ་ཟེར་གི་མ་རེད། སེམས་ནང་ནས་བསམ་དེ། སྙིང་གཏམ་ཨེ། ཨོ་ལེ་སྙིང་གཏམ་འདྲ། ད་སྙིང་གཏམ། འདི་ན་སྐད་གོ་ན་འདི་ན་འདི་ན་ཡ། ཨོ་ཡ། ཨོ་ཡ། ཐོབ་ཐོབ་ཐོབ། དེ་ནས་ཧ་ཅང་འགྲོ་གི་ད་ཟེར་ལ། ཨོ་ཡ། སོང་ན། ཧེ་འདུག་ད་ང་གི་དགེ་ཕྲུག་རུ་གོ་ས་ཅི། དགེ་ཕྲུག་ཁོང་ཁྱེད་གཉིས་ཀ་ཡག་པོ་རེད་འདུག་བ། འཕྲད་ཡ་དེ། ཁོང་འདྲ་ཡིན་ན་ད་ཁྱེད་ལྷག་བསམ་ཅན་རེད་འདུག་བ། རེད་རེད། ལྷག་བསམ་ཅན་འཕྲད་དེ་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་འདྲ་གི་མི་འདུག་བ། ད་ཅིག་བསམ་བློ་རེ་ག་ས་ག་ནས། རེད་རེད་རེད་རེད། ད་ངས་དང་པོ་ངུ་གཉིས་ངོ་ཤེས་འདི་དེ་ནི་ཅིག་ཕར་ཚུར་ཅིག་དཀའ་ངལ་རེ་ཅིག་ཐུག་བྱས་ངས་གི་རོགས་པ་བཟོ་བྱ་རྒྱུ་དེ་འདྲ་ཅིག་རེད་དེ། ཁོ་རང་གིས་ང་ལ་ད་སྙིང་རྗེ། ད་བཀྲམ་ཞིབ་ཅིག་བརྩི་འདི་རེད་ཡ། མི་ཤེས་ཁོ་ཟེར་ད་དུང་ན་ལུས་ལངས་ཡག་མོ་ཅིག་ཡོད་དེ་ནི་ག་ན་འགྲོ་འགྲོ་རེད་ལ། ད་མང་པོ་ཅིག་གིས་ཅིག་ཁོ་ཚ་ཤོད་དང་ང་ཚ་ཤོད་ཟེར་ནི་ད་མང་པོ་ཡོད་རེད་བ། ད་ཁོ་རང་ཡིན་ན་དངོས་འབྲེལ་དཀའ་ངལ་འཕྲད་དེ་ད་ང་གི་ཉི་མ་ཁ་ཤས་ཅིག་ངས་དེ་འདྲའི་རོགས་པ་བཟོ། དེ་ནས་རྒྱ་ནག་མ་དེ་འདྲ་བྱས་ཏེ་ཁོ་རང་མི་བསམ་ཤེས་ཐུབ་མཁན་དེ་རེད་འདུག་བ། དེ་བས་མིན་ལ་ཁོ་རང་ཕ་གི་ད་ཚང་མ་ལོག་གི་ད་ཨ་ཅག་དབང་མོ་མཆོག་གི་ཅིག་ཁྲིད་འགྲོ་རོགས་བྱེད་ད་ཁོ་ཚོ་བློ་བདེ་ས་རེད་ཟེར་དེ་འདྲ་ཟེར་འདུག་དེ་ང་ཡིན་ནའི་ཁོ་གི་ངོ་མ་ཕ་ཆི་ཟེར་གོ་ད། སེམས་ཤུགས་ལོག་རེ་ཅི་འདྲ་ཟེར་རོ་ད་ལྟ་ང་རང་ཧང་བསམ་འདི་འདྲ་དངོས་གནས་ཡིན་ད་མི་ཚེ་ད་དེ་འདྲ་ཟེར། ང་ཚོ་ཡིན་ན་ཉི་མ་རེ་རེ་ཤག་ཐེངས་མ་གཅིག་ཤག་ཐེངས་མ་གཅིག་སོ་སོ་གི་ལོ་ཚིགས་ཅིག་འཚོལ་དགོས་ན་ལས་དཀའ་ལས་ག་ཚོད་ཟེར་འདུག་ད་ཁོ་ཤ་ཕ་ཡུལ་ནས་རྒྱུག་ཡོང་རྒྱུ་རེད་བ། སོ་སོ་དྲིན་ཆེན་གི་མ་གི་བཀའ་དྲིན་དེ་དྲན་རེད་བ། བཀའ་དྲིན་དྲན་ནས་དྲིན་ལན་དྲན་བྱས་ནི་དེ་འདྲ་སྡུག་དཀའ་ལས་རྒྱབ་བྱས་ཡོང་འདུག་རེད་བ། ལགས་སོ། སྤྱིར་བཏང་ང་ཚོ་མདོ་དབུས་ཁམས་གསུམ་ན་ཨ་འདྲས་ཚོ་རེ་བྱེད་ཐུབ་གི་ད་རེ་ཙ་རེ་ཙ་ཡིན་གྱི་རེད་བསམ། དངོས་འབྲེལ། དེ་རེད། ཁོ་གི་སེམས་ཤུགས་དེ་དང་ཁོ་གི་ད་སོ་སོ་གི་ཕ་མ་གི་དྲིན་ལན་དེ་དྲན། དྲིན་ལན་དེ་གི་དྲིན་དེ་ལ་བརྟེན་བྱས་ད་མི་གྲོང་གནས་གཅིག་གི་ངོས་ནས་བཤད་ན་ད་ཆི་ཟེར་གོ་ང་ཚོ་གི་རྒྱུ་དཔལ་འབྱོར་ཡོད་ནི་ཕན་མ་རོ། ད་ང་ཚོ་གྲོང་གནས་གཅིག་ངོས་ནས་ང་ཚོ་བོད་རིགས་ངོས་ནས་བཤད་ན་ཆོས་དགོས་རོ་བ། ད་དེ་འདྲས་ཅིག་བྱས་བྱས་ད་ཕ་ལ་ས་ལས་དོན་དག་གངས་རིན་པོ་ཆེ་འགྲོ་གི་འདུག་ཟེར་ན་ང་ཚོ་སློབ་གསོ་རྒྱབ་རྒྱབ་རྒྱབ་བྱས་བྱས་བཏང་གི་རེད་བྱས་བྱས་འགྲོ་རེད། བྱས་ཙང་མོ་རང་ཡིན་ནའི་ང་རང་གི་དགེ་ཕྲུག་ཁྲིད་ཡ་རབས་དེ་ངོ་མ་ང་རང་བསོད་བདེ་ཡིན་བསམ་གི་འདུག་ལགས་སོ་ལགས་སོ། ཡ་ཡ། ད་ང་གི་རིག་གནས་ཆུ་ཚད་ར་ཅིག་བསླབ་ཤེས་གི་མ་རེད། དེ་ནས་ལ་ཡ་མ་འོངས་པ་ལ་ཡ་ཅིག་སྤྱི་ཚོགས་དེ་ལ་ཡ་ད་ངོ་མ་ཅིག་ཕན་ཐོགས་ཡ་ཅིག་ང་གི་དེ་ཁྲིད་ཐུབ་གི་རེད་བསམ་ས་ར་ཅིག་ཡོད། ལགས་སོ་ལགས་སོ། རེད་རེད་རེད་ལ། ད་ནི་ཁོང་ད་ལྟ་ཡ་ད་ཁྱེད་དང་པོ་ཅིག་གསུང་གསུང་དགོས་ཡ། ལགས་སོ། ཁྱེད་སེམས་གཏམ་ཁོང་ད་ལྟ་ཡང་བཀག་འགོག་བཟོ་དགོས་ད། ཨ་ལས། ཁོང་གི་སེམས་གཏམ་ཅིག་སེམས་ནང་བསམ་དེ་སེམས་གཏམ་ཡོད་ར་སྙིང་གཏམ། སྙིང་གཏམ། སྙིང་གཏམ་དེ་ཁོང་རྣམ་པ་ཚོ་དེ་རིང་ཕར་གསུང་གི་གནང་། ད་ང་ཨ་ཅག་དབང་མོ་གི་སྙིང་གཏམ་དེ་ཟེར་ན་སྤྱིར་བཏང་གི་ཚོང་བ་ཤེས་འདི་རེད་ཤུགས་ཆེན་པོ་ར་ཅིག་ཡོད་རེད་གོ་ས་ཅིག་ང་གི་སྙིང་གཏམ་ཟེར་ན་ད་སེམས་ནང་ལ་ཟེར་ན་མ་འོངས་པ་ལ་ད་ང་རང་གི་མུ་མཐུད་ནས་སོ་སོ་གི་གང་ཡིན་ཟེར་ན་ང་རིག་གནས་དང་ཆེ་འཇོན་ཐང་ར་ཆེ་མེད་དེ་ན་ཡང་ཚོང་དེ་འདྲ་རྒྱག་ཡ་དགའ་པོ་ཞེ་པོ་ཅིག་ཡོད། ལགས་སོ། དངོས་འབྲེལ་ཡོད། དེ་འདྲའི་བཟོ་ཡོང་དུས་ད་ད་ལྟ་ང་རང་གི་ང་ཚོ་ཨ་མའི་ཡིན་ནོ་ཟེར་ཐོན་རྫས་ཅིག་དོན་དེ་ར་བ། ད་ལྟ་མདོ་དབུས་ཁམས་གསུམ་ཚང་མ་ལ་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་ཐོབ་བསྡད་ཡོད། ད་རྒྱབ་སྐྱོར་ཐོབ་ཡ་དེ་ངས་ད་གིན་ལབ་སོང་ང་། ད་ང་གི་ད་བར་ནེ་པཱལ་མང་པོ་ཅིག་རོགས་པ་བཟོ་དུས་ཁོང་ཚོ་ང་ཚུར་ག་ལ་ཚོང་ལས་ལ་རྒྱབ་སྐྱོར་ཅིག་བཟོ་ཡོང་དུས་མ་འོངས་པ་ལ་མུ་མཐུད་ནས་ད་ང་རང་གི་ཐོན་རྫས་དེ་ཚོ་ཕར་ཤུགས་ཆེ་རུ་བཏང་། ལྟོས་ཅང་ལ་ཡ་ད་ང་ཚོ་གི་ཉམ་ཐག་གི་ནད་པ་དངོས་འབྲེལ་ཡ་ང་སྙིང་རྗེ་ཡ་དེ་ཚོ་ལ་ཡ་དེ་ལས་མང་ཙམ་ཅིག་ད་པ་དེ་ལས་ཡག་ཙམ་ཅིག་དེ་བས་ཀྱང་ནི་ང་རང་གི་ཚོང་ལས་དེ་ལ་ཡ་མུ་མཐུད་ནས་ངས་ཤུགས་ཅིག་རྒྱས་བྱས་རྗེས་མ་ནས་ཡ་ད་ལྟ་ཡིན་ན་ང་གི་ནད་པ་ལ་རོགས་པ་བཟོ་དེ་ནད་པ་ཤུགས་ཆེན་པོ་དེ་འདྲ་འདུག་ན་དེ་ང་གི་དྲ་ཐོག་ག་ལ་དེ་འདྲ་སོ་སོ་གི་ཞི་མི་ལ་ཡ་དེ་འདྲ་སུ་ཡ་སློང་གི་ཡོད། སྐད་ཆ་ཁ་རི་ཁ་ཐུག་བཤད་དགོས་ར། ལགས་སོ་ལགས་སོ། དེ་ནས་ནད་པ་ཤུགས་ཆེན་པོ་དེ་འདྲ་མི་འདུག་ན་ང་རང་གི་སྤྲད་བཞག་གི་ཡོད། སོ་སོ་པགས་པ་ནང་ལ་བཏོན་བྱས། སྤྱིར་བཏང་ད་ང་གི་སྤྱིར་བཏང་ང་གི་ད་མང་ཆེ་ས་ང་ཧྥན་སི་གི་ཤེས་འདི་ད་ཧྥན་སི་ཟེར་ན་དེ་རྒྱ་སྐད་ལས་ལས་ཙེ་ཤོད་གི་འདུག་ཚོང་ལ་ཟེར་གི་དེ་འདྲས་ཅིག་སྤྱིར་བཏང་ཚང་མ་གི་ཤེས་འདི་ཡོད་རེད། དེ་ནས་མ་འོངས་པ་ལ་ཚོང་དེ་མུ་མཐུད་ནས་ངས་གི་ཤུགས་རྒྱབ་བྱས་རྗེས་མ་ནས་ད་ཞི་མི་ཚ་ནས་ཡར་སློང་མ་དགོས་པ་ཅིག་གི་ཐོག་ནས་སོ་སོ་གི་ཁ་ཐུག་ཕར་རང་གི་སོ་སོ་སྒེར་གྱི་ཕར་ཁ་ཐུག་ཕར་རོགས་པ་བཟོ་ཡ་ཡིན་རྒྱུ་གི་དེ་འདྲའི་ཅིག་གི་ད་ང་གི་ཕུགས་བསམ་ཟེར་ནས་མ་ཆོག་ད་ང་རང་གི་ཞོགས་ཀས་ཡར་ལངས་ནི་རེད། དགོང་དག་མར་ཉལ་ནི་རེད། དེ་ངས་སྨོན་ལམ་རྒྱག་གི་ཡོད། མ་གཞི་ང་ཚོང་ཡར་ཕྱིན་ང་འདྲ་མ་འདྲ་བྱེད་དགོས་བསམ་བསམ་དེ་འདྲའི་ངོ་མ་མི་འདུག་དངོས་འབྲེལ་ངས་ད་རེས་ངའི་སེམས་གཏིང་ནས་སྐད་ཆ་ཡིན། ང་མོ་ཊ་ཉོ་གི་ཡིན། ང་ཁང་པ་ཉོ་གི་ཡིན་ཟེར་ན་དངོས་འབྲེལ་ང་རང་ཡིན་ནས་ད་ལྟ་བསྡད་ས་དེ་ན་ང་རང་སྤྱི་ཚོགས་ཀྱི་ནང་ལ་གཉེན་སང་ཡང་ཅིག་བསྡད་བསྡད་རྒྱུ་དེ་འདྲ་ཅིག་ཡིན། ངོ་མ་ང་གི་ད་ལྟ་ནད་པ་དེ་ཚོ་ལ་ཡ་ལྟ་མི་དགོས། དངུལ་དེ་ཚོ་སྤྲད་མི་དགོས། སོ་སོ་གཅིག་པོ་ཅིག་ཉོས་མིན་ན་ཁང་པ་ག་འདྲ་རེད་ན་ཉོ་ང་འཇོན་ཐང་དེ་ཡོད། དེ་ན་ཡང་ང་གི་ཕྱི་སར་བ་ད་སྔས་མ་ལྟ་བ་ཡ་ཅིག་སྡུག་མྱོང་དྲགས། དེ་ག་ལ་ཡ་དཔལ་འབྱོར་མེད་དེ་འཇུ་དེ་སོང་ལ་ཡ་ད་ནད་པ་དེ་ཚོ་དོན་ཡོང་དེ་ང་ཡ་སྔས་མ་ན་ཚ་ཤུགས་ཆེན་པོ་དེ་འདྲ་ན་ཅིག་དེ་དུས་ང་གི་ན་ཚ་དེ་ན་དེ་དེ་སྨན་ཁང་ནང་ལ་ཡ་རྗེན་ཟེར་ན་སྒོར་མོ་2000་རེད། དེ་འདྲས་ཅིག་བཅག་ཡ་མེད་ཅེས་ཨ་ནི་ཁོང་ཚོ་གི་ང་དེ་ཧྲང་སྐུ་ལྕག་ག་དེ་ཉི་མ་ཉིན་མཚན་མེད་པ་དེ་འདྲས་ཅིག་བཞག་ཅིག་དངོས་གནས་ཡིན་ད་ང་དེ་ཅི་ཡ་བརྗེད་གི་མི་འདུག་དེ་འདྲས་ཅིག་བཟོ་ཅིག་ཨ་ནི་གཞུག་ག་མ་གི་ལ་ནི་དངུལ་བཏོན་བསྡད་ཡ་མ་དེ་ཐབས་ཤེས་ཅི་ཡ་མེད་ཅིག་ཕར་ཅིག་ཚུར་ཅིག་ནང་ལ་མར་ཁྲིད། ནང་ལ་མར་ཁྲིད་དེ་སེམས་བཟང་ཅིག་རྨོ་ལགས་དེ་འདྲས་ཁ་ཤས་ཀྱི་སྨན་སྟེར་རོགས་ར་བྱེད། ཕར་སྟེར་རོགས་བྱེད། ཁ་ཤས་ཀྱི་དངུལ་ར་སྟེར་རོགས་བྱེད། དེ་འདྲས་བྱས་ཅིག་ཨ་ནི་ན་ཚ་དེ་འདྲས་དེ་ཡ་དྲག་ཅིག་བྱུང་། དེ་འདྲས་བཟོ་དེ་དེ་ནས་ཅིག་ད་ང་རང་སེམས་ནང་ལ་ཡ་ད་དེ་འདྲས་ཅིག་ད་མི་ཟེར་དེ་དཀའ་ངལ་ཨེ་འདྲས་ཅིག་འཕྲད་དེ་རོགས་པ་ཨེ་འདྲས་ཅིག་བཟོ་ན་ད་ཕན་ངོ་མ་སོ་སོ་དེ་དེ་གི་དེ་ཤེས་ཀྱི་འདུག་བ། ད་ད་བཟོ་ན་ནད་པ་དེ་འདྲས་སྐྱོ་པོ་དེ་འདྲས་མཐོང་ཡོང་དུས་ང་རང་སྔས་མ་དེ་ཚོ་ཡ་བསམ་མནོ་འཁོར། ཁ་ཤས་ང་དྲན་ན་ཞེས་དེ་སྨན་ཁང་ནང་ལ་ཁྲིད་དེ་འདྲས་དེ་འདྲས་ཁུ་ཤུ་ཟེར་ད་དེ་འདྲས་བཟོ་ད་ངོ་མ་ངས་ག་ཡིན་ནད་པ་ཡིན་ན་ལས་ང་གི་གང་བྱུང་མང་བྱུང་དེ་འདྲས་བྱེད་མོ་ད་འཛིང་པ་སི་ལ་ངས་ལྟ་གི་ཡོད། ལགས་སོ། ཨོ་ཡ་སྨན་ཁང་གི་ཡིན་ནའི་རེད། ཁོང་ཚོ་གྲོང་ཚོ་གི་ཡིན་ནའི་རེད། ལྟོས་ཅང་ལ་ཡ་ད་ང་ཚོ་གྲོང་ཚོ་སྨན་ཁང་ད་ཚང་མ་དེ་ནས་ངས་དོན་དག་ཁོང་ཚོ་གྲོང་ཚོ་འགོ་ཁྲིད་ལ་ཁ་པར་བརྒྱབ་ཀྱི་ཁྱོད་ཚོ་ལུང་པ་ན་མི་འདྲ་ཅིག་དངོས་ཡོད་གནས་ཚུལ་རེད་པས་སྐད་ཆ་དྲི་དགོས་མེད། ད་དེ་ས་དྲ་ཐོག་ག་ལ་ཡ་ནད་པ་ཡིན་ནའི་ལས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་ཚང་མ་ལ་དྲི་དངོས་ཡོད་གནས་ཚུལ་རེད་ཟེར་ས་ན་སོ་སོ་གི་ལས་ཀ་དང་སོ་སོ་གི་ཚོང་ཁང་དང་ཕར་དེ་གཡུག་བྱས་ནི་ང་ངོ་མ་བློ་གཅིག་སེམས་གཅིག་མགོ་ནས་མཇུག་བར་དུ་དེ་ངས་དེ་ཚོ་བྱེད་ཀྱི་ཡོད། ལགས་སོ་ལགས་སོ། དེ་འདྲས་ཅིག་བྱས་ད་ད་ལྟ་བར་དུ་ལ་ཡང་ད་དངོས་འབྲེལ་ཡིན་ད་ནད་པ་ལ་གྲངས་ཀ་ཐེབས་མ་སོང་ལ་དངུལ་སྤྲད་བཞག་གི་དངུལ་ཁྲི་གྲངས་ཀ་ཐེབས་སོང་ན་ཐེབས་ཡ་མེད། དངོས་འབྲེལ་ཡིན། དེ་སྤྲད་བཞག་ཡོད་དེ་ན་མི་ཤེས་དེང་སང་ག་རེ་ཟེར་ང་ཚོ་གི་སྤྱི་ཚོགས་འདི་ག་ལ་ཡ་ད་ཟ་མ་ཟ་ཡ་འདྲ་མ་འདྲ་ཅི་རེད་ཚ་ནི་ད་ང་ཚོ་གི་མཁལ་མ་འཕྲོ་བརླག་འགྲོ་དེ་རྒྱུ་དེ་འདྲས་ད། དེ་ནས་སྐྲན་གྱི་ན་ཚ་རིགས་ཟེར་དེ་ད་ང་ཚོ་བོད་རིགས་མང་པོ་ཞེ་པོ་ཅིག་འདུག་དངོས་གནས་ཡིན་ད། དེ་བྱས་ཙང་དེ་འདྲས་བཟོ་ཡོང་གི་ད་དེ་སོང་དངུལ་མེད་ན་ན་ཤི་རྒྱུ་ར་རེད་དོ། དེ་རེད། ད་དེ་སོང་ལ་རོགས་པ་ལས་ལས་ཅིག་བཟོ་ཐུབ་རོགས་བྱས་ན་ཡག་མོ་རེད་ཅིག་ཡོད་ས་རེད་བསམ་བྱས་ད་ང་ཡིན་ན་སྤུ་གུ་བུ་མོ་ཅིག་རེད་དེ་ན་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད། དཀའ་ལས་རྒྱག་ཡ་དེ་སྔས་མ་ང་གི་ཐད་གཏོང་ནང་ལ་ཟིན་རྒྱུ་ད་ན་དངོས་གནས་སོ་སོ་གི་དཀའ་ལས་རྒྱབ་གཅིག་ནི་སོ་སོ་གི་མདུན་ལམ་གི་ཆེད་དུ་རེད་ཡ་དངོས་འབྲེལ་འཛིན་མི་འདའ། གཉིས་ནི་སོ་སོ་གི་ལས་ཀ་དེ་བཟོ་ཡ་ལ་དགའ་ཕྱོགས་ཡོད། དངོས་འབྲེལ་ཡོད། སྒོར་མོ་ཁྲི་ག་ཚོད་སྤྲད་པ་ཡིན་ནའི་ལས་ཉུང་དྲགས་སོང་བསམ་ནས་སེམས་ནང་ང་ཤོར་གི་མི་འདུག་སེམས་ནང་ཤོར་ན་ངའི་ལས་ཀ་དེ་བཟོ་གི་མ་རེད་བ། ལགས་སོ་ལགས་སོ། ཨོ་དེ་འདྲ་ དེ་རེད་རེད། ཨ་ནི་ཁོང་གིས་ད་ནད་པ་མང་པོ་ལ་དེ་འདྲ་ ད་རོགས་སྐྱོར་བྱས་དེ་འདྲ་བྱས་འགྲོ་གི་འདུག་བ། དེ་བརྒྱུད་རིམ་ཁྲོད་ནས་ད་མི་འདྲ་མི་འདྲ་མང་པོ་འཕྲད་གི་རེད་བ། དྲ་ལམ་ཡིན་ན་རེད། ད་ཅིག་དངོས་པོ་ག་འདྲ་ཡིན་ན་འཕྲད་གི་རེད་བ། རེད་རེད། དཀའ་ལས་ཆེ་ཤོས་དེ་ག་འདྲ་རེད། དཀའ་ཁག་ཆེ་ཤོས། དཀའ་ཁག་ཆེ་ཤོས་ཟེར་ན། ཨོ་ལེ། ད་དཀའ་ལས་ཡོད་རེད་བ། དཀའ་ལས་དཀའ་ཁག་ད་ཅིག་སེམས་ནང་ལོགས་ནས་དཀའ་ཤོས་འདྲ་དེ་ག་རེ་རེད། ད་དཀའ་ལས་ཟེར་ན་ད་ངོ་མ་ཉིན་ཁོ་རང་གི་ནད་པ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་རོགས་པ་ཅིག་བཟོ་ཐུབ། ད་ཁ་ཤས་ན་དཀའ་ལས་ཆེ་ཤོས་ཟེར་ན་ད་སེམས་ནང་ལ་ཡང་དཀའ་ལས་ཆེ་ཤོས་ཟེར་ན་རུ་མ་ད་ནད་པ་ལ་ཡང་ཁ་ཤས་ན་ང་ཚོ་གི་དཀའ་ལས་རྒྱབ་རྒྱབ་གང་ལ་གང་འཚམ་ཅིག་སྨན་རིགས་དང་གང་ཅིའི་ཐད་ལ་ཡང་ད་ནད་པ་ལ་ཅིག་ང་ཚོ་གི་རོགས་པ་བཟོ་ཐུབ་ཀྱི་འདུག་བ། ད་རོགས་པ་དེ་བཟོ་ཚར་རྗེས་ཕར་ཅིག་དེ་སྨན་ཁང་ནང་ལ་ཡང་ད་སྨན་རིགས་ཡར་བཅོས་དེ་ཚོ་བཟོ་ཚར་དེ་གཞུག་གུ་ནད་པ་དེ་མ་དྲག་ཅིག་ད་གྲོངས་འགྲོ་གི་འདུག་བ། ད་དེ་སྡུག་ཤོས་རེད་ཤག་ལགས་སོ། ད་ནད་པ་ཡར་ཅིག་དྲག་རོགས་བྱས་ན་ད་དེ་དངོས་འབྲེལ་དྲང་འབྲེལ་གྱི་ད་ཡི་ག་ཁྲི་ཐུབ་པ་བརྒྱ་གྲངས་བཀྲོངས་པའི་གི་ཚོར་སྣང་ར་ཅིག་འདུག་ང་ཡིན་ད་ང་རང་མ་གཞི་དེ་འདྲའི་ལས་ཀ་དེ་འདྲ་བྱེད་ཡ་དགའ་པོ་རེད་བ། ལགས་སོ། འོ་དེ་འདྲའི་ར་ཅིག་འདུག་ད་ཡང་ཁ་ཤས་ཡིན་ན་ད་ནང་གི་དངུལ་དེ་ཚོ་བྱས་དེ་ནས་ང་ཚོ་དྲ་ཐོག་ག་རེ་ང་ཚོ་གི་ཤུགས་རྒྱག་དངུལ་གྱི་སྨན་རིགས་གང་ལ་གང་ས་ཅིག་བེད་སྤྱད་དེ་ཆེ་སོར་ད་ཐབས་ཤེས་འཚོལ་འཚོལ་དེ་ཨ་ནི་ནད་པ་དེ་དེ་བྱས་སྨན་རིགས་དེ་གང་ག་ལ་སྨན་ཁང་གི་དེ་ཕར་བྱས། དེ་དེ་འདྲ་བྱས་ཏེ་དངོས་གནས་ཡིན་ད་ད་དཀའ་ལས་རྒྱག་ཚར་རོ། རེད། དེ་དེ་སྡུག་ཤོས་ར་ཅིག་རེད་ཤག་མི་ཤེས་ད་གཞན་དག་དེ་འདྲའི་ད་ནད་པ་ད་ནད་པ་མང་དྲགས་ཅིག་ད་དཀའ་ངལ་ཟེར་ལབ་ཡ་ཟེར་ཅིག་དེ་མི་འདུག་དངོས་གནས་ཡིན་ད་པ་ཉི་མ་རེ་རེ་ལ་ཡ་སྤྱིར་བཏང་གི་ཁ་པར་ཅིག་སླེབས་སོང་ན་ད་ནད་པ་ཡིན་གྱི་རེད་བསམ་ས་དེ་འདྲ་ཆགས་འདུག་དེ་ནས་ང་དེ་ཚོང་ཁང་ཡོད། ཚོང་ཁང་ག་ས་ག་ལ་ཡོད། ཚོང་ཁང་ནང་ང་སྤྱིར་བཏང་འགྲོ་ང་ཚོང་ཁང་ནང་སླེབས་ཚར་ལས་ནད་པ་སླེབས་ཚར་གི་འདུག་དེ་ནས་ནད་པ་ཁ་ཤས་ཡིན་ན་དངོས་ཡོད་གནས་ཚུལ་འདུག་བ། ནད་པ་ཁ་ཤས་ཡིན་ན་དེ་སླེབས་ཡོང་དུས་ད་ནད་པ་ཚང་མ་ལ་ལ་ཅིག་རོགས་པ་བཟོ་དགོས་བསམ་ན་ད་སེམས་ཐག་རེད་འདུག་ངོ་མ་སེམས་ཐག་རེད་འདུག་ཉི་མ་དེ་རིང་ཡ་ད་ད་བ་ཁྲི་བརྒྱ་ཕྲག་ཉི་མ་རེ་ལེན་ཡ་ཡོད་ན་ཅིག་ནད་པ་ལ་རོགས་པ་བཟོ་ཐུབ་ས་མ་རེད། མང་དྲགས་ཅིག་ད་དེ་གི་ནང་ལ་ཡ་དངོས་ཡོད་གནས་ཚུལ་ད་ད་ཤུགས་ཆེ་ཡ་ར་ད་དཀའ་ངལ་ཆེ་ཡ་ར་དེ་འདྲ་ཡ་རེད་ཚི་རེད་ཚི་ཡ་ངས་ཡ་ད་དེ་འདྲ་ཡ་ཅིག་དེ་འདྲ་ཅིག་ཡ་ཅིག་ལེན་ཚར་བའི་ཞོར་ལ་ཡ་ངས་སྨན་རིན་ཡིན་ནི་རེད་ཅི་ས་ཅི་ལེན་ནི་མགོ་གཉིས་མཇུག་བར་དུ་དེ་ངས་དེ་འདྲའི་རོགས་པ་བཟོ་དེ་འདྲ་བཟོ་གི་ཡོད། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ཁོང་ལ་ཅིག་འདྲི་རོགས། རེད་རེད། ཁྱེད་རེ་བ་ཆེ་ཤོས་དེ་ག་རེ་ཡིན། མ་འོངས་པར་རེ་བ་ཆེ་ཤོས། རེ་བ་ཆེ་ཤོས་ད་རེས་དེ་ཚོ་དེ། ཁྱེད་སྒེར་ལ་རེ་བ་ཆེ་ཤོས་ག་རེ། འཚོ་བའི་ཁྲོད་ནས་ཟེར་ན་ཆོག་རེད། འོ་ལེ། སེམས་ནང་ལོགས། རེ་བ་ཆེ་ཤོས། ད་རེས་དེ་མ་སོང་མེད། ད་རེས་དེ་མ་སོང་། འོ་ཡ་དེ་མ་གཏོགས་མེད་ཟེར། ཁོང་ད་དེ་ལྷག་བསམ་རྣམ་དག་རེད་འདུག་བ། འོ་ཡ་ཡ། ཡ་ཨ་ནི་གི་དེ་ཙམ་གྱིས་མ་རེད་ལེ། ཡ་ཡ་འཇོན་ཐང་མིན་པ་ཁྱེད་གཉིས་སྨོན་ལམ་རེ་རྒྱག་རོགས་གྱིས། ཡ་ཐད་གཏོང་ནང་ལོགས་ནས་གསན་གཟིགས་གནང་མཁན་མང་པོ་འདུག་བ། ཁོང་རྣམ་པ་ཚོ། ལགས་སོ། དེ་ཐད་གཏོང་ནང་ལ་བཞུགས་བྱང་ཆུབ་ཀྱི་བོད་རིགས་སྤུན་ཟླ་ཚང་མ་ལ་ལ་ཡ་ད་2026་ལ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་། ཨོ་ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡ་ཁོང་གི། ཐད་གཏོང་ནང་ཡོད་པོ་ཨ་བོ་ཨ་ཞེ་གི་ཁྱེད་རྣམ་པ་ག་སོང་བཀྲ་ཤིས་དགའ་དང་སྤྱི་ཚོགས་བསམ་དོན་འགྲུབ་ཤོག་ལགས་སོ་ལགས་སོ། ཡ་ཡ་ད་ཁྱེད་གཉིས་སྨོན་ལམ་བཟང་པོ་འགྲུབ་འགྲོ་རོགས། ཡ་ཁོང་ཁ་པར་དེ་རིང་འདུག་ཡ་ཡ། དེ་ཅིག་ག་ཨོ་ཡ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་ཨ། ཚེ་རིང་། ཡ། ཡ། ད་འདི་ནས་ཅིག་འདྲ། ཡ་བྲོས་འགྲོ་ད། ཡ། ཁོང་ཅིག་འདྲ་ར། བཀྲ་ཤིས་བདེ་ལེགས། ད་དེ། ད་དེ། ཁོང་ད་བདེ་པོ་ཡོད། དེ་རིང་མགྲིན་པ་བདེ་པོ་ཟིན་མི་འདུག་ཅེས། ཨོ་ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཡ་ད་འདི་ནས་ཡར་འགྲོ་བ། བཀྲ་ཤིས་བདེ་ལེགས། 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 ཁྱེད་འདི་ན་ཅི། ནོ་དེ་ནོ་ཞིག་ད་ལ་ཡོད། ལགས་སོ་ལགས་སོ། ཁོང་ཤེས་གི་འདུག་ཁོང་། ང་ཡེ་ཤེས་དེ་བ་སྐོར་རྒྱག་གི། ལགས་སོ་ལགས་སོ། ཁོང་ཕར་ལྟ་ཡོང་དུས་ང་ཚོ་འདྲ་པོ་འདྲ་ཡིན་འདུག་ཨ། ཡང་ཅིག་ནུས་པ་ཆེན་པོ་རེ་ཡོད་རེད་ད། དེ་ནས་དྲི་བ་ཁ་ཤས་ཅིག་འདྲི་གི་མ་རེད་ལེ། ད་གིན་ང་དྲི་བ་དྲིས་ན་ངས་ཡང་ཤེས་ཀྱི་མ་གོ། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་ཁོང་འདྲ་ཡིན་ན་ད་ད་ལྟ་ཡང་ང་དྲི་བ་དྲིས་ན་ངས་ཞེ་པོ་ཤེས་མ། ཨ་ལ། ང་དྲི་བ་དྲིས་ན་ངས་ཞེ་པོ་ཤེས་མེད། ཤེས་གི་མེད། ཡ་ཡ། དྲི་བ་མང་པོ་ཤེས་གི་མེད་ཟེར། དྲི་བ་100%་ཤེས་རེད་ཁོང་གི། ཡ་ཡ། ཤེས་ཡ། ཐད་གཏོང་ན་ཚང་མ་ཤེས་ཤག་ཧ་གོ་གི་འདུག་ཧ་གོ་གི་འདུག་ལ། ང་ལ། ཁོང་དེ། ད་ནམ་རྒྱུན་ཁོང་འདྲ་ཡིན་ན་དྲ་བ་སྒང་ནས་ཡང་ཅིག་ཚོང་ལས་དེ་འདྲ་རྒྱག་དེ་ཉིད་ཆེ་བ་ཅིག་རེད་བ། དངོས་གནས་དྲང་གནས། ཡང་བོད་ཁུལ་ག་ས་ག་ལ་ཅིག་རོགས་པ་རེད། དེ་འདྲ་སློབ་ཆེན་སློབ་མ་ཟེར་ཡང་འདྲ་མང་པོ་རོགས་པ་རྒྱག་གི་འདུག་བ། རེད་རེད། ད་དེ་གཙོ་བོ་ཀུན་སློང་ག་རེ་ཡིན། སྟབས་བདེ་པོ་ཡོད་རེད་བ་ཅིག་གསུངས་ན། དེ་སྟབས་མི་བདེ་ཟེར་ཡོད་མ་དེ་དེ་སྟབས་བདེ་པོ་རེད། ད་ང་ཚོ་ཚང་མ་ཚོང་པ་རེད་བ། ད་མི་ཁ་ཅིག་གིས་སྐད་ཆ་བཤད་དུས་ཙམ་པ་ཡ་སྐད་ཆ་དྲང་པོ་ཡོད་རེད་ལ་རྫུན་མ་ཡོད་རེད། ལགས་སོ། མི་མང་པོ་ཅིག་གིས་སྐད་ཆ་ད་སོ་སོ་གི་ཚོང་པ་བྱས་ཏེ་སྤྱིར་བཏང་གི་ངོས་ནས་ཆ་བཞག་ན་ཚོང་པའི་ཁ་ནས་སྐད་ཆ་དྲང་པོ་བཤད་ཀྱི་མེད་ཟེར་ད་སྔར་གྱི་གཏམ་དཔེ་ལ་ཡོད་ར། ཡིན་ནའི་ང་ལྟ་བུ་ཡིན་པ་ཡིན་ན་ངས་དཔེར་ན་ཆ་བཞག་ན་སློབ་གྲྭ་མང་པོ་བཟོ་ཡ་རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ་ཕ་མ་མང་པོ་ཅིག་གིས་དཀའ་ལས་བརྒྱབ་པའི་གི་མཐའ་མའི་འབྲས་བུ་དེ་དངུལ་དེ་ག་པར་བཏང་བ་རེད་ཟེར་ན་སྤུ་གུ་སློབ་གྲྭ་བཏང་བ་ར། སྤུ་གུ་སློབ་གྲྭ་བཏང་སྤུ་གུ་སློབ་གྲྭ་བཏང་ཚར་བའི་རྗེས་ལ་ཡ་ད་ད་ལྟ་ང་ཚོ་གི་ལས་ཀ་རག་ཚད་ཡིན་ཚར་སོང་བརྒྱ་ཆ་ཧ་ཅང་གི་ཨ་ནི་རག་ཡ་ནང་ལོགས་ནས་བརྒྱ་ཆ་ཆུང་ཆུང་རེད་འདུག་ག་དེ་རེད། ངས་དེ་ཚོ་ཡ་ལས་ཙི་ཅིག་གི་ད་ཁོང་ཚོ་རིག་གནས་ཡོད་ཙང་རིག་གནས་ཟེར་ཡ་དེ་ཨ་ནི་རིན་ཐང་ཆེན་པོ་སོང་ཙང་ངས་མ་འོངས་པ་ལ་ཡ་ཨ་ནི་བོད་པ་ཟེར་དེའི་ཁྲོད་ནས་ལ་ཡ་ལས་ཙི་ཅིག་གི་རིག་གནས་པ་ཟེར་ཡ་དེ་ལྷག་ཙ་ཅིག་དེ་བས་ལྷག་པ་བྱུང་པ་ཡིན་ན་ཨ་ནི་རིག་གནས་བྱུང་པ་ཡིན་ན་དཔལ་འབྱོར་གྱི་འཕེལ་རྒྱས་འགྲོ་ཡ་ལ་ཡ་མགྱོགས་ཚད་ཤུགས་ཆེ་བ་རེད་ལ་མི་གཅིག་གི་མི་ཚེ་རིན་ཐང་ལ་ཡ་དེ་བས་ཀྱང་ག་འདྲས་ཟེར་བ་རེད། ད་མི་གི་མི་ཚེ་རང་གི་རིན་ཐང་གི་ལྕགས་ཅིག་ག་ཡོད་ར། རིན་ཐང་ཆེ་ཡོད་ར། རེད། གཞན་ད་རིག་གནས་ཟེར་དེ་མེད་དུས་ཙམ་པ་ཡ་མི་མང་པོ་ཅིག་གིས་ད་རིག་གནས་ཡོད་པ་དེ་ཚོ་མང་པོ་ཅིག་ད་དཔེར་ན་ཆ་བཞག་ན་སློབ་གྲྭའི་ནང་ལོགས་དེང་སང་ད་ཞུ་ཧྲ་མང་པོ་ཅིག་ཨ་ནི་ད་ཟ་ཁང་ནང་བུ་ཡོན་ཆེ་ཡ་སྤྲོ་ཡ་སོགས་པ་ཕོར་པ་བཀྲུ་མཁན་ཡིན་པས་སོ་རེད། དེ་འདྲ་ཡིན་དུས་ཙམ་པ་ཡ་ཨ་ནི་ད་ད་ལྟ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ར། ལྷག་པར་དུ་རྒན་ཁྱེད་རང་ཚོའི་སྔོན་མ་ད་ཁྲིན་ཏུའུ་དེ་པ་ཡིན་ནའི་རེད། ག་པ་ཡིན་ནའི་རེད། རྒན་ར་རེད། ད་ཐད་གཏོང་བྱས་བསྡད་སོང་ཨ། ལགས་སོ། ད་ངའི་སེམས་པའི་ནང་ལོགས་ནས་ང་ནུག་བསམ་དེ། ད་ངས་ཐད་གཏོང་བྱེད་མཁན་རྒན་གཅིག་པོ་མེད་པ་ད་ངས་དྲ་རྒྱའི་སྤྱིར་བཏང་གི་ང་བོད་ལ་ཡ་དྲ་རྒྱ་མང་ཆེ་ངས་ངོ་ཤེས་ཀྱི་རེད་ད། ལགས་སོ་ལགས་སོ། ཡིན་ནའི་ང་ཚོ་ད་དྲ་བའི་ཁ་ཚོང་རྒྱབ་མཁན་ར། ངས་ད་དུང་ངའི་བསམ་བློ་ལ་བྱས་པས་ན་རྒན་ཁྱེད་ཚོས་ཀྱི་ད་དུང་ལྷག་ཙམ་གཅིག་གིས་ད་ག་འདྲས་ཟེར་བ་རེད། ཐད་གཏོང་གཅིག་པོ་གི་རྣམ་པའི་ཐོག་ནས་མིན་པ་བྱས། མཚམས་མཚམས་ལ་ཡ་ད་མང་ཚོགས་ལ་ཡ་སྤྱོད་གོ་ཆོད་པོ་ཡོད་པ་དང་རིན་གོང་འཚམ་པོ་ཡོད་པའི་ཅ་ལག་དེ་འདྲས་རེ་ཙམ་ཡིན་ཙམ་བཙོང་། འདི་བཙོང་ནས་འདིའི་ཁ་དེ་ནས་ཁེ་ཕན་ཕྲན་བུ་ཅིག་བསྒྲུབས་ནས། ཨ་ནི་ཁྱེད་རང་ཚོ་གི་མ་འོངས་པ་ལ་ཡ་ད་སློབ་ཆེན་སློབ་མ་ནི་འདྲས་ད་སྤྱི་ཚོགས་ཀ་ལས་བསྡད་རྒྱུ་ཆོག་ཏོ་ར། དེ་ཚོ་གི་ཁག་ཅིག་ལ་ཡ་དངོས་འབྲེལ་དྲང་འབྲེལ་སློབ་གྲྭ་འགྲོ་ཡ་ལ་སློབ་ཡོན་ལ་དཀའ་ངལ་འཕྲད་བསྡད་རྒྱུ་རེད། སློབ་གྲྭ་འགྲོ་བའི་བརྒྱུད་རིམ་ཁྲོད་ལ་ཡ་སློབ་གྲྭའི་ནང་ལོགས་ལ་ཡ་ཟ་ཡ་འཐུང་ཡ་ལ་དཀའ་ངལ་འཕྲད་བསྡད་རྒྱུ་རེད། དེ་ཚོ་རོགས་པ་བྱེད་ཀྱི་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། དངོས་གནས་ཡོད་རེད། ཐོ་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་མཐུན་པོ་ཡོད་རེད། ང་རང་ཚོ་ནང་པའི་ཆོས་ལུགས་དང་མཐུན་པོ་ཡོད་རེད། ད་ལས་རྒྱུ་འབྲས་ག་པར་དེ་བཙལ་བ་ཡིན་ནའི་ལས་དངོས་གནས་ཡོད་རེད། ད་ང་ཚོ་གི་ཐད་གཏོང་ཟེར་དེ་བྱས་ཡིན་ན་རྒན་ཁྱེད་རང་ཚོས་ཐད་གཏོང་ད་ལྟ་བྱས་བསྡད་ཡོད་རེད། རྒན་ཁྱེད་རང་ཚོས་ཐད་གཏོང་ལོ་5་ལོ་10་ཐམ་པ་བྱེད་ཐུབ་པའི་ངེས་པ་ཡོད་མ་རེད། ཡིན་ནའི་ཐད་གཏོང་བྱེད་པའི་བརྒྱུད་རིམ་ཁྲོད་ལ་རྒན་ཁྱེད་རང་ཚོས་དཔལ་འབྱོར་ལྷག་ཙམ་བསགས། དཔལ་འབྱོར་ཟེར་ལྷག་ཙམ་བྱུང་ཚར་སོང་ན་དཔལ་འབྱོར་དེ་གི་རང་གི་ཆ་ཤས་ཅིག་ཉར་ཆ་ཤས་ཅིག་མི་གཞན་དག་རོགས་པ་བྱེད་ཀྱི་ཡིན་ན་དེ་དངོས་གནས་ཡག་པོ་ཡོད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཁོང་འདྲ་ཡིན་ན་ད་ཅ་ལག་དེ་འདྲ་མང་པོ་ཡོད་རེད་བ་ཡ། རེད། ཁྱེད་ད་ཅ་ལག་དགའ་བསུ་ཐོབ་ཀྱི་དེ་ག་རེ་རེད་ཁོང་། ངས་ཀྱི་ཅ་ལག་བཙོང་པའི་ནང་ལོགས་ད་ངས་ཅ་ལག་ནི་མང་པོ་བཙོང་པ་ཡིན། ད་ངས་ད་ལྟ་ཅ་ལག་བཙོང་པའི་ནང་ལོགས་ལ་ཡ་ད་དུག་ལོག་བཀྲུ་ཡ་ཅིག་བཙོང་པ་ཡིན། ཧ་ལམ་ངས་དེའི་ཏན་ཙི་14000་ལྷག་ཙམ་ཅིག་བཙོང་པ་ཡིན། ད་སྤྱིར་བཏང་གི་ད་ཡུན་ནན་གྱི་ས་ཆ་ཆབ་མདོ། ཨ་མདོ། ད་དུ་བ་གི་ད་དབུས་གཙང་ཁོག་དེ་དེ་བས་བཤད་མ་ར། མངའ་རིས། ཤང་ཀ་ལི་ལ། ད་སྤྱིར་བཏང་གི་ད་ད་ལྟ་ང་ཚོའི་སྤྱིར་བཏང་གི་ག་འདྲས་ཟེར་བ་རེད། ད་ང་ཚོའི་གི་བོད་ཁུལ་གྱི་མ་ཡིན་ནའི་ལ་མདོ་སྨད་ཁུལ་ལ་ཡོད་རེད། ད་སྤྱིར་བཏང་ང་ཚོ་རྒྱ་སྐད་ཀྱི་བོད་ན་འུ་ཐག་གཙང་ཆུ་ཟེར་མ་རེད། མང་ཚོགས་ལ་ཡོད་རེད། ད་སྤྱིར་བཏང་གི་ད་ཅ་ལག་དེ་ཚོ་ངས་ལབ་དགོས་མ་རེད། ད་ངས་ནམ་རྒྱུན་ནས་ཟེར་གི་ཅ་ལག་ཟེར་དེ་ཨ་ནི་ད་རེས་རང་ག་ཚོད་བཙོང་མ་ཚོད་དེ་གལ་མ་རེད། རང་ཅ་ལག་ད་རེས་བཙོང་ནས་རང་ཅ་ལག་དེ་ལོ་5འི་རྗེས་ལ་བཙོང་གི་འདུག་མི་འདུག་ཡང་མིན་ན་ལོ་10འི་རྗེས་ལ་བཙོང་གི་འདུག་མི་འདུག་དེ་བཙོང་པ་ཡིན་ན་རང་གི་ཅ་ལག་བཟོ་མཁན་དེ་རང་གསལ་བཤད་རྒྱག་མ་རེད། ལྷག་པར་དུ་ཅ་ལག་ཟེར་བཟོ་དུས་ཙམ་པ་ཡ་ད་མི་མང་པོ་ཚོང་པ་མང་པོས་ངའི་ཅ་ལག་ཡག་པོ་ཡོད་ཟེར་ལབ་ཀྱི་ར། ཡིན་ནའི་ལས་ཅ་ལག་ཟེར་བཟོ་དུས་ཙམ་པ་ཡ་རང་གི་བེད་སྤྱོད་དང་པོ་ཅ་ལག་དེ་བཟོ་དུས་ཙམ་པ་ཡ་སོ་སོ་རང་བེད་སྤྱོད་བཏང་ཡ་ཡིན་བསམ་བཟོས་པ་ཡིན་ན་ཨ་ནི་དངོས་འབྲེལ་དྲང་འབྲེལ་ཡག་པོ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ཅ་ལག་དེ་ལ་ཡ་དང་པོ་བཟོ་དུས་ཀྱི་བསམ་བློ་དེ་ད་དེ་འདྲས་ཅིག་གི་བསམ་བློ་འཁྱེར་ནས་བཟོས་ན་ཅ་ལག་སྤྱིར་བཏང་ཡག་པོ་ཡོད་རེད། ད་ཡིན་ནའི་ལས་ཅ་ལག་ཅིག་མི་ག་འདྲས་ཅིག་གིས་བཟོས་པའི་ཅ་ལག་ཡིན་ནའི་ལས་ཅ་ལག་ཅིག་བཟོས་ན་མི་100་ཐམ་པས་ཉོས་ན་100་ཐམ་པས་དགའ་བསུ་ཐོབ་པ་ཡོད་མ་རེད་གོ། ཨ་ནི་འཛམ་བུ་གླིང་འདིའི་སྟེང་ལ་ཡ་ཚོང་རྟགས་ཟེར་གཅིག་གཉིས་མ་ཞིག་ཡོད་མ་རེད། བྱས་ཙང་ཚོང་རྟགས་མང་པོ་ཡོད་དགོས་རྒྱུ་མཚན་ག་རེ་ཟེར་ན་ཡིན་ནའི་ཅ་ལག་ཟེར་མི་80་ཐམ་པ་ལ་འཕྲོད་པའི་ཅ་ལག་བྱུང་མེད་ན་འདྲ་པོ་རེད་མེད་འགྲོ་བསམ། ལགས་སོ་ལགས་སོ། རེད་རེད། ད་དེ་རིང་མང་པོ་རྒན་ཁོང་གིས་གསུང་གི་ཉམས་མྱོང་མང་པོ་གསུངས་སོང་ཨ། ད་ང་ཚོ་ལ་ཐད་གཏོང་ནང་ལ་ཚང་མ་ལ་རྔན་པ་འདྲ་བོ་ཅིག་སྤྲད་ཐུབ་ས་རེད། ངས་དེ་ལ་ཁྱེད་དྲིས་ལན་རྒྱག་ཡོང་། ངས་ཀྱི་རྒན་ར་ལ་ཨོ་ད་རྔན་པ་ཟེར་ནས། ཁྱེད་ད་གྲྭ་ཚང་བུ་ནི་ད་ཡིན་ནམ་མ་རེད། ད་ངས་རྔན་པ་མང་པོ་མང་པོ་ཞིག་སྤྲད་ཟེར་ནས་སྤྲད་ཐུབ་མ་རེད། ད་ངས་ཀྱི་རྒན་ར་དུག་ལོག་བཀྲུ་ཡ་སོ་རེད། དེ་འདྲས་རྒན་ཁྱེད་རང་ཚོ་ཨ་ནི་མང་ཚོགས་ཀྱི་དད་པ་ཅིག་གིས་སྤྲད་ཡ་ཡིན་ན་ངས་ཀྱི་ལག་ཙོ་ཅིག་རྒན་ར་སྤྲད་གི། ད་ཡིན་ནའི་ལས། བཏུང་ཡང་ད་ལྟ་ཁེལ་དགོས་ཟེར་ནས་ལབ་འགྲིག་གི་རེད་བ། ཁ་པར་ཅིག་དཔེ་དེ་འདྲའི། ད་ལྟ་ངས་ཁ་པར་ཅིག་རྒྱབ་ཨ། ངས་ཀྱི་ན། དེ་ཚོ་དགོས་ཨ། དེ་ཚོ་དགོས་ཨ། ཁྱེད་རྣམ་པ་ཙི་ལེ་ཙི་ཅིག་སྒུག་རོགས་བྱ། ཐད་གཏོང་འདི་བརྒྱུད་སྐུར་ལས་མི་ཉན་འདུག་ན་ནང་ལོགས་སིང་སིང་ནང་དུ་ཉིད་ཐམས་ཅད་ལམ་འགྲོ་རོགས་ད་དེ་རིང་། དེ་རིང་ལམ་འགྲོ་ཅིག་རྒྱག་ཅིག་དགོས། ཁོང་འདྲ་ཡིན་ན་ད་ཕལ་ཆེར་ལོ་ང་སྔོན་མ་ད་ཁ་པར་ལྟ་འདུག་དུས་ཆོས་དབྱིངས་དེ་ཚོ་ལྟ་འདུག་དུས་ནས་ཁོང་མང་པོ་ལྟ་མྱོང་ཡོད། དངོས་གནས་དྲང་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ད་ཅིག་བོད་ནས་ཡིན་ན་མིན་ན་གི་ད་གྲྭ་ཚང་པ་ཅིག་རེད། དེ་ཡིན་དུས་ཡང་དེ་རིང་འདི་ནས་འཕྲད་ཚར་དུས་ཡང་ཅིག་རྔན་པ་འདྲ་བོ་འདྲ་སྤྲད་ཐུབ་ན་ཡང་ང་ཚོས་མང་པོ་དེ་བཟོ་ཆོག་རེད་བ། ཐད་གཏོང་ནང་ལོགས་ནས། ང་ཚོ་རྩ་བ་མ་འདི་འདྲའི་དུང་ཕྱུར་གཉིས་ཀྱི་གཅིག་དང་དུང་ཕྱུར་གཉིས་ཀྱི་ཨ་ནི། ས་ཆ་མང་པོ་ཅིག་ཤེས་ཀྱི་མི་འདུག་ཐེན་ཧའེ་ཡེ་ཧྲི་ཟེར་ནས་འདུག་བ། འོ་དེ་བ་ལ་ཡོད་རེད། ཁྱེད་རྣམ་པ་ཚོ་ཁོམ་པ་དང་དུས་ཚོད་ཡོད་ན་ཨ་ནི་ས་ཡོམ་དངོས་ལ་ཕེབས་ཤོག་དང་། ཐེན་ཧའེ་ཡེ་ཧྲི། འོ་ལེ། ཐེན་ཧའེ་གི་མཚན་མོ་གྲོང་དེ་བ་ལ་ཡོད་རེད། དངོས་གནས་དྲང་གནས་མང་པོ་ཤེས་ཀྱི་འདུག་བ་ཁོང་ངོ་། ཁྱེད་ཞི་མོ་རྐྱང་རྐྱང་རེད་ད། དངོས་གནས་ནོར་མི་གདའ་ལ། ང་ཞི་མོ་མང་ཕལ་ཆེར་འདི་ནས་མང་པོ་ཡོད་རེད། ང་གྲྭ་བ་ག་ལ་ཡག་སྲིད་དེབ་རེད་ཟེར། ཡག་སྲིད་དེབ་རེད། ང་གྲྭ་བ་ག་ལ་ཡག་སྲིད་དེབ་རེད་ཀྱི། ལགས་སོ་ལགས་སོ། ཁྱེད་གཅིག་ལྟོས་དང་ཚང་མ་ཤེས་ཀྱི་འདུག་ངོ་། ང་ཡག་སྲིད་ངོ་ཤེས་ཡོད་ཀྱི་རེད། ང་གྲྭ་བ་ག་ལ་ཡག་སྲིད་དེབ་རེད། ལགས་སོ་ལགས་སོ། ངོ་ཤེས་མཁན་གང་ད་ད། མང་ཕལ་ཆེར་ངོ་ཤེས་མཁན་རེད་ད་ཡ། བརྒྱུད་སྐུར་རེ་སླེབས་ནས་མི་གྲངས་3000་ལ་ཡ་བཞག་ཤོག་མ་རེད་ལེ། ཐད་གཏོང་ནང་སེམས་སེམས་ནང་གི་3000་ཡང་ཁ་ཆེན་པོ་གདངས་བྱས། དེ་ནས་ཡང་ཚང་མ་ཁ་ཤས་ཀྱིས་དེ་མ་ཡོང་ན་ཡོང་གི་མ་རེད་བ། ང་ཚོ་ཚང་མ་གོ་ཡ་ཐོས་ཡ་བྱས་བྱས་ནི་ཡག་པོ་ཡོད་རེད་བ། འོ་ལེ། བརྒྱུད་སྐུར་ལས་མི་ཉན་འདུག་ན་བརྒྱུད་སྐུར་བྱས་དང་ཉི་མ་ཡང་ཁྲི་100་སླེབས་ཤོག་རེད་བ། ཡ་ཡ་ལ། ཨ་ནི་འདི་མ་རེད་ལ། རྒན་ར་དོ་དགོང་བན་སི་ཏན་དེ་ལ་ཡ། རྒྱབ་ཀྱི་ཡིན་ན་ངས་ད་ལྟ་དཔེ་ཅིག་ཁྱེར་ཟེར་བ་ཡིན། ལགས་སོ་ལགས། ད་ངས་ཀྱི་ཁོང་ད་ཁེ་ཕན་མེད་པ་ཟེར་ན་ནི་ཧ་ལམ་སྐྱག་རྫུན་ཡིན་གྱི་རེད། ངས་དྲང་པོ་བཤད་ན་སྐྱག་རྫུན་འགྲོ་གི་རེད་སྐད་ཆ་དེ། ངས་དོ་དགོང་གི་ད་ངས་བསྐུར་བའི་བརྡ་ལ་འཇོག་ར། དེ་མ་གཏོགས་ཁེ་ཁེ་ལེན་མེད་ཡོང་། ལགས་སོ་ལགས་སོ། ཨ་ནི་ངས་འདི་རྒན་རང་ལ་མང་མང་པོ་སྤྲད་ཐུབ་ཀྱི་མ་རེད། རྒན་རང་སྐར་མ་2་ཅིག་བཙོང་། སྐར་མ་2་ནང་ག་ཚད་བཙོང་ཐུབ་ནའི་ལས་འདི་ངས་ཀྱི་མ་རྩ་རང་རྒྱབ་སྐྱོར་བྱེད་ལ་སྤྲད། འདི་མ་གཏོགས་ངས་བྱེད་ཐུབ་མ་རེད། དེ་ང་ཚོ་ཡོད་མ་རེད། ང་ཚོ་དེ་ཏེན་ཧྲང་ལ་ཡ་མི་མང་པོ་མང་གི་ང་ཚོ་དྲ་རྒྱ་མང་པོ་བཙོང་དགོས་བ་ར། བཙོང་དུས་ཙམ་པ་ཁོང་ཚོས་གོང་ཚད་ད་ཏུག་ཏུག་མང་པོ་བཞག་ན་ཏག་ཏག་རེད་མ་རེད། མ་རེད། དེ་གོང་ཚད་དེ་གཞན་པ་དང་མི་འདྲ་བ་དེ་འདྲ་ཅིག་བཞག་ཐུབ་ན་ང་ཚོ་དེ་རེད་མ་གཏོགས། མ་རེད། ངས་བཞག་མ་རེད། བཞག་ཐུབ་འདུག་ངས་གོང་ཚད་ད་རྒན་ར་ལ་དོ་ངས་གོང་ཚད་ད་ལྟ་ངས་མ་རྩ་ག་ལ་ཡ་ད་ལ་རྒྱབ་ད་ད་ལ་ཅིག་དགོས་ར། དེ་མ་གཏོགས་རྐང་ཅིག་དགོས་མེད། ད་ལ་ག་ཚོད་དགོས་ཀྱི་རེད་ཅེས་གསུངས་ན། ད་ལ་གིན་ད། ངས་རྩ་བ་བན་སི་ཏི་དུང་ཕྱུར་2་བསྐུར་དུས་ཙམ་པ་ཡ་དེ་ལ་ཧ་ལམ་ད་ལ་གོང་ཁེ་ཤོས་ལས་སྒོར་མོ་15་ཙམ་དགོས་ཀྱི་རེད། སྒོར་མོ་15་ཙམ་དགོས་རེད། ད་དུང་ཕྱུར་ཆེན་མོ་དཔག་ཚད་གཉིས་ཡོད་རེད། འདི་འདྲ་གཉིས་ལ་ཡ་སྒོར་མོ་15་ཙམ་དགོས་རེད། ཨ་ནི་ངས་དེ་ཕར་ཕུད་པའི་རྒན་ར་ལེན་མེད། མ་རེད་ལ། ལགས་སོ། ཁོ་ལེ་ལེབ་ཚོ་འགྲོ་ལེབ་འགྲོ། ཡ་ཡ། བརྒྱུད་སྐུར་ལས་མི་ཉན་འདུག་ན་མ་རེད། བརྒྱུད་སྐུར་རེ་སླེབས་ཤོག་དེ་ང་ཚོས། ཁོང་ཏོག་ཙམ་ཚང་མ་ཏོག་ཙམ་སྒུག་དང་ཨ་ནི་100%ཐམ་པ་དེ་རེད་བ། དོ་དགོང་ཡང་འདི་ན་སེམས་སེམས་ནང་དེ་ཉིད་ཚང་མ་ད་ལམ་འགྲོ་རེད་བ། ལམ་འགྲོ། ཧོ་ལེ། དེ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་སླེབས་རོགས་གྱིས་ཚང་མ་ལོག་ཧོ་ཡ། ཧོ་ཡ་ལ་དེ་ནི་དེ། ཨ་ནི་རྒན་ར་གྲུ་གྲོང་ཡོད་པས། ངས་གྲུ་གྲོང་ཞིག་བཟོས་ན་མ་གཏོགས་རྒན་ལ་ཧ་ལམ་ཡོད་ཀྱི་མ་རེད། ཡོད་མ། ཡོད་པས། ཁྱེད་རང་གྲུ་གྲོང་ཡོད་པས། ཨོ་དེ་ནང་བཞག་ངས་མ་ནང་བཞག་ན་འགྲོ། ཡ་ཡ། དེ། ཁོང་ཁ་པར། ཡ་ང་ཁ་པར་དྲན། ཁོ་རྒན་ངས་ནམ་སང་ཅིག་ལྟ། ཁོང་དེ་ཁྱི་ཡོང་ས་ཁྱི་ཡོང་ན་ཨ་ནི་ངས་རྒན་ར་ཅིག་ལྟ། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་ཁོང་དང་པོ་དེ། ད་ང་ཚོ་ཏོག་ཙམ་མཐོ་ས་རེད་བ། ནམ། ཨོ། དེ་ནས་གཅིག་གཉིས་ཁྱི་ཟེར་བ་གཅིག་ཁྱི་ནས། གཉིས་ཁྱི་ཟེར་བ་དེ་རེད། ད་དེ་འདྲས་རེད། ངས་ར་མི་འདུག་ཨ། དེ་ངས་ཐུག་མྱོང་མང་པོ་ཡོད་ད་དངོས་གནས་དྲང་གནས། ངས་ཀྱི། བོད་ལ་ཧ་ལམ་སྟག་རྩེ་ཁྲི་400་ཙམ་བཙོང་བ་རེད། ད་དེ་སྤྱིར་བཏང་གི་ཝང་ཧུང་དང་ད་ཞིང་པ་ས་ཆ་ཁོ་ལ་ཡ་ད་དེ་རྒན་དེ་ཟེར་ར། དེ་ཙོག་ཧྥན་ཟེར་དེ་རེད། དེ་ཞི་ཧྥན་མ་རེད། མི་མང་པོ་ཅིག་དེ་ཞི་ཧྥན་རེད་ཟེར་ར། དེ་ཞི་ཧྥན་མ་རེད། དེ་ཙོག་ཧྥན་རེད། ཡ་ཡ། ཙོག་ཧྥན་ཟེར་ན་ཡི་ཙི་དར་ཅན་བཟོ་རྒྱུ་ཙོག་ཧྥན་ཟེར་གྱི་རེད། ལགས་སོ་ལགས་སོ། རྒན་ཞི་ཧྥན་ཟེར་ན་ཞི་ཧྥན་རེད། ད་དུང་དེ་འདྲ་ཡ་འདྲ་པོ་ཅིག་ལ་ཡ་པོག་ཀྲ་ཡན་ཟེར་བ་རེད། དེ་ཚོ་ལོགས་ཀ་རེད། ད་མི་ཚང་མས་ད་སོ་སོའི་རྒྱུ་ཡག་པོ་ཡོད་ཟེར་གྱི་ར། རེད། ནམ་རྒྱུན་ཡིན་ན་ང་ཚོ་དེ་ལ་ཡ་ང་དེ་འདྲ་ཅིག་ལ་ཡ་དུང་དུང་ཅིག་ལ་སྒོར་མོ་99་ཅན་བཙོང་ཡོད་རྒན་ར་མི་ཏོ། དེ། ངས་ཀོང་ཕན་ཆ་99་རྒྱབ་འདུག་ག་ད་རྒན་ཁྱེད་རང་ཚོ་འདྲི་པོ་བྱེད་ཉེ་ར། དེ་བསྟན་ན་ཡག་པོ་ཡོད་མ། མ་རེད། 99་རེད་བ། 92 གཉིས་སྤྲད་ན་འགྲིག་རེད་བ། གཉིས། འགྲིག་གི་རེད། ཨོ་ཡ། གཉིས་གཉིས་ལ་གོང་ཚད་ད་དུང་ཏོག་ཙམ་དམའ་དགོས་མེད་འགྲོ་ལ། གཞན་པའི་ག་འདྲ་ཅིག་བཙོང་རེད། རྒན་རང་ལ་ནམ་རྒྱུན་ང་ཚོ་ཡིན་ན་གཉིས་ལ་99་ཅན་བཙོང་རེད། གཞན་ནམ་རྒྱུན་ཡིན་ན་གཅིག་ལ་99་ར། ང་ཚོ་འུ་ཐག་དེ་ཚོ་ག་ལ་གཉིས་ལ་99་ཅན་བཙོང་རེད། ད་སྤྱིར་བཏང་གི་ང་ཚོ་མང་ཆེ་ཧ་གོ་འགྲོ་གི་རེད། ད་དེ་ངས་ཧ་ལམ་ཏན་ཙི་རྒན་ཁྲི་མང་པོ་མང་པོ་བཙོང་བ་རེད། ད་དེ་ད་ཏན་ཙི་གཅིག་གཉིས་མ་རེད། ད་སྤྱིར་བཏང་བོད་མདོ་དབུས་ཁམས་གསུམ་ག་ས་ག་ལ་ཡོད་རེད། རྒན་རང་སྤྱིར་བཏང་གི་ཆིན་ཧའེ་ས་ཆ་རྒྱུད་ད་ཡོད་རེད། མ་རེད་མ་རེད། ལགས་སོ་ལགས་སོ། ད་དེ་གོང་ཚད་དང་པོ་གཙོ་ཆེན་པོ་རེད། ད་དེ་ནས་ང་ཚོ་གོང་ཚད་དེ་ལ་ཅིག་ལྟ་དགོས། ད་དེ་ནས་གོང་ཚད་དེ་རྩ་པོ་ད་ལ་དེ་ཟེར་བ། ངས་རྒན་ངས་99་ལ་ཡ། ངས་99་ལ་ཡ་དེ་འདྲ་རྒན་རང་གཉིས་གཉིས། 99་གཉིས་སྤྱིར་བཏང་དུ་དེ་ལྗིད་ཚད་ག་ཚོད་རེད། ལྗིད་ཚད་རྒྱ་མ་10། དེ་འདྲ་གཉིས་གཉིས་ལ་རྒྱ་མ་10། གོང་སྤྱིར་བཏང་རྩ་པོ་རེད་འདུག་རྩ་པོ་རེད་འདུག་དེ་ཡང་དེ་གཞན་པ་དང་མི་འདྲ་ལས་ད་ཏོག་ཙམ་ཅིག་དམའ་ན་འགྲིག་འགྲོ་བ། ད་རྒན་དེ་ཀ་གཉིས་ད་དེ་ང་ཚོ་སྡུག་ཞེ་དྲག་བྱས་ན་དེ་ཁ་པར་གྱི་འོང་། ཁོ་ལ་ཅི་ཟེར་བས་རྒན་རང་། སྐར་མ་གཉིས་གོ། དུང་གཉིས་ལ་ཡ་སྒོར་མོ་59་བྱིན། རེད། ད་དེ་ལ་རྩ་བ་100%་དུ་མ་གཉིས་གཉིས་ཡོད་རེད་བ། གཉིས་ཡོད་རེད། ངས་སྒོར་མོ་59་བྱས་སོང་། ཡ་སྐར་མ་5་ལ་བཞག་ཤོག་མ་རེད་ལེ། སྐར་མ་5། སྐར་མ་2་གཉིས་གཉིས་གཉིས། ཡ་དང་པོ་སྐར་མ་5་ཡ། སྐར་མ་5་ལ་ཡ་བཞག་ཤོག་གཉིས་ནམ་རྒྱུན་ཁྱེད་རྣམ་པ་ཚོ་གཅིག་ལྟོས་དང་དངོས་གནས་ཡོད་མ་རེད། ཡོད་མ་ང་དེ་འདྲ་བཙོང་མེད། སྐར་མ་5་ཡིན་ཨ། སྐར་མ་2་ཅིག་གི་མ། སྐར་མ་2་ལ་དེ་མང་པོ་ཉོ་ཤེས་གི་མ་རེད། ཞིང་འབྲོག་མང་ཚོགས་མང་པོ་ཅིག་ཉོ་མ་ཤེས་ན་ཡང་ཁག་པོ་ཡོད་རེད་བ། ཡ་ཡ། ཡ། སྐར་མ་2་ལ་དེ་ཁྱེད་འདི་འགྲེལ་བཤད་ཅིག་རྒྱག་རོགས་གྱིས། འདི། ཨོ། 58་བྱེད་ཤོག 59་མ་བྱེད། 58་བྱེད་མཁན། ཡ་ཡ། 58་རེད། རེད་རེད། 58་ད་100%་ཐམ་པ་བརྩི་ས་རེད་ཨ། ང་སྐར་མ་5་སླེབས་ཚར་སོང་ན་རྒན། ཀུན་སྤྱོད་གཏོང་ཉན་མེད་ད། ལགས་སོ་ལགས་སོ། ཁོ་ངས་དེ་བཟོ་བཅོས་བྱེད་རྒྱུ། 99། དེ་ལ་དེ་ངས་བཟོ་བཅོས་བྱེད་རྒྱུ། ཡ་ད་ཁྱེད་རྣམ་པ་ཚོ་འདི། 99་ཟེར་ད་ནི། ད་ལྟ། དེ་ཟིག་གོ་ད་ཨེ། གི། དེ་ར་འོ་ཅག་ས་པ་ཅིག་ང་ཚོ་ན་ཆང་དོར་དུ་ནི་ཨ་ཚོ་ཡ་ཆོ་དྲོ་བ་ཅིག་ལྟ་རོགས་ཞུ་ཨེ། ལགས་སོ་ལགས་སོ་ཨོ་ཡེ། ཨ་ཚོ་ཆོ་ཨེ་ན་ཨ་མ་ང་གཉིས་ལས་ལོང་དེ་ཆོ་གི། ལགས་སོ། སྐད་ཆ་དྲི་ཡིན་ཨོ་ཡེ། ང་གཉིས་ཨེ་ཅིག་འཐུང་ལོ་གི་ས་ཅེ་ཟེར་ཨ་ང་ང་ཨོ་ཡེ། འོ་འདི་རེད། ཨོ་ཡ་འདི་ན་བཞག་ཤོག་ཁོང་ལ་ལྟ་ཅིག་སྤྲད་རོགས་གྱིས། འདི་ན་བཞག་ཤོག་ཨོ་ཡེ། དེ་ཚེ་ང་ཏོག་ཙམ་སྐར་མ་ཁ་ཤས་ར་ཨ། ལགས་སོ་ལགས་སོ། ཁོང་འདི་ན་རྗེས་དུ་ན་ཡོད་རེད་བ། ཚོང་ཁང་ཆེ་ཚོང་ཁང་རེད། ཨོ་མ་རེད་མ་རེད། ང་རང་མི་ལག་ཡིན། ཨ་ལ། ང་མི་ལག་ཡིན། ཨོ་མི་ལག་ལས་ཀ་རེད། དེ་ཚོ་ཚོང་དེ་ཁྱེད་འདི་ཉོ་རོགས་བྱས་ན་ཕན་ཐོགས་ཡོད་རེད། ཨོ་ཉོ་རོགས་བྱས་ན་ཕན་ཐོགས་ཡོད་རེད་དེ། ད་དེ་རིང་འོང་ཏོག་ཙམ་ཅ་ལག་འདྲ་ཁ་ཅིག་ཆོད་ཁོ་བྱས་ཏེ། ལགས་སོ་ལགས་སོ། དེ་ཉོ་དེ་ཕན་ཐོགས་ཡོད་ན་ཁོང་ད་ས་ནས་བཏུང་ཡང་འཐུང་དགོས་ན་ཁོང་ད་ས་ནས་འཐུང་རོགས་བྱས་ཚང་མ་གི། ཨོ་ལེ། ཏོང་ཧྥང་མོ་ལུས་ཁྲ་ལོ་རེད་ད། ཨོ་ད་དེ་ཤེས་ཀྱི་རེད། ཏོང་ཡང་ཡིན་གྱི་རེད་ཚང་མ། ཚོང་ཁང་ཆེན་མོ་ཡོད་མ། ད་རུང་ཐེངས་དང་པོ་རེད། ཡ་ཡ། དེ་དེ་ཡ་ཁྱོད་གི་ཨེ་དྲི་བ་ཅིག་ལྟ་ཡ་རུ་ཞིག་ག་ཚེ། ལགས་སོ་ལགས་སོ། ཨོ་ཡ། དེ་ཉིན་ཡ། 58་ཅིག་བཞག་ཡིན་ད། ཡ་ཁྱེད་རྣམ་པ་ཚོ་ཉོ་རོགས་གནང་། གཉིས་གཉིས་གཅིག་གཉིས་གསུམ། སྐར་མ་5་ཡ། ཨོ་ཡ་སྐར་མ་5་བཞག་ད་ནི་སྒོ་རྒྱག་འགྲོ་ཡིན། ཡ་མགྱོགས་པོ་ཡིན། ཨོ་ཡ་ད་དུ་ཨ་བཞག་ཡོད་ལ། ཨོ་ཨོ་ཡ། སྐར་མ་5་མ་གཏོགས་བཞག་མེད། དངོས་གནས་དྲང་གནས་བཞག་མ། དེ་མར་ལེན་འགྲོ་རེད། མར་བླངས་ཚར་དེ་ཁྱེད་རྣམ་པ་ཚོ་ཡོང་མ། ནམ་རྒྱུན་སྤྱི་འཐུས་དང་འདི་ཆེན་པོ་ཡོད་ད། 99་ཅན་དེ་རིང་ང་དྲ་བ་སྒང་ལ་དུང་མྱོང་ཡོད་མ། ད་འདི་གོང་དེ་ལས་རྩ་བ་ཡོད་མ་རེད། གཅིག་ལ་99་རེད། ད་དེ་རིང་གཉིས་ལ་59་བཅས་བཞག་བཞག་དངོས་གནས་དྲང་གནས་ད་ལ་མ་གཏོགས་མི་དགོས་ཟེར། ང་ཚོ་ཡང་ལས་ཀྱི་བཟོ་འདྲ་བོ་ཏོག་ཙམ་ཐད་གཏོང་ནང་ལོགས་ལ་ད་ཡང་གི་འདི་ཡུན་རིང་པོ་ལ་ཅ་ལག་རྩ་བ་ཉིད་ནས་བཙོང་ཡོད་མ་རེད་བ། དེ་ཡིན་དུས་ད་ཐེངས་ཡིན་ན་ཡང་ཅིག་ཐེངས་དང་པོ་ནས་བཟོ་འདྲ་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་གནང་སྙིང་ཡོད་ན། ད་ནམ་རྒྱུན་དུག་ལོག་དེ་ཚོ་སྤྲད་དགོས་རེད་བ། དུག་ལོག་སྤྲད་དེ་འདི་ཡིན་ན་དགའ་བསུ་ཤུགས་ཆེན་པོ་ཐོབ་འདུག་བ། ང་སྔོན་མ་འདི་དྲ་ཐོག་མཐོང་མྱོང་ཡོད་ཡ། ཁོང་ས་གས་ཀྱི་གནང་དང་ཡ། སྐར་མ་5་ས་གས་མ་གནང་ནས་ཡང་ཡོང་གི་མ་རེད་བ། ངས་འདི་རྒན་ར་སྐར་མ་5་གོ། ཨ་ལ། ནམ་རྒྱུན་ངས་ཀྱི་སྤྱིར་བཏང་གི་ངའི་ཅ་ལག་དེ་ཚོ་ཡིན་ན། ད་སྤྱིར་བཏང་གི་བོད་པའི་གི་ས་ལ་ཡ་ཝང་ཧུང་མེད་པའི་ས་ལ་སྤྱིར་བཏང་ཡོད་མ། ད་མི་མང་པོས་ཐུག་མྱོང་རེད། ངས་ནམ་རྒྱུན་ཡིན་ན་གཅིག་ལ་ཡ་99་བྱས་བཙོང་ཡོད། ང་ཚོ་ཝུ་ཐའི་ཀ་ལ་གཉིས་ལ་99་བྱས་བཙོང་རེད། ངས་དོ་དགོང་གཉིས་ལ་58་བྱས་བཙོང་སོང་། རྒན་ར་སྐར་མ་5་གོ། སྐར་མ་5་ནས་ཨ་ནི་ང་58་བྱས། ཨོ་ཡ། ས་གས་ཀྱི་བཟོ་རོགས་ཟེར་ལ། ཁོང་རྣམ་པ་ཚོ་གི་འདི་ན་ཡོད་མཁན་མང་པོ་གི་ས་གས་བཟོ་རོགས་ཟེར་ཏེ་ཁྱེད་ལ། ད་ས་གས་ཟེར་བཟོ་ནི་བཟོ་ཡ། ད་འདི་ཚའོ་ཧྥན་རེད། དུག་ལོག་བཀྲུ་ཡ་རེད། དེ་རིང་ཁོང་ལ། ད་ཡིན་ནའི་མི་ཚང་མས་ཀྱི་སོ་སོས་བགྱིས་པའི་ཅ་ལག་ཅིག་ལ་ཡ་ཡག་པོ་ཡོད་ཟེར་གྱི་ར། ཨ་ནི་འདི་ཉོས་བེད་སྤྱོད་བཏང་ཡག་པོ་མི་འདུག་ན་གཉིས་ལབ་ཀྱི་ར། གཅིག་ལབ་ན་ཁ་ཆེ། བེད་སྤྱོད་བཏང་བེད་སྤྱོད་ཕྱེད་ཀ་ཙམ་བཏང་ཚར་སོང་ཡག་པོ་མི་འདུག་ན་ཚུར་ལོག་ཤོག་ཁྱེད་ད་ངས་ས་སྐྱ་སོ་མ་སོ་མ་མཁན་ཚང་མས་ཡག་པོ་ཡོད་ཟེར་རེད་ཚོང་པ་ཁ་ར། འདི་གཉིས་ལབ་ཀྱི་ར། གཅིག་ཁ་ཆེ་བེད་སྤྱོད་བཏང་ཕྱེད་ཀ་ཙམ་བེད་སྤྱོད་བཏང་ཡག་པོ་མི་འདུག་ཚུར་ལོག་ཤོག་ཚུར་ལོག་ཡོང་ན་ཡང་ཡོང་གི་མ་རེད་ད། སྐྱོན་སྐྱོན་མ། སྐྱོན་སྐྱོན་མ། བཀོལ་སྤྱོད་ག་འདྲ་བྱེད་བཟོ་དགོས་རེད་ཟེར་ད། ག་ཟེ། བེད་སྤྱོད་ག་འདྲ་བཏང་། བེད་སྤྱོད། བེད་སྤྱོད་ནམ་རྒྱུན་ང་ཚོ་ད་དུག་ལོག་བཀྲུ་ཡ་ཡིན་ནའི་རེད། སུ་ག་རེ་བཀྲུ་བཀྲུ་རེད་ད། ཤོག་བུ་བཟོ་རེད་ད། ལྷག་པར་དུ་སྤུ་གུའི་ཤོག་བུ་སྣག་ཚ་ཡོད་རྒྱུ་ར་མི་འདུག་དེ་ཚོ་གཞི་གཅིག་ནང་ལོགས་ལ་མར་བླུགས། ཨ་ནི་དགོང་མོ་གཅིག་སྦངས་བཞག་དེ་རྒྱབ་ནས་བླུགས་ད། སང་ཉིན་དེ་རྒྱ་ར་བཀྲུས་ད། སྣག་ཚ་ད་ནི་འདྲ་དག་པོ་ཞེ་ན་རེད། དངོས་གནས་རེད། ལགས་སོ་ལགས་སོ། ད་དེ་ཚོ་ཏོག་ཙམ་རེད། དེ་རྒན། ཨ་ནི་ད་སྐར་མ་ཉོ་སྟངས་དེ་གཅིག་ལབ་པ། ཨ་ནི་ཁྱེད་རྣམ་པ་ཚོ་མགྱོགས་པོ་ཡིན་མ་གཏོགས་དེ་ང་ཚོ་དེ་རིང་མ་གཏོགས་བཞག་གི་མེད་ཨ། དངོས་གནས་བཞག་གི་མེད། ཁྱེད་རྣམ་པ་ཚོས་གཅིག་ལྟོས་དང་འདྲ་གི་ཡོད་རེད། གཅིག་ལྟོས་དང་འདི་ཕར་སླེབས་ཚར་རྗེས་ཨ་ནི་ཉོ་སྟངས་དེ་འདུག་བ་ལ་སྒོར་མོ་58ཟེར་ནས་གང་དངོས་གནས་དྲང་གནས་རྩ་པོ་བཞག་བཞག་དངོས་གནས་གཉིས་ཐམ་པ་འདི་ལྗིད་ཚད་ཆེན་པོ་རེད་འདུག་ལྷག་པར་དུ་འདི་དགའ་བསུ་ཆེན་པོ་ཐོབ་བསྡད་མཁན་ཅིག་རེད་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཉོ་སྒྲུབ་གནང་མཁན་ཚང་མ་གིས་ཨ་ནི་མགྱོགས་པོ་བྱས། སྐར་མ་མང་པོ་བསྡད་མི་གདའ། སྐར་མ་མང་པོ་བསྡད་མི་གདའ། ད་ཡང་ཁོ་འདི་ནས་བཤད་བཤད་བཏང་ད་ཁོང་གི་འདི་ནས་མགྱོགས་པོ་བྱེད་མ་གཏོགས་འདི་ས་གནས་དེ་འདི་འདྲ་བྱེད་ལབ་དགོས། སྒོར་མོ་58ཕར་སླེབས་ཚར་རྗེས་ཨ་ནི་འདི་ས་གནས་དེ་འདི་ན་དུ་བ་འདུག་བ། ས་གནས་ཕར་སླེབས་ཚར་རྗེས་ནི་སྒོར་མོ་58དམར་པོ་དེ་ཕར་སླེབས་དང་ནི་ཏག་ཏག་འདྲ་དེ་ཡོད་རེད། ཨོ་ཡ། ཡ། ཡ་ད་ཁྱེད་རྣམ་པ་ཚོ་ག་ཚོད་རེད་ད། སྐར་མ་2། ཡ་སྐར་མ་2མ་གཏོགས་མི་འདུག་ཟེར་ད། དངོས་གནས་མི་འདུག་ཟེར། ཁྱེད་རྣམ་པ་ཚོ་བལྟས་ད། དགོས་མཁོ་ཡོད་མཁན་ཚོ་ཟེར་གི་ཡ་གོ་ང་ཚོ་ཡང་འདི་ནི་ཅིག་ཚད་ལྡན་ཚུལ་མཐུན་རེད་བ། དེ་ཡིན་དུས་ཡང་རྒན་རྒྱ་མ་ག་ཚོད་ཡིན་ཤེས་མ། རྒན་རྒྱ་མ་ག་ཚོད་ཡིན། རྒྱ་མ་10ཡོད་རེད། ཨ་ལ། རྒྱ་མ་10ཡོད་རེད་རྒན། རྒྱ་མ་10ཡོད། ལག་པ་ལབ་དུས་རྒན་ར་རྒྱ་མ་10ཡོད་རེད། འདི་འདྲ་རེད་རེད། རྒྱ་མ་55ཡོད་རེད། དེ་ལག་པ་ལབ་དུས་ཚང་མ་རྒྱ་མ་10ཡོད་རེད། རྒྱ་མ་10ཡོད་རེད་ཟེར། རྒྱ་མ་10། འདི་བསྐུར་པ་རེད་ལ་གཉིས་བསྐུར་པ་ལ། ད་ལ་སྒོར་མོ་15དགོས་ར། ལགས་སོ་ལགས་སོ། འདི་ད་ལ་སྒོར་མོ་15དགོས་ར། ད་སྐར་མ་10བཞག་ཡོད། ད་རྒན་མ་བྱེད། ལགས་སོ་ལགས་སོ། ཡ་ཡ་ཡ་དེ་ནས་ད་རྒན་ད་སྐར་མ་10མ་གཏོགས་མི་གདའ་ལེ། ད་འདི་རྒན་ར་མ་རེད། གྲོད་པ་ཅིག་དེ་རྣམས་ཁྲོན་ཁྲོ་རྒྱབ་པའི་ན། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ང་ལ་ཡིན་ང་ལ་ཅི་མི་དགོས་ཁོང་རྣམ་པ་ཚོ། སྒམ་གཉིས་ཡོད་རེད། སྒམ་གཉིས་ཡོད་རེད། གཅིག་ཉོས་ནས་གཅིག་སྤྲད། སྒམ་གཉིས་ཡོད་རེད་བ། འདི་འདྲ་གཉིས་ཡོད་རེད། སྒམ་གཉིས་ཐམ་པ་ཡོད་རེད། འོ་ལེ། ཡ། ད་ང་ཚོའི་སྐར་མ་10མ་གཏོགས་བསྡད་མི་འདུག་ལོ། གཅིག་གཉིས་གསུམ། འོ་ཡ། ཨ་ནི་ཉོ་སྒྲུབ་གནང་མཁན་ཚང་མ་མགྱོགས་པོ་ཡིན་ད། གོ་སྐབས་དམ་འཛིན་བྱས། དེ་ནས་ང་ཚོས་འོ་གཅིག་ཉོས་ནས་གཅིག་སྤྲད་གི་ཡིན། སྐུ་ལ་ཚང་མ་ང་དེ་རྒྱག་འགྲོ་གི་རོགས་ལ། སྐུ་ལ། ད་དེ་ངས་རྒན་ར་སྤྲད། ད་དེ་བ་རྒན་ཨ་ཅག་མཛེས་པོ་ཞེ་པོ་ཅིག་འདུག་བ། དེ་ཨ་ཅག་མཛེས་པོ་ཞེ་པོ་ཅིག་འདུག་བ་རྒན། ཨ་ཅག་དེ་ཨ་ཅག་གཅིག་དགོས། ཡ་ཁོང་ངས་ཚུར་ཁྲིད་ཡོང་ཨ། ཡ་ཡ་ད་ཕེབས་ཚར་དེ་ད་དེ་ནས་ཁོང་དེ་ཚོ་དེ་འདྲ། ཁྱེད་རྒན་ཨ་ཅག་མཛེས་པོ་ཞེ་པོ་ཅིག་སླེབས་སོང་རྒན། ཡ། ད་སྐར་མ་ག་ཚོད་ད། ཡ་སྐར་མ་འགབ་འགྲོ་ད་ཟེར་ད། སྐར་མ་འགབ་ཚར་ད། ཡ་ད་སྐར་མ་10བཞག་ཤོག་སྐར་མ་10ཉོ་མ་ཉོ་ཉོ་བསམ་མཁན་མང་པོ་ཅིག་ཡང་གོ་ཅིག་ནམ་རྒྱུན་ང་ཚོ་འདི་འདྲ་ཅིག་ཉོས་ཅིག་བལྟས་ད་ཁྱེད་རྣམ་པ་ཚོས་ནམ་ང་ཚོ་ད་ཅིག་ཅ་ལག་བཙོང་ན་འདྲ་ག་འདྲ་བྱས་ན་དེ་ཚད་ལྡན་ཚུལ་མཐུན་བཟོ་དགོས་ར། བརྡ་ཁྱབ་ཡིན་ན་བརྡ་ཁྱབ་ཚད་ལྡན་ཚུལ་མཐུན་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་དགོས་མཁོ་ཡོད་ན་དོ་དགོང་ལས་གོང་རྩ་བ་ཅིག་ཡོད་མ་རེད། དེ་ཡིན་དུས་མགྱོགས་པོ་བྱས་ནས་ཉོས་ད་ཏག་ཏག་རེད། སྐར་མ་10མ་གཏོགས་ཡོད་མ་རེད། དེ་ང་ཚོ་དེ་མར་ལེན་འགྲོ་གི་འདུག་བ། དེ་ཡིན་དུས་ཡང་ཁོང་ལ་མང་པོ་བཞག་དགོས་ཁག་ཡོད་མ་རེད། འོ་ཡ། ཡ་གྲ་སྒྲིག་ཚར་སོང་ཨ། ས་གནས་དེ་ཕར་སླེབས་རོགས། དེ་ནས་སྒོར་མོ་58དེ་ཕར་སླེབས་ད་དེ་ཏག་ཏག་འགྲིག་དུ་ཡོད་རེད། གཅིག་གཉིས་གསུམ་ཟེར་དུས་མར་ལེན་འགྲོ་གི་ཡ། གཅིག་གཅིག་གཉིས། གཉིས་ཐམ་པ་རེད་ཚར་རོགས། གསུམ་ཡ། ཡ། ད་ཁྱེད་རྣམ་པ་ཚོ་ཉོ་མ་ཐག་ཉོ་ན་དེ་ཐབས་ཤེས་མི་འདུག་བ་ད། འོ་ཡ། ཡ་ད་དེ་འདྲ་རེད་འདུག་རྒན་བཀའ་དྲིན་ཆེ་ཨ། ཨ་ནི་དེ་འབྲེལ་བ་བྱེད་བཟོ་མ་རེད་ལེ། ཡ་ཡ་ཨ་རེད། ཡ་ད་ང་ཁ་པར་འདྲ་དེ། ངའི་ཁ་པར་འདྲ་199། དེ་ནས། 1998941། འོ་ཡ། 515ཀླད་ཀོར། འོ་ཡ། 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 དེ་འགྲོ་སོང་། ཚེ་རིང་། འོ་སྐུ་ཚེ་རིང་། འོ་དེ་དེ་ཁ་འགྲོ་སེམས་འདྲ་མི་དགོས་ལ། སང་ཉིན་དགོས་ཀྱི་རེད། བསྐུར་བསྐུར་བསྐུར་དེ་བསྐུར་ཡ་ནང་བསྐུར་རེད། བསྐུར་ཡ་ངས་རྒན་ར་སང་ཉིན་སང་ཉིན་བསྐུར། སང་ཉིན། ལགས་སོ་ལགས་སོ། འོ་ཡ་བཀའ་དྲིན་ཆེ་ཨ། འོ་ཡ་ཨ་ནི། ཡ། ད་ཁྱེད་རྣམ་པ་ཚང་མ་ད་དོ་དགོང་དེ་ཙམ་ད་ང་ཚོ་འདི་ནས་ཡ་སྐད་ཆ་འདྲི་འགྲོ་རོགས། སྐད་ཆ་འདྲི་འདི་ནས། 还有没། ད་ཐར་གི་ཡོད་མ་རེད། ད་དངོས་གནས་མར་བླངས་ཚར་དུས་དེ་ནས་ཁྱེད་རྣམ་པ་ཚོ་ལབ་དུས་དོགས་པ་ཟ་ནས་ཡ། ཁོང་རྣམ་པ་ཡ། ཁོང་ལམ་བཀྲ་ཤིས་བདེ་ལེགས། སྟབས་བདེ་པོ་ཡོད། ཁྱེད་སྟབས་བདེ་པོ་ཡོད། སྟབས་བདེ། སྟབས་བདེ་བདེ། ལགས་སོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལྷ་བྱས་ན་ཚོང་འདྲ་རྒྱག་དེ་ཟེར་བསྡད་ཀྱི། ཚོང་རྒྱག་ཡོད། ལགས་སོ་ལགས་སོ། སྒྱུ་རྩལ་ག་འདྲ་ཡོད་ཁྱེད་ལ། སྒྱུ་རྩལ། ད་ཅིག་སྒྱུ་རྩལ་ཟེར་ན་ཆེ་བོ་ཅིག་མིན། ཁྱོད་ཆེ་བོ་མེད་ན་གལ་ཡོད་མ་རེད་ཡ། ག་འདྲ་ཡོད། ཅིག་གཞས་འདོན་རྒྱུ་འདྲ་རེད། དེ་ནས་སྙན་ངག་འདྲ་ཅིག་འདོན་རྒྱུ་རེད། ཨོ་ད་ཏག་ཏག་འདྲ་ཤག་ཡ། ཁྱེད་དྲ་བརྩེགས་ཡོད་ན་འདི་སྒང་བཞག་ཡོད། ཡ་ཡ། ཁོང་ཁྱེད་རྣམ་པ་ཚོས་ཡང་འདི་ཁོང་སྤྲོད་ཤོག་དང་འདྲ་དེ་ཡོད་རེད། འདི་ན་ཕར་སྤྲོད་ཤོག་དང་ཨོ་ལེ། ཡ་འདི་ཡ་བཞག་རེད། ཡ་ཨ་ནི་ཁོང་100%་ཡང་སྒྱུ་རྩལ་པ་ཅིག་ཡིན་ས་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མས། བརྒྱུད་སྐུར་ཡག་པོ་སླེབས་ཤོག་ཐད་གཏོང་འདི་བརྒྱུད་སྐུར་སླེབས་མི་ཉན་འདུག་ན་བརྒྱུད་སྐུར་བྱེད། དེ་ནས་དམར་པོ་ནོར་རྟགས་འདུག་བ། འདི་ན་དམར་པོ་ནོར་རྟགས་དེ་འདི་འདྲ་ཅིག་ཕར་སླེབས་ཡ་འགྲིག་རྟགས་ཅིག་བཟོ་རོགས་གྱིས། དོ་ཁུར་སླེབས་མི་ཉན་འདུག་ན་ཁྲི་13་དང་སྟོང་ཚོ་བཞི་སླེབས་རིན་འདུག་བ། འོ་ལེ་དོ་ཁུར་སླེབས་མི་ཉན་འདུག་ན་དོ་ཁུར་མི་རེ་དོ་ཁུར་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། ཁྲི་13་སྟོང་ཚོ་བཞི་ལ་ད་ཕྱིན་ཡ་ལ་ཕ་ཆེ། ཁྱེད་དེ་ཚོ་ཏོག་ཙམ་བཞག་མི་འདུག་ཁྲི་13་སྟོང་ཚོ་བཞི་ཕྱིན་ནས་ད་མི་བརྒྱ་ཁ་ལ་ཅིག་མ་གཏོགས་སྒུག་མི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་དོ་ཁུར་རེ་ལས་ད་ནི་ཏག་ཏག་འདྲེས་ཤག་བཀའ་དྲིན་ཆེ་ཚང་མ་ལོ་ཡ། གཞས་ཐད་ཀར་དང་བཞག་ཚར་ཡོད། ཨ་ཡེ། རོལ་མོ་ཚོ་ཆོག་གི་རེད། རོལ་མོ་མེད་ན་ཆོག་ཐད་ཀ་ཡིན། སོང་དུ་ཡང་གི་ད་ད་ལ་དྲན་མེད་ཟེར། ལྷ་སའི་བར་སྐོར་ལམ་ནས་མིག་ཏུ་ཕྲེང་བ་རྙེད་སོང་། ཕྲེང་བ་མ་ཟད་པ་ལ་ཕྲེང་ཐག་ཆད་ས་མི་འདུག་ལགས་སོ་ལགས། ཡ། ཨ་ནི་སྙན་ངག་ཅིག་འདོན་ཅིག་ཅེས་དང་ཁོང་སྐད་ཡག་པོ་འདུག་བ། སྙན་ངག་ཅིག་འདོན་ཐད་ཀར་འདོན་ཆོག་རེད་བ། ཅིག་འདོན། ཁོང་ལ་དོ་ཁུར་ཡག་པོ་སླེབས་ཤག་དོ་ཁུར་ད་ལྟ་ག་ཚོད་རེད་འདུག་སྟོང་ཚོ་གཅིག་ཁ་ལག་ཅིག་རེད་འདུག་བ། ཚང་མ་གི་སྟོང་ཚོ་གཅིག་དང་ལྔ་བརྒྱ་ཡང་ན་2000་ཡང་ཕལ་ཆེར་སླེབས་འགྲོ་ས་རེད་གཅིག་ཅེས་ཁོང་སྒྱུ་རྩལ་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དོ་ཁུར་སླེབས་མི་ཉན་འདུག་ན་ཡིན་གཅིག་མིན་གཅིག་དོ་ཁུར་རེ་བཟོ་རོགས་གྱིས། ཡ་སྙན་ངག་ཅིག་འདོན་ཐད་ཀར་ཡིན། སྲིད་པའི་གངས་རི་འདི་མ་ཞུ་ན་ང་ཚོ་ནི་གངས་ཅན་པ་ཡིན་ལ། གསེར་འབྲུག་ཉི་མའི་འོད་མདངས་དེ་མ་ཉམས་ན་ང་ཚོ་ནི་མཐོ་སྒང་བ་ཡིན། རྩྭ་ཐང་གི་རླུང་བུ་དང་མཉམ་དུ་རང་དབང་གི་འཚོ་བ་ལ་ལུས་པའི་ང་ཚོ། གཙང་བོའི་བཞུར་སྒྲ་དང་མཉམ་དུ་རི་ཆུའི་གླུ་དབྱངས་ལ་སྤྲོ་བའི་ང་ཚོ། སྔར་བཞིན་གངས་རི་དང་རྩྭ་ཐང་ལ་དགའ་ཞིང་ཕ་སྐད་དང་མ་ཡིག་ལ་དུང་བའི་གདོང་དམར་གངས་ཅན་པ་ཡིན་པར་སྨོན། ཨོ་ཡ་སྐུ་ཚེ་རིང་། ཡ་ཡ། ཨ་ནི་ཡང་བསྐྱར་ཟེར། ཡང་བསྐྱར་ད་ཁྱོད་རང་ཡང་འདུག་ཡང་བསྐྱར། ཡང་བསྐྱར་གཞས་བཏང་ན་སྙན་ངག་བྱེད་འདུག་བྱེད་ག་རེ་བྱེད་ན་ཁྱད་པར་མེད། གང་ནས་གང་ནས་ཡང་བསྐྱར་ད་དྲན་མ་ཐུབ་ལ། དྲན་མ་ཐུབ། ཡ་ཡ་ཁོང་དོ་ཁུར་རེ་ཚང་མ་དོ་ཁུར་རེ་སླེབས་རོགས་བྱ། སྟོང་ཚོ་གཅིག་དང་ལྔ་བརྒྱ་ཡོང་རིན་འདུག་བ། ཚང་མ་གི་དོ་ཁུར་རེ་སླེབས་དང་། དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་ཅིག་བཟོས་དང་ཏག་ཏག་རེད་བ། ཨོ་ཡ། དེ་ནས་ཅིག་ག་འདྲ་བྱེད་ཡ། ཅིག་རྗེས་མ་ཅིག་གཞས་ཅིག་བཏང་དང་མི་བཏང་། གཞས་ར། ག་རེ་བྱས་ན་ཁྱད་པར་མི་གདའ། གཞས་ཆུང་ངུ་ཡིན་ད་དང་པོ་ལ་ད་ལ་ཅིག་དྲན། ཨ་ཡ། སྙན་ངག་བྱེད་འདུག་ཟེར་ན་ཆོག་ཁྱད་པར་མེད་ཡ། མ་རེད་གླུ་གླུ་ལེན་ཤེས་མི་གདའ་ཟེར། སྙན་ངག་ཅན་དོ་ཟིག་ཆ་རེད་ཆ། ཡ། ཉི་མ་ཤར་བའི་ནག་ཐིག་བཅའ་བའི་ཕར་ནང་གི་ཕར་ནང་ན། འདྲེ་ལ་ནག་པོ་ཞིག་ལ་མི་ཡི་རྣམ་ཤེས་འཁོར། མི་གཟུགས་ཀྱི་ཤུག་པ་ཁྲ་བོ་རླུང་ཁུར་བཏབ་པའི་ཚུལ་ལམ་ནས་སུན་མིག་མེད་པའི་འུག་པ་དེས་ཐང་སྐད་སྒྲོག་བཞིན་ཉི་མ་ལ་ཅེར་ནས་འདུག་ཨོ་ཡ་ཏག་ཏག་འགྲིག་སོང་། དཔེ་ཡག་པོ་རེད་འདུག་ལ། ཡ་ཡ་གི། ཨོ་ཡ་ཡ་དེ་ཁོང་འདི་རྗེས་མ་མཇལ་ཡོང་ཨ། ཁོང་དོ་ཁུར་གཏོང་ 1500་ཡར་སླེབས་ཐུབ་ས་རེད། མི་རེ་དོ་ཁུར་ལས་མི་གཉིས་འདུག་ན་དོ་ཁུར་རེ་སླེབས་འདུག་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད། བ་ཆེན། ཨོ་ལགས་སོ། ཁོང་དངོས་གནས་དྲང་གནས་དཔའ་བོ་རེ་ཡིན་ས་རེད་བ། ཁྱེད་ཕ་ཡུལ་བ་ཆེན་རེད། ལས་ཀ་ག་རེ་བྱེད་ནི། ལས་ཀ་འགྲོ་མེད། ལས་ཀ་མེད། ལས་ཀ་མེད། བོད་ལྗོངས་ཀྱི་དཔའ་བོ་རེད་བ། ལགས་སོ་ལགས་སོ། ཡ་ཡ། ལས་ཀ་མེད་ཟེར། ལས་ཀ་མེད་ན་དེ་ནས་ཁོང་ལ་ལས་སླ་བོ་སྒང་ནས་སྐད་ཆ་དྲིས་ན་གནད་འགག་ཡོད་མ་རེད་བ། ཡ་ཡ། རེད། ཁྱེད་དགུང་ལོ་ག་ཚོད་རེད། དགུང་ལོ་14། 84%། དགུང་ལོ་14་རེད་ཟེར། ཁོང་སློབ་གྲྭ་འགྲོ་མེད་ལ། སློབ་གྲྭ་འགྲོ་ཡིན། འགྲོ་ལེ། དོ་དགོང་འདི་ན་ཅི། ཁ་རོག་ཁྲོམ་སྐོར་ཙེ། ཁྲོམ་སྐོར་ལེ། ཁོང་ཕར་ལྟ་ཡོང་དུས་རྫིག་པོ་འདུག་བ། ཅིག་ལྟོས་དང་། དངོས་གནས་དྲང་གནས་རྫིག་པོ་འདུག་ཨོ་ཡ། ཁོང་ཕར་ལྟ་ཡོང་དུས་རྫིག་པོ་འདུག་བ། ཁོང་སྐད་ཆ་ཏོག་ཙམ་དྲི་གི་འདུག་བ། ཁྱེད་ཁྱོ་ཡིན་ཡོད། མེད། མེད། ཨོ་ཡ། ཡ་མེད་ནི་གལ་ཡོད་མ། ད་ཁོང་འདི་ནས་ལས་སླ་བོ་སྒང་ནས་གླུ་ལེན་ཤེས། གླུ་ལེན་ཤེས་ནི། གླུ་ལེན་མི་ཤེས། རྫིག་རྫིག་བཟོ་ཤེས། རྫིག་རྫིག་དེ་འདྲ། ཡ་རྫིག་རྫིག་ཅིག་གཟིགས་དང་། འདི་ནས་རྫིག་རྫིག་ཅིག་གཟིགས་དང་། ཁྱེད་སྤྲང་མོ་རེད་རེད་འདུག་ཟེར་དང་། དཔའ་བོ་ཡིན་ས་རེད་ཟེར་དང་། རྫིག་རྫིག་བཟོ་ཤེས་ནི་མ། རྫིག་རྫིག་བཟོ་ཤེས་མ་རེད། དེ་ནས་གཉོམ་ཆུང་འདྲ་ཅིག་གཟིགས་དང་། ད་དེ་ལས་གཉོམ། ད་གནས་ལ་ཁོང་ཉམས་སོ། རྩེད་མོ་བལྟས་ཚེ་ཨ། ད་གནས་ལ་ཉམས་སོ་གྱི་མ། དེ་ལས་ཉམས་སུ་ཡོད་ཀྱི་མ་རེད། ཡ་དེ་ནས་ཡ་དེ་རིང་ཡོང་ནས་100%་ཐམ་པ། ད་ང་ཏོག་ཙམ་སྐྲག་གི་འདུག་ཚེ་མ་དེ་ལས་ཉམས་སུ་ཡོད་ཀྱི་མ་རེད་ཟེར་ཡ། འདི་ན་ཡར་ཕེབས་ཡོང་རོགས་ལ། ཁོང་སྤྱི་བཏང་ཕར་ལྟ་ཡོང་དུས་སྤྱི་བཏང་རྫིག་པོ་འདྲ་འདུག་བ། རེད་དེ་ཁོང་ངོ་མ་ཡིན་ན་ནི་ཁོང་ནུས་པ་ཆེན་པོ་རེད་འདུག་བ། དཔའ་བོ་དེ་འདྲ་རེད་བ། དཔའ་བོ་དེ་འདྲ་ཡིན་གྱི་མ། ཡ་དེ་གླུ་ལེན་ཤེས་གླུ། ལེན་ཤེས་མེད། ཤེས་མེད། གླུ་ལེན་ཤེས་མེད། སྒྲུང་རྡུང་ཤེས། གཏམ་བཤད་བྱེད་ཤེས། དེ་ནས་ཅི་ཤེས། ད་ཁི་ཤེས་མེད། ཟ་མ་ནང་ཞིམ་ཤོས་དེ་ག་རེ་རེད་ད། ཟ་མ་ནང་ཞིམ་ཤོས་ཟ་ཤ། ཟ་ཤ་རེད། ཡ་དཔའ་བོ་ཟ་ཤ་ཟ་ཟ་ཡག་མ་རེད་ད། ཟ་མ་ནང་ཞིམ་ཤོས་ཟ་ཤ་ཡིན་འདུག་ཟེར། ཁོང་སྤྱི་བཏང་ཕར་ལྟ་ཡོང་དུས་གཤིས་ཀ་ཡག་པོ་དང་རྩེད་མོ་ལབ་མཁན། ཁོང་དངོས་གནས་ལྟ་ཡོང་དུས་མི་ཅིག་ཕར་ལྟ་ཡོང་དུས་རྫིག་པོ་འདྲ་འདུག་དེ་ནས་བསམ་བློ་དེ་ཚོ་ག་ས་གང་ཡག་པོ་འདུག་བ། དེ་ཡིན་དུས་སྐད་ཆ་ཅིག་དྲི་ག་འདྲ་དེ་འདྲ་བྱུང་སོང་བ། འོ་ལེ། ཡ་དེ་ནས་ཁྱེད་ཚོ་ཕྲུག་ནས་རེ་བ་ཆེ་ཤོས་ག་རེ། རེ་བ་ཆེ་ཤོས་སློབ་གྲྭ་ཡག་སུ་འགྲོ་ཐུབ་ཡིན། སློབ་གྲྭ་ཡག་སུ་འགྲོ་ཐུབ། སློབ་གྲྭ་ག་རེ་ཟེར། སློབ་གྲྭ་ཡག་སུ་འགྲོ་ཐུབ། ཨོ་སློབ་གྲྭ་ཡག་སུ་འགྲོ་ཡ་དེ་རེད་འདུག་བ། ཨོ་ལགས་སོ། ཡ་ང་ཚོ་འདི་ནས་མར་ཏོག་ཙམ་འགྲོ། འདི་ནས་མར་ཏོག་ཙམ་འགྲོ། འོ་སྒྲ་སྤྲང་མོ་རྒྱག་ཡོང་། 帅哥，你们做直播帮帮他们呐，帮他们一下吧。 ཡ་ད་ནི། 再挪一下，挪开一下，我们把这里洗一洗。 མ་རེད་མ་རེད། ཨར་ཟི་ཁ་མ་རྩེ་ཡ། ཨར་ཟི་ཁ་མ་རྩེ་ཡ། ན་ཡ་ཤོག་འདི་ན་ཡ་ཤོག་ཁོང་དཔའ་བོ་རེད་ད། ཨ་ཡ། ད་ག་རེ་བྱེད། འདི་ནས་ཡར་འགྲོ། དོ་ཁུར་ལེན་མི་གཉིས་འདུག་ན་ཡིན་གཅིག་མིན་གཅིག་ཚང་མ་གི་དོ་ཁུར་རེ་ལེན་རོགས་བྱ། ཨོ་ལེ། ཡ་འདི་ནས་ཡར་ཏོག་ཙམ་འགྲོ། ད་དུང་ཟིང་ཆ་ཏོག་ཙམ་ཡོད་ས་རེད། འདི་ན་འདི་ན་ཡིན། ཨོ་འདི་ན་འདི་ན་ཡིན། ཨོ་འདི་ན་ཡིན། ཡ། དེ་ནས་ཁོང་ཡག་པོ་འདུག་ཟེར། ཡ་ཡ་ཁྱེད་ངོ་མང་པོ་ཤེས་འདུག་ཁྱེད་སྐད་གྲགས་ཏོག་ཙམ་ཡོད་རེད་བ། ཡོད་མ། ཡོད་མ་རེད། ཁོང་སྤྱི་བཏང་ཕར་ལྟ་ཡོང་དུས་དངོས་གནས་དྲང་གནས། ཨ་ཡ། དེ་རྫིག་པོ་སྤྲང་མོ་ད་ཡ། དགུང་ལོ་ག་ཚོད་རེད་ཟེར། 14། 14་ཐམ་པ། ཨོ། དེ་ཕར་ལྟ་ཡོང་དུས་དངོས་གནས་དྲང་གནས་མི་སྐྲག་རེད་ད་དེ། ཡ་དེ་ནས་ཁྱེད་སྒྱུ་རྩལ་ག་རེ་ཡོད། ཁོང་ཏོག་ཙམ་ཁ་བརྡ་བཟོས་ནས་ཡག་པོ་ད། སྒྱུ་རྩལ། སྒྱུ་རྩལ་འགའ་མེད། འགའ་མེད། ལགས་སོ་ལགས་སོ། དྲེད་མོང་ཤེས། ཤེས། རེག་མྱོང་། རེག་མྱོང་། རེག་མྱོང་ཨེ། ཨོ་ལགས་སོ། དེ་དྲེད་མོང་དེ་ཟ་མི་ད་པ་མི། མི་ད་ཟ་མི་ད། ཟ་མི་ད་ཨེ། ཨོ་ཡ། ཁོང་འདི་ནས་ལས་སླ་བོ་སྒང་ནས་ད། དྲི་བ་འདྲ། ཁོང་འདི་ཆུ་ཡིན་ཡོད། ཁ་པར་ཡོད། ཁ་པར་མེད་ཟེར། ད་དེ་ད་ལྟ་སྐད་གྲགས་ཏོག་ཙམ་ཡོད་རྒྱུ་ཚང་མ་གི་ཁ་པར་བྱེད་གི་མ་རེད། ཨོ་ཡ། ཁ་པར་འདི་འདྲ་ཅིག་བྱེད་གི་མ་རེད། ད་ཁོང་འདི་ནས་ལས་སླ་བོ་སྒང་ནས་ངས་དྲི་བ་ཁ་ཤས་ཅིག་འདྲི། རྩེ་སྒྲོ་འོ་ཤི། རྩེ་སྒྲོ་དགོན་པ་ཨེ། རྩེ་སྒྲོ་དགོན་པ་མ་ཟེར། ཁོང་གི་ཆི་དེ་སོ་ཙན་དན་དགོན་ཟེར། ཨོ་རྩེ་སྒྲོ་དགོན་པ། ཁྱུང་པོ་རྩེ་དྲུག་དགོན་ཟེར་རོ། ཁྱུང་པོ་རྩེ་དྲུག་དགོན་ཟེར་དུ་རྩེ་དྲུག་དགོན་པ་ཨེ་སི་ཁོང་གི་རྩེ་དྲུག་རྩིས་རིག་ཤེས་རྩིས་རིག་གྲངས་ཀ། གྲངས་ཀ་ཤེས། གྲངས་ཀ་སློབ་མྱོང་ཡོད་རེད་བ། རྒྱ་ནང་དྲུག་ད་ཡོད་རེད། རྒྱ་ནང་དྲུག་ཙམ། རྒྱ་ནང་དྲུག་ཧེ། ཨང་ཀི་བརྒྱ་ཡོད་རེད་བ། ཨང་གྲངས་བརྒྱ། བརྒྱ་ཟེར་ནས་ཤེས་ཀྱི་རེད་བ། བརྒྱ་ནང་འདི་འདྲའི་དྲུག་ག་ཚོད་ཡོད་རེད་དྲུག་དྲུག་དྲུག་གཅིག་16 གཅིག 26 ཙམ་ད་མང་བོ་རེད། དྲུག་མང་པོ་ཡོད་རེད། རེད་རེད་རེད། ད་མང་པོ་ཡོད་རེད། ཁོང་གསུངས་པ་ནང་བཞིན་རེད། དྲུག་མང་པོ་མང་པོ་དེ་འདྲ་ཡོད་རེད། ད་ཁོང་ལས་སླ་བོ་འདི་ནས་ཅིག་འདྲ། སློབ་གྲྭ་སྒང་ནམ་རྒྱུན་བེད་སྤྱོད་བཏང་ཡ་ཅིག་འདྲ་རེད། གཙང་དུས་ནག་ནག་རེད། གཙང་པོ་ཡིན་དུས་ནག་པོ་ཆགས་བསྡད་ཡོད་རེད། བཙོག་པོ་ཡིན་དུས་ཁོ་དཀར་པོ་ཆགས་འགྲོ་རེད། དེ་ག་རེ་རེད། གཙང་པོ་ཡིན་དུས་ནག་པོ། ཨོ་ལེ། བཙོག་པོ་ཡིན་དུས་དཀར་པོ་རེད། དེ་ཤེས་ས་མི་གདའ་ཨེ། ཨོ་ཡ། དེ་ཤེས་ས་མི་གདའ་ཟེར། ད་ལས་སླ་བོ་སྒང་ནས། ག་རེ་ཟེར། ཁོ་དྲིས་ལན་ཟེར་དྲིས་ལན། དེ་དྲིས་ཁོང་དེ་ཟེར། དེ་ད་མ་ཤེས་ན་དེ་རེད་བ། སྒོ་སམ། སྒོ་སམ་ཧ་གོ་ར། སྒོ་སམ། སྒོ་སམ། སྒོ་སམ་ཟེར་ན་ཧེ་པན་ཟེར་འདུག་བ། ཨོ་ལེ་དེ་རེད་དེ། ཡ་ད་ཁོང་འདི་ནས་དྲི་བ་གཅིག་འདྲ། དེ་ནས་མང་པོ་མི་འདྲ་མ་རེད་ནས། ད་མང་པོ་དྲིས་ནས་ཡོང་མ་རེད། སུན་ཙི་ཟེར་ན་བོད་སྐད་ག་རེ་ལབ། སུན་ཙི་ཟེར་ཚ་བོ། ཚ་བོ་ཨེ། ཚ་བོ་རེད་ཟེར། ཡ་ཁོང་ལ་མུ་མཐུད་ནས་སྐད་ཆ་དྲིས་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ད། ཁོང་ཡག་པོ་སྤྲང་མོ་ད། མུ་མཐུད་ནས་སྐད་ཆ་དྲིས་ཟེར་མཁན་ཁོང་ཅི་ཉན། ལོ་ལྟར་རེད་ཟེར། ཁྱོད་ལོ་29ཡིན་ལབ་པ། དེ་ཁོང་དོ་དམ་པ་ལྟ་ཡོང་དུས་ཡང་ངོ་ཤེས་འགྲོ་ད། ཏོ་ད་ལ། 26། 26ཨེ། ཡ། ཁོང་ལོ་26ཡིན་ཟེར། ད་དོ་དམ་པ་གོ་སོང་ཡིན། ད་ཡག་པོ་རེད། ད་ངེད་གཉིས་ཁ་བརྡ་ཡག་པོ་བཟོ་ཆོག་རེད། འོ་ཡ། འདི་ན་ཚ་ཏོག་ཙམ་ཉན་དགོས་འདུག་རྫིག་པོ་འདུག་བ། དེ་ག་ཉན་མ་རེད་ཡ། འདི་ན་ཚ་ཏོག་ཙམ་ཕ་ཡ། འོ་ཡ། ཁ་པར་ནང་ལ་ཁ་བརྡ་ཏོག་ཙམ་ཉན་ནས་གལ་ཡོད་མ་རེད་བ། ཁོང་མུ་མཐུད་ནས་བྲིས་ཟེར་ད། མི་མང་པོ་ཅིག་ཁྱེད་ལ་ཡག་པོ་འདུག་ཟེར་ད་དགའ་ཞེན་ཆེན་པོ་བྱེད་གི་འདུག་ཨ་ནི་ངས་ཁོང་ལ་སྐད་ཆ་ལས་སླ་བོ་སྒང་ནས་དྲི་བ་ཁ་ཤས་ཅིག་འདྲི་མ་རེད་ལེ། ཁོང་དཔེ་ཡག་པོ་འདུག་བ། གཤིས་ཀ་མུ་མཐུད་ནས་བྲིས་ཟེར་མཁན་རྐྱང་རྐྱང་རེད་ད། 洗碗机ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། 洗碗机。洗碗机。 洗碗机ཟེར་ནས་གཅིག་འདུག་བ། དེ་ལ་བོད་སྐད་ག་རེ་ལབ་དགོས་རེད། ཕུ་ཁྲུས་ཨེ། ཕུ་ཁྲུས། ཨོ། ད་དེ་ཟེར་ན་འདྲ་ཡི་དེ་ཡོད་རེད། ཕུ་ཁྲུས་ཟེར་ན་འདྲ་ཡོད་རེད། 热水器ཟེར་ན། ཆུ་སྲོ་བྱེད། ཆུ་སྲོ་བྱེད་རེད་བ། ཨོ་ཡ། ད་དེ་དྲི་བ་རྩ་འགྲོ་འདུག་ཁོང་དྲི་བ་ཏོག་ཙམ་བཀག་དགོས་ད་ལེ། བརྒྱ་ཆ་100ཐམ་པ་དྲི་བ་ཏོག་ཙམ་མ་བཀག་ན་ཡོང་གི་མི་གདའ། ཡ། ད་ཁོང་ངས་ལས་སླ་བོ་ཅིག་འདྲ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ག་རེ། རྗེས་མ་རྗེས་མ་མེད་འགྲོ་རེད། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་བ། ཇེ་ཆུང་ཇེ་ཆུང་རྗེས་མ་ནི་མེད་འགྲོ་གི་རེད། དེ་ག་རེ་རེད། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ཁོང་རོགས་པ་ཅིག་རྒྱབ་ད། ག་རེ་རེད་དེ། ཇེ་ཆུང་ཇེ་ཆུང་རྗེས་མ་མེད་འགྲོ་ཡ་དེ་ག་རེ་རེད། འདི་ན་དྲིས་ལན་ཅིག་གནང་རོགས་གྱིས་ཁོང་ལ། ཁོང་གི་ཚང་མ་གླགས་ཁེལ་མི་འདུག་ཟེར། གླགས་ཁེལ་ས་རེད། ཁེལ་ས་རེད། གླགས་ཁེལ་ས་རེད་ཟེར། ཡ་ཡ་ཡ། ཁྱེད་ལས་ཤེས་བྱུང་བ། འོ་ད་ཤེས་ཀྱི་མ་རེད། ཁོང་གི་ལས་སླ་བོ་དེ་འདྲ་འདྲ་ཡོང་ཨ། དེ་ཆག་པ་རེད་ཟེར། ཆག་པ། ཆག་པ། ཆག་པ་ཟེར་ནས་ཤེས་རོགས། 冰ཟེར་ནས་ཤ་ཡོད་རོགས། འོ་ཡ་དེ་ཟེར་རེད་ཟེར། ཡ་ད་ཁོང་འདི་ནི་ལས་སླ་བོའི་སྒང་རེད། ཁོང་འདི་སྒྱུ་རྩལ་ཅན་ངོམ་གྱི་དགོས་ད། ད་གཏམ་བཤད་ཅིག་བྱེད་དང་། འདི་ན་ཐད་གཏོང་ནང་ནས་གསན་གཟིགས་གནང་མཁན་མང་པོ་འདུག་བ། ཁོང་ཚོ་ལ་གཏམ་འདྲ་ཅིག་ཤོད། བཤད་རྒྱུ་ཡོད་ཅིག་ཤོད་དང་། གལ་ཡོད་མ་རེད་ཡ། ཅིག་བཤད་ལ་ཁོང་གསུང་སྐད་ཅིག་གནང་། གཏམ་འགའ་ཤོད་ཤེས་ལ་མེད། བཤད་ཤེས་ལ་མེད། དངོས་གནས། ཡ་ཡ་ཡ། དེ་རྒྱ་ལོ་བཙལ་ནས། ཨོ་ཡ། ཨ་ནི་ཁོང་འདི་སྲོག་ཆགས་སྐོར་ནས་ཡོད་རེད་བ། གོ་ད། ཡ་ད་གོ་མི་འདུག་ཡ། ད་ལས་སླ་བོ་སྒང་ནས་གི་མ་དྲན་ནས་ཡོང་མི་འདུག་ དེ་ག་ཚད་ཀྱི་འགྲན་ཡ་མེད་པའི་རྩྭ་ཟ་དེ་ག་རེ་རེད། འགྲན་ཡ་མེད་པའི་རྩྭ་ཟ། ཤེས་མེད། ཤེས་མེད། ཡ་གཞས་ཅིག་བཏང་ཤོག་རྗེས་མ་རྗེས་མ་གཞས་ཅིག་བཏང་དེ་མགྱོགས་འགྲོ། གཞས་ཡག་པོ་ཅིག་བཏང་། གཞས། ཐད་ཀར་ཕར་བཏང་ཤོག་གཞས་ད་འགའ་བཏང་ཤེས་ས་མི་གདའ། འགའ་བཏང་ཤེས་ས་མི་གདའ་ཨེ། ཡ་ཁོང་རྣམ་པ་ཚོ་དེ་ནས་སྐད་ཆ་ཡ་བཟང་ཞིག་ཤོད་དགོས་དེ་མགྱོགས་འགྲོ། ད་ནི་སྒྲུབ་པ་ལ་ད་གདན་ས་ཡ་མང་སྐྱ་བཀའ་འདྲི་ཡ་མང་སྐྱ། ང་ངོ་ཤེས་ཡོད། ཤེས་ལ་མེད། ཤེས་ལ་མེད། དེ་ཐད་གཏོང་ནང་མཐོང་མྱོང་ཡོད། ཐད་གཏོང་ནང་མཐོང་མྱོང་ཡོད། ད་དེ་ཡ་བཀའ་དྲིན་ཆེ་ཨ། ཡ་ཨ་ནི་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཨོ་ཡ་ཁོང་ཡག་པོ་ད་ལེ། ད་འདི་ནས་ཡ་ཁོང་རྣམ་པ་ཚོ་ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་ལེ། ཁོང་རྒྱ་ཚ་ཅན་ཡིན་རོ། ཨ་གི། ཨ་ཡ། ད་རེས་སུ་ཞིག་གི། ཨོ་ལགས་སོ་ལགས་སོ་བཀའ་དྲིན་ཆེ་ལགས་སོ་ལགས་སོ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ཆབ་མདོ་རོ་ཆེ་རེད། ཁྱེད་ཆ་རོ། རེད་རེད། ཁྱེད་གཉིས་ཁྱེད་སྒྱུ་རྩལ་ཆེ་ཡོད། ང་སྒྱུ་རྩལ་གི་ད་དུས་རྒྱུན་པ་ཆ་རྫོགས་གི་རེད། ཕ་ཡུལ་ལ་འདུག་དེ་ནས་ཟ་ཟོ་སེམས་ཅན་ས་ལ་འགྲོ་རྒྱུ་རེད་ལ་གི། དེ་ནས་འགྲོ་ལོ་འདྲ་གི་ཛི་ན་སྟོང་ནས་འདྲ་གི་དེ་ད་ཡང་འདྲ་ད་འདྲ། ད་དཔེ་རྩེ་གྲ་རེད་ཤག་ཁོང་། སྐུ་བཞེངས་མཁན་དེ་འདྲ་ཡིན་སྐུ། སྐུ་ཨེ། སྐུ་འདྲ་ཨང་། ལགས་སོ་ལགས་སོ། ཡ། ཨ་ནི་ཁོང་དེ་དྲ་རྩེ་གི་རེད་བ། རྩེ་རེད། ཨོ་དྲ་རྩེ་ནི་བཞག་ཡོང་འདི་ན། ཨོ་ཡ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་རོ་ཆེ་རེད། ཨོ་རོ་ཆེ་ནི་རེད་བ། ལགས་སོ་ལགས་སོ་ཡ། ཁོང་འདི་ན་སྤྲོད་ཤོག་དང་འདྲ་དེ། ཨོ་ཡ། ཡ་འགྲོ་ལོ་ཡག་པོ་ཅིག་བཏང་ཤོག་སྐད་གྲགས་ཆོད་འགྲོ་གི་རེད་བ། རེད་གི་ད་ཡ། ལྟ་མ་དེ་སི་གི་ཆེ་ཀ་ལི་ཏ་སི་ཏ་བ་དེ་ངས་མ་ཉག་དེ་ལ་གོམ་པ་ཉམས་པ་དེ་ལྷ་སོ་དངོས་པོ་རྩ་ཡོད་བ་ཏ་ལས་མི་སི། ད་ཆེ་ས་ཡི་མི་ནི་ཡ། ས་ནག་པོ་ལ་མདོག་བཙོག་དྲི་དཀར་པོ་ལ་ཚེ་བཙོག་རྫི་ལས་འདྲ་ཤ་རེ་རྒན་ཆེ་རྩ་ལ་རྩེ། སང་ལ་དགེ་ཆང་འགྲོ་བའི་གི་ན་ད་ཕན་འགྲོ་དུས་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་དེ་འགྲོ་བའི་ན་དངོས་པོ་ཁྲ་ཅིག་སྐྱོ་སོང་བོད་མི་རིགས་ཁྱད་ཆོས་དང་ལྡན་པ་བས་ན་ད་མ་ཉག་དེ་ལ་གོམ་པ་ཉམས་པ་དེ་ལ་ལྷ་སོ་བཟོ་རུ་བས་དེ་འགྲོ་བའི་དུས་ཨ་ཕ་ཁ་ཅིག་འདྲ་ལ་དངོས་པོ་ང་ལུས་ངག་ཡིད་སོང་ལ་ད་སྐད་ང་ཚོ་སྐྲག་མོ་མི་ཆེ་བ་ལས་མ་རེད་དེ་ང་རང་ཉིད་ཀྱི་ད་གཏོང་ཆེ་ཐོག་ཆུང་ཐོག་ཏུ་ཚེ་གཏོང་ཅིག་ལགས་སོ་ལགས་སོ་ཡ་སྐད་གྲགས་ཡིན། ཚང་མ་གི་འཇུས་སྐོར་གྱི་ད་ཉི་མ་གཅིག་ཡིན་གཅིག་མིན་གཅིག་ལས་རོགས་བྱ། ཨ་ནི། ཐད་གཏོང་ནང་སྲིད་འཛིན་ནང་གི་དང་པོ་2000ལ་ཡར་བཞག་ཤོག་རོགས། 2000ད་སླེབས་འགྲོ་འདུག་བ། འོ་ལེ་ཨ་ནི་ཕྱི་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་དོ་ཁུར་རེ་རེ་སླེབས་རོགས་གྱིས་བཀའ་དྲིན་ཆེ། ཕྱི་མི་དང་པོ་མིང་ཟེར་ཁོང་རེད་འདུག་གཉིས་པ་དེ་ཁོང་ད་ལྟ་བཀའ་དྲིན་ཆེན་པོ་རེད་བ། ཁྱེད་རྣམ་པ་ཚོ་ནི། དེ། པ་ཡི་གི་དེ། གྲྭ་ཚང་རྒྱ་ཉིན་དེ་འདྲ་རེད་འདུག་བ། གྲྭ་ཚང་ཅིག་རེད། དེ་ལ་དོ་ཁུར་ཡིན་གཅིག་མིན་གཅིག་གནང་རོགས་གྱིས། གསུམ་པ་དེ་ལ་དོ་ཁུར་དེ་འདྲ་ཅིག་ཅིག་སླེབས་རོགས་གྱིས། ཚང་མ་གི་དེ་འདྲ་ཅིག་དོ་ཁུར་འོ་ལེ། དོ་ཁུར་ཟེར་རིན་མེད་དོ་ཁུར་སྟབས་བདེ་པོ་ཡོད་རེད། ཕྱི་མི་དང་པོ་གཉིས་པ་གསུམ་པ་དོ་ཁུར་ཅིག་ཁོང་ལ་དོ་ཁུར་ཅིག་ཇུས་སྐོར་ཅིག་ཡ་གཅིག་གཉིས་གསུམ། ངའི་ལ་ཕ་ཡུལ་ལ་ཡོད། མཐོ་སྒང་ས་ཆར་ཡོད། ད་ལ་ནོ་ལ་ཡ་ལ་ཡ་དེ་འབའ་ཡ་དར་ཡོད། རྗེ་ལ་ལ་མ་ཡ་ལ་ཡ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཡ། ཡ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ་ཡ། ད་དུང་ཡང་བསྐྱར་ཅིག་བཏང་ཤོག་རོགས། ཡང་བསྐྱར། རེད་གི། འགྲོ་ལོ་རྐྱང་རྐྱང་ཡིན་མ་རེད་ལེ། འགྲོ་ལོ་རྐྱང་རྐྱང་གི་གཏོང་ན་ཆོག་དེ་མིན་ཐོག་ཙེ་གཏོང་ན་ཆོག་གི། སྤྱིར་བཏང་འགྲོ་ལོ་བཏང་ན་ཕ་ཅི་ཡ་ས་རང་ཡ་འདི་ན་ཚ་ཕ་གི་ཡང་འདི་ན་ཏོག་ཙི་བཀག་འགྲོ་མིན་ནོ། ཡ་དེ་ན་ཡིན། ཨོ་ལ། ཨོ་ཡ། ཡ་འགྲོ་ལོ་ཅིག་ཡིན་རོགས་དང་པོ། ཡ་ཁ་སྤུངས་ལ་ཤི་ཤི་ཚོ་ཙེ་གཏོང་མ་ལ་གི། ལགས་སོ་ལགས་སོ་ཆོག་རེད། ཨོ་ཡ། ཡ་གཅིག་གཉིས་གསུམ། སོ་ཡ་ལ་ནི་ན་ལ་ཆུང་སི་རོ། སོ་ཡ་ལ་ནི་ཆུང་ལ་ཚེ་རིང་ལོ། ཡ་ཀ་སྤུངས་ལ་ཤི་ཤུང་ཡ་རི་སྤུངས་ལ་མེ་ཏོག་ཁྲོ་ཤུང་ཡ་རི་ལོ། ཡ་ལ་ནི་ཆུང་ལ་ཚེ་རིང་ལོ། སོ་ཡ་ལ་ནི་ན་ལ་ཆུང་སི་རོ། སོ་ ནས་ཆུང་ལ་ཚེ་རིང་ལོ། དགུན་ཁ་སེམས་ཆུང་བྱེད། ཤོག་ཡ་རེ་སེམས་ཆུང་ཉི་མ་དྲོ། བྱུང་ཡ་རེ་ལོ། ཡ་ལ་ནས་ཆུང་ལ་ཚེ་རིང་ལོ། སྐད་དཔེ་མི་སྲིད་སྙན་པོ་འདུག་ཡ། ཁོང་ལ་དོ་ཁུར་རེ་ལས་རོགས་བྱ། ད་རྗེས་མ་རྗེས་མ་གླུ་ཅིག་བཏང་གི་མ་རེད་ལས་ད་དོ། རེད་གི། སྐད་སྙན་པོ་འདུག་བ། འོ་ཡ། ཚང་མ་ལྗིད་ཁོག་ཡག་པོ་ཅིག་ལས་རོགས་བྱ། ཨ་ནི་དོ་ཁུར་ལས་མི་ཉན་འདུག་ན་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་སླེབས་ད་ཏག་ཏག་རེད་བ། རེད་གི། ཡ། ག་རེ་བཏང་ན་ཆོག་ད། འོ་ཡ། ག་རེ་བཏང་ན་ཆོག་ལེ། རེད་ལ། རྫ་ཆུ་སྔོན་མོ་ཟིག་བཙལ་གཏོང་ལགས་སོ་ལགས་སོ། རེད་རེད། ཁ་རུ་འབྲོག་གླུ་རྐྱང་རྐྱང་གནང་འདུག་ན། འོ་ཐད་གཏོང་ནང་ལ་བཞུགས་པའི་ཡུལ་མི་སྤུན་ཟླ་ཚང་མ་ཚ་ཚོ། འོ་འབྲོག་གླུ་ལ་དགའ་རེད། ཚ་ཚོ་ཆ་ཚོ་གི་རེད། གཞིས་ཆགས་ཀྱི་ཡིན་མ་ལ་ད་རེ་དགའ་རེད་ལེ། ལགས་སོ་ལགས་སོ། རྫ་ཆུ་སྔོན་མོ་འབབ་སའི་རི་ནང་ན། སྦྲ་ནག་གྲུ་བཞི་ནང་གི་འབྲོག་ཕྲུག་ཅིག་རི་གཞུང་ལ་ས་དཀར་པོའི་ཟླ་བ་འདྲ། ང་ཡི་བློ་བཟང་པོ་ཁྱེད་རང་ཡིན། ང་ཡི་བློ་བཟང་པོ་ཁྱེད་རང་ཡིན། གངས་ལྗོངས་ལུ་གུ་རྒྱ་མཚོ་ཆེ་སོང་ན། མཚན་ཉིད་འབྲོག་དང་འདྲ་བའི་གླུ་བ་ཞིག་ད་ཤུལ་ལང་ཚོ་མཛེས་པའི་མེ་ཏོག་འདྲ། ང་ཡི་དྲིན་གྱི་དགེ་རྒན་ཁྱེད་རང་ཡིན། ང་ཡི་དྲིན་གྱི་དགེ་རྒན་ཁྱེད་རང་ཡིན། ནི་སྐད་ཆ་འགའ་ཤས་འགའ་ཤས་ཀྱིས་ཆོག་ལེ་རེད། ཆོག་རེད་ཆོག་དེ་ནས་ང་འདྲ་བའི་རྒྱུ་ན་ད་གྲྭ་བ་བརྩིས་ནས་ལོ་ངོ་ཡར་སོང་ས་རེད་དེ། དེ་ནས་དེ་འདྲ་ཡོང་དུས་རྒྱ་ཆེའི་ཞིང་འབྲོག་མང་ཚོགས་རྣམ་པ་ཡིན་ནི་རེད། ཐད་གཏོང་ཁང་ལ་བཞུགས་པའི་ཡུལ་མི་སྤུན་ཟླ་ཚང་མ་ཧ་ཐུགས་ཁུར་རྒྱབ་སྐྱོར་མང་པོ་མཛད་རོགས་ཞུ། དེ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཚང་མ། དེ་ནས་མ་ཚད་པ་གི་དོ་དགོང་སྤྱི་ཚོགས་ཀྱི་དོ་ཁུར་འདྲ་གི་རྗེས་སུ་བརྗེ་རོགས་ཀྱི་ཁྱེད་རྣམ་པ་བཀའ་དྲིན་ཆེ། དེ་ནས་ང་ཚོ་བོད་པ་ཚང་རྫོགས་ཀྱི་ད་ལོ་ཅག་ཆ་རྫོགས་ཀྱི་རེད། ཁ་མ་ནི་ཅི་ལ་ཕྲེང་བ་ཅི་ཐའོ་ཞན་སན་ཅི་འདྲ་རེད་འདུག་ད་ལོ་ན་ནིང་ནོར་འཁྲུལ་འགའ་ཤས་འགའ་ཤས་ཧ་ལམ་ཧ་ལམ་ཤོར་ཤང་བས་འདི་ཤོར་ལེ་རེད། ད་འདྲ་ཡིན་ན་དངོས་པོ་ངེས་ཀྱི་ཤོར་ཉིན་མ། དང་པོ་འདྲ་ཡིན་ན་ཆི་རེད་ཟེར་ན་ད་བོད་མི་རིགས་རྫོགས་ཀྱི་ད་ལ། ནང་ལ་ཡིན་ན་ཕྱི་ལ་ཡིན་ན་ཞེ་སྡང་ཕྲག་དོག་རྫས་ལས་འདྲ་ད་ཅུང་ཅུང་ཚ་ཚོ་འགའ་ཤས་འགའ་ཤས་དེ་འདྲ་བས་ཤོར་ལེ་རེད། ད་དངོས་པོ་དེ་གཞན་འདྲ་བས་གི་ན་ཞེ་སྡང་ཕྲག་དོག་རྫོགས་ཀྱི་ད་ལ་རྩ་བ་ཉིད་ནས་དགོས་མ། ང་ཚོ་བོད་མི་རིགས་རྫོགས་ཀྱི་ད་ལ་དངོས་པོ་ཁྲ་གཅིག་ཅུང་སོང་རྫོགས་ང་ཅུང་ཁ་ཚོ་བས་འགྲོ་གི་ན་དེ་ཡག་པོ་འོང་ངེས་རེད། མ་ཚད་པ་གི་ད་ད་ལོ་ན་ནིང་ཆི་བས་ཤོར་ཟེར་ན་ཚ་ཚོ་གི་ང་ཚོ་ཁ་ར་ལ་ཤོག་སྔས་ནས་འདྲ་ཡི་གི་རེད། ཆ་རྫོགས་གི་ཆ་སྒོ་ལ་ཆུང་ལིང་ནས་འདྲ་རྫས་ལས་འདྲ་ངས་ཆུས་དེ་ཁོས་ཆུས་དེ་ཟེར་ཧ་བ་འདྲ་རྫོགས་དངོས་པོ་སྤྲང་མོ་བཤད་ཤི་ད་ད་ལྟ་བཤད་དགོས་ལེ་རེད་ཟེར་ན་བཤད་དགོས་ལེ་མ་རེད། ངས་སྐད་བཤད་མི་དགོས་ལེ། རྩ་བ་རྒྱུ་མཚན་དེ་ཆི་རེད་ཟེར་ན་ཕ་ཨ་མྱེས་ཡོང་ཉིན་དེ་ལ་མདའ་ལོག་ཟེར་དེ་ད་ངས་སྐད་དེ་ལ་མདའ་མི་ལོག་ལ་ཡོད་ཤ་སི་ཀ་ལ་ཆ་རེད་འདྲ་ལེ་རེད་ཟེར་ན་དངོས་པོ་ཁྲ་གཅིག་ཅུང་སོང་རེད་འདྲ་ལེ་མ་རེད། ཤ་ཉེ་ཚོ་དེ་ནས་དེ་འདྲ་བས་ཡོང་དུས་ཁྱེད་རྣམ་པ་གི་ཆ་རྫོགས་གི་ར་གྲྭ་པ་གྲྭ་གཅིག་ཡིན་ན་རེད། ཆུང་གཅིག་ཡིན་ན་རེད། དེ་གའི་ཆ་རྫོགས་གི་རེད། གྲྭ་བ་གི་དེ་ར་ལ་ང་ཚོ་མི་ལོག་ཚེ་འདིའི་སྦ་སྒོ་ཤ་རྒྱུ་ཡོད་ན་ང་ཚོ་བོད་པ་ཚང་ལ་ཁྱད་ཆོས་ཡོད་པ་དེ་གའི་ཚོ་ས་ཆའི་རྒན་ཁོང་དང་ཁོང་ལྟ་བུ་བས་ན་འདྲ་བའི་དཀའ་ལས་ཀྱང་འགྲོ་རོགས་ཀྱི་དངོས་པོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། མི་ཟེར་ཁྲ་སྟོན་འདྲ་མ་འདྲ་འགའ་བས་དེ་ན་འདི་ཞོག་གི་ཆ་རྫོགས་གི་རེད། འོང་གྲྭ་བ་ཀ་ལ་འགྲོ་བསམ་པོ་ད་ཐུང་ཆ་རྫོགས་གི་ལོ་ཆུང་བྱིས་པ་ཡིན་ན་རེད། མང་པོ་དེ་གའི་འོང་སེམས་ཤོག་འོ་ཐོག་རེ་རེ་ལེ་གི་དེ་གའི་བ་འོང་ཆ་ལྟ་མི་འདྲ་མེད་ལ་ཧ་ལས་ཁྲ་སྟོན་བས་དེ་ཁོ་སི་ན་འདྲ་མ་འདྲ་ཁྲ་སྟོན་བས་མི་དེ་ལེ་ཤི་དེ་གའི་ཁྲ་སྟོན་བས་དེ་ཁོ་སི་ན་འོང་ང་ཚོ་བོད་པ་ཚང་གི་གྲྭ་བ་རྫོགས་ཀྱི་ད་ལ་ག་ལེ་ག་ལེ་ཉམས་ལེན་གྱི་ཉེན་ཁ་དྲག་མོ་ད་སང་ས་ར་ད། དེ་སྔ་རིན་ཆེན་ཅོག་རྒྱལ་ཡོད་གི་ན་ད་ང་ཚོ་ཞིང་འབྲོག་མང་ཚོགས་རྣམ་པ་འདྲ་ལ་བས་གི་ན་དབྱར་རྩྭ་དགུན་འབུ་དུ་མང་པོ་བཀོལ་འཇོག་ལེ་ད་ད་འདྲ་བས་གི་ན་རིན་གོང་དངོས་པོ་གོང་ཆེན་ལ་དེ་འདྲ་བས་ཆ་ཤོག་དེ་དེ་ད་འདྲ་བས་ན་གྲྭ་བ་ཚོ་ད་འདྲ་བས་ཕ་ག་ལེ་ག་ལེ་ཉང་ཤོག་ལོ་དྲི་ང་རང་ཉིད་འདྲ་ཡིན་ན་སེམས་ཁུར་རེ་ད་ཤ་ཉེ་ཚོ་དེ་ནས་དེ་འདྲ་བས་ན་ང་ཚོ་བོད་པ་ཚང་རྫོགས་ཀྱི་ད་ལ་དངོས་པོ་ཁྲ་གཅིག་ཅོག་སོང་ཁ་མ་ནི་གཅིག་ལ་ཁྲི་བ་གཅིག་ཐོག་ཤང་སང་གཅིག་ཡིན་དུས་མི་ཤོན་དུ་ཅུང་ཅུང་ཤེས་མི་འདང་རང་ཤོན་ཆུ་དྲོད་རེ་ཤེས་ད་ད་ཤེས་ད་ཤེས་དེ་ང་ཚོ་ཚང་མ་རྫོགས་གི་ང་ཅུང་ཁོ་ཚོ་ཡིན་ན་བོད་པ་ཚང་རྫོགས་ཀྱི་ད་ལ་ད་དངོས་པོ་ཁྲ་གཅིག་ཅོག་སོང་དེ་རིང་འགྲོ་རོགས་ཀྱི་འདུག་དངོས་པོ་ཡག་པོ་ཡོང་ད་འོང་ས་ད་ཟེར་གྱི་དེ་འདྲ་ཡིན། མ་ཚད་པ་ད་རྒན་ཁོང་འདྲ་བའི་གི་ན་དངོས་པོ་ཁྲ་གཅིག་ཅོག་སོང་དཀའ་ལས་འདྲ་བརྗེ་རོགས་བས་དུས་ད་དངོས་པོ་ང་རང་ཉིད་བོད་ཁ་བ་ཅན་གྱི་སྤུན་ཟླ་ཚ་བས་ན་དོ་དགོང་ཁ་བརྡ་ཅིག་ཕུལ་གྱི་ཉེ་དེ་ལ་མ་ཚད་ལ་དུ་སྐྱོད་པ་ང་རང་ཉིད་བཀའ་དྲིན་ཆེ་ཐུགས་རྗེ་ཆེ། རྒན་ཁྱོད་འདྲ་བའི་གི་ན་དངོས་པོ་ཁྲ་གཅིག་ཅོག་སོང་ད་ས་ག་སོང་ས་ལ་བཀྲ་རེ་ཤོག་ཤོག་ཡོད་ག་དེ་ས་ལ་ད་རེ་འགྲོ་བ་ཤོག་ཁ་རྗེ་ལ་ཁ་བ་འབབ་བ་ཤོག་ཨང་ཐོག་ལ་བུ་ཡོག་ཚོ་ཤོག་ལ་འགྲོ་ལ་ཆུ་བོ་རྒྱོ་བ་ཤོག་དེ་སྔ་རིན་ཆེན་ཅོག་རྒྱན་འདྲ་བས་ན་དངོས་པོ་ཁྲ་གཅིག་ཅོག་སོང་མ་ལ་མུ་མཐུད་ཅ་ལ་ཤོག་ས་ནས་ཤོག་པ་ཡག་པོ་དེ་རང་དེ་སྟེང་ལ་ཤོག་རྒྱུ་རོགས་གཅིག་གིས་ད་དངོས་པོ་ཁྲ་གཅིག་ཅོག་སོང་གིས་ཆོག་ཆ་ཚོ་གི་རེད། ཨ་ཡེ་ཨ་འགྲོ་ཡིན་ན་བོད་སྐད་བཤད་རྒྱུ་རྫི་ལེ་འདྲ་ད་ཨ་འགྲོ་ཡིན་ན་ཆ་ཚོ་གི་རེད། ད་ཨ་ཡེ་ཅང་འདྲ་བྲི་རྒྱུ་རྫི་ལེ་འདྲ་ཨ་ཡེ་ཨ་ཡེ་ད་དངོས་པོ་ཁྲ་གཅིག་ཅོག་སོང་གིས་ཆོག་ཨ་དེ་འདྲ་ཡེ་ཤི་ད་དངོས་པོ་བཀའ་དྲིན་ཆེ་ཐུགས་རྗེ་ཆེ། བོད་ཁ་བ་ཅན་གྱི་སྤུན་ཟླ་ཚ་ཡིན་ན་ང་དོ་དགོང་ཨ་འགྲོ་དེ་ཞུ་བས་ཡོང་ལེ། མ་ཚད་པ་ང་ཚོ་བོད་པ་ཚང་གི་ལོ་ཆུང་བ་དེ་གའི་ཕ་ལུས་ངག་ཡིད་གསུམ་ལ་ཕར་བལྟ་དུས་བོད་པ་རེད་འདི་ལ་རེད་དེ་འོང་ཆ་ཚོ་གི་རེད། སྐད་ཆ་བཤད་ཡོང་དུས་རྒྱ་སྐད་འདྲ་རྒྱག་ཡོང་དུས་ང་རང་ཉིད་འདྲ་ཡིན་ན་སེམས་ཕམ་པོ་སྤྲ་མོ་ད་ཤ་ཉེ་ཚོ་དངོས་པོ་ཁྲ་གཅིག་ཅོག་སོང་། ང་ཚོ་བོད་པ་ཚང་གི་ཆ་རེད། ལུས་ངག་ཡིད་གསུམ་ཆི་ད། བོད་པ་རེད་འདུག་བོད་སྐད་དེ་གཙང་མ་དེ་ཤེས་པ་ན་ཁྱེད་ཚོ་ངོ་ཚ་རྩ་བ་ཉིད་ནས་ཚ་གི་མ་རེད། ཤ་ཉེ་ཚེ་རིང་ཉེ་རྣམ་པ། བོད་སྐད་དག་མ་དག་རྐྱང་དེ་ཤེས་པ་ན་ང་ཚོ་བོད་པ་ཚང་དངོས་པོ་བཀྲ་ཤིས་ཆོས་སོང་མགོ་བོ་སྒུར་མི་དགོས་ཀྱི་ཆེད་དེ་རེད། ཤ་ཉེ་ཚེ་དེ་སྔ་རིན་ཆེན་ཅོ་ཅེ་འདྲ་ལ་གི་བོད་ཁ་བ་ཅན་ཚོ་ཀྱི་བསྟན་པ་དེ་དེ་ལ་རེད་དེ། དེ་རིང་ཡོང་ནས་ཡོང་དུ་ལྟ་བ་ཤོག་རྫོང་ནས་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཁྱེད་རྣམ་པ་སྔོན་ལྟར་ས་ལ་སྐྱིད་ཀྱི་ཉི་མ་ཚེ་ལ་རྒྱ་ཕ་མ་ལ་དྭངས་གི་ཟླ་བ་ཚེ་ལ་དྭངས་གི་ཨ་ལ་ལ་ཧོ། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོང་དངོས་གནས་དྲང་གནས་གསུང་བཤད་ཉན་ཡ་དཔེ་མི་སྲིད་པ་ཡག་པོ་གསུངས་སོང་། ཚང་མ་དོ་ཁུར་ཡག་པོ་ལེན་རོགས་བྱ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་གསུང་བཤད་ཡག་པོ་གནང་སོང་། ད་སེམས་ཁུར་མི་འདྲ་བ་མང་པོ་ཐེབས་སོང་། ང་ད་ཅེ་ཆེན་པོ་ཁ་རུར་མ་རུ་བ། ཁྱེད་དེ་གསུང་བཤད་དེ་གི་མི་མང་པོ་སེམས་འགུལ་ཐེབས་ར། དངོས་གནས་དཔེ་ཡག་པོ་འདུག་ད། ངོ་མ་ང་ན་ནིང་ནས་ཁྱེད་ཚོ་གི་རེད། རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ཚོ་གི་མ་ལེ། ཨ་མ་ངོས་འགྲོ་ཅང་འདྲི་དྲི་དེ་གི་དཀའ་ལས་རྒྱག་ནི་ས་དངོས་པོ་ཁྲ་གཅིག་བྱུང་སོང་གི། ངོ་མ་བཀའ་དྲིན་ཆེ། ད་འདྲ་བའི་ཐད་གཏོང་སྤྱི་བཏང་གི་མི་བཟོ་ད་འདྲ་བའི་ཟླ་བ་ཡིག་ཏུ་ལྟ་འདི་དུས་དཀའ་ལས་ཆེ་བ་མ་བྲིས་འདི་རེད་ལེ། དེ་དགེ་ཆོག་འདྲ་རྒྱ་ད་ཉམས་མྱོང་འོ་ཐོག་ལས་དཀའ་ལས་འདྲ་དཀའ་ལས་རྒྱག་འདི་དེ་དགེ་ཆོག་ལ་དངོས་པོ་ལུས་པོ་དེ་ལ་དཀའ་ལས་ཡོད་རེད་ངས་ཤེས། ངོ་མ་བཀའ་དྲིན་ཆེ། དགེ་ཆོག་དམངས་འདྲ་ཉིད་ཤེས་ས་ལ་མགོ་མོ་ཀ་འདྲ་ལ་ཐོག་ཤོག་རྟ་ཧོ་འདྲ་ཉིད་ཤེས་ས་ལ་ཁ་ས་ད་འདྲ་ལ་འགྱོ་བ་ཤོག་དེ་ཚེ་རིང་ནད་མེད་གི། ཨོ་ཡ་བཀའ་དྲིན་ཆེ་གི། ཚེ་རིང་། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ། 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 ཨོ་ཡ་ཚེ་རིང་། ཡ་དེ་ནི་ཕལ་ཆེར་དོ་དགོང་ཐད་གཏོང་དེ་ཙམ་ཅིག་ཡོད་མ་རེད་ལེ། ཨ་ནི་སང་དགོང་ཡང་ང་ཚོ་ལ་ཡང་མཇལ་ཡོང་། ཨ་ནི་ཐད་གཏོང་ན། ཨོ་ཡ་སྐུ་ཚེ་རིང་། སྐུ་ཚེ་རིང་། ཨ་ནི་ཁྱེད་རྣམ་པ་ཚོ་དོ་ཁུར་ལས་མི་ཉན་འདུག་ན་དོ་ཁུར་ཅིག་ལ་ད་ཡང་སང་ཉིན་མཐོང་ཐུབ་གི་མ་རེད་བ། དེ་ཡིན་དུས་ང་ཚོ་དོ་དགོང་དེ་ཙམ་བཞག་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚོ་དོ་ཁུར་ལས་མི་ཉན་འདུག་དོ་ཁུར་ཅིག་ལ་ཨ་ནི་སང་ཉིན་ལ་ཡང་མཇལ་ཡོང་། བཀའ་དྲིན་ཆེ་ཚང་མ།